ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་དུ་གཏན་འབེབས་ཕེབས་བསྡད་ཡོད། ད་ལྟ་མཚམས་འདི་ཆོས་རིག་ལས་ཁུངས་ཀྱི་དམིགས་བསལ་གྱི་ཐོག་ལ་ཆོས་རིག་ལས་ཁུངས་དང་འབྲེལ་བའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་ཡ་ཡིན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་ལ། ཆོས་རིག་ལས་ཁུངས་དང་འབྲེལ་བའི་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཁག་གསུམ་ཞུ་ཡ་ཡོད། དང་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། དེ་ནས་ཁ་སང་གོང་དུ་ལ་བཀའ་མོལ་མང་པོ་ཡོང་བ་ནང་བཞིན་གྱི་ད་ལོ་དམིགས་བསལ་གཞུང་འབྲེལ་གྱི་གོ་སྟོན་གཟབ་རྒྱས་དང་། དེ་ནང་བཞིན་གྱི་ཆོས་ལུགས་ཀྱི་ཚོགས་ཆེན་ལ་སོགས་པ་ད་ལོ་ལོ་དེ་ལ་དམིགས་བསལ་མང་པོ་ཡོད་པའི་ཐོག་ལ། དེའི་སྐབས་ལ་ཡང་དབུ་ཁྲིད་བླ་ཆེན་རྣམ་པ་དང་བསྟན་བདག་བླ་ཆེན་རྣམ་པ་མང་པོ་དཔལ་ལྡན་བཀའ་ཤག་གི་ཡིན་ན་ཡང་གདན་འདྲེན་ཞུ་དགོས་རེད། ཁོང་རྣམ་པ་ནི་ཕེབས་ཀྱི་ཡོད་རེད། ངས་བཀའ་འདྲི་ཞུ་ཡ་དེ་ལ། དེའི་སྐབས་ལ་ཡང་རྒྱལ་དབང་ཀརྨ་པ་མཆོག་དེ་རྣམ་པ་ཚོ་གིས་གདན་འདྲེན་ཞུ་ཡ་ཆགས་ཀྱི་ཡོད་དམ་མེད། དེ་ནས་སྤྱིར་བཏང་ག་ཚོད་ཆགས་ཀྱི་ཡོད་ན་དེའི་ཐོག་ལ་ཡང་ལས་དོན་འདྲ་བོ་དང་གདེང་ཚོད་འདྲ་བོ་དང་ཕེབས་ཐུབ་ཡ་ལ་ད་ལྟ་ག་འདྲ་འདྲ་ཅིག་ཡོང་གི་ཡོད་ན། བཀའ་འདྲི་ཞུ་ཡ་དང་པོ་དེ་ཡིན། གཉིས་པ་དེ་ལ་ཡང་དཔལ་ལྡན་ཚོགས་གཙོ་མཆོག་བུདྡྷ་ཇ་ཡན་ཏི་ཞུ་ན་ཡང་རེད། སངས་རྒྱས་འཁྲུངས་སྐར་ཞུ་ན་རེད། རྒྱ་གར་གཞུང་གི་གཞུང་འབྲེལ་གྱི་ཐོག་ལ་ཡང་དཔེ་སྲུང་བརྩི་གཟབ་རྒྱས་ཀྱི་ཞུ་དེ། དེ་ང་ཚོ་གི་ཆོས་ཕྱོགས་རེད། དེ་མ་ཡིན་པའི་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཆགས་དོན་ནི། རང་གཞུང་ཆོས་རིག་ལས་ཁུངས་ཀྱི་དེའི་ཐོག་ལ་ཡང་ཆ་ཤས་ལེན་ཡ་དང་མཉམ་ཞུགས་བྱེད་ཡ་ལ་སོགས་པ་ག་འདྲ་ག་འདྲ་བྱུང་གི་ཡོད་ན། དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་ཙང་དེ་ཅིག་གསུང་རོགས་གནང་ཞུ་ཡ་ཡིན། དེ་ནས་གསུམ་པ་དེ་ལ་ཡང་ད་ཁ་རྩང་སྤྱི་ཚེས་24 བོད་ཚེས་25ལ་ང་ཚོ་གཏམ་བཟང་དཔེ་ཡག་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་བཞེས་བཟང་པོ་ཞེ་པོ་ཅིག་ཐོབ་བསྡད་པ་ཅིག་གསར་འགྱུར་བརྒྱུད་ལམ་ཐོག་ནས་མར་བཅར་འདྲི་དང་ལེན་བྱེད་པའི་སྐབས་ལ་ཡང་གོ་ཐོས་ཡོང་བསྡད་པ་ཅིག་རེད། རེད་དེ། ཁ་རྩང་གནས་ཆུང་སྐུ་རྟེན་རེད། གནས་ཆུང་རྡོ་རྗེ། ཁོང་རྣམ་པ་གཉིས་དེ་མ་ཐག་ཏུ་ཕྱི་ལོགས་དེ་ནས་གསར་འགོད་པ་གིས་བཅར་འདྲི་ཞུ་དུས་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧ་ཅང་གི་ད་ལན་དགུང་གྲངས་ཆེན་པོ་བཞུགས་ཡོད་པ་གཏམ་བཟང་དེ་འདྲ་ཅིག་འདུག་ཟེར་གསུངས་དུས་སྐབས་ལ་ང་རང་ཚོ་ཆ་ཚང་དགའ་བ་སྒོམ་དགོས་ཡ་དང་སྤོབས་པ་སྐྱེ་འོས་པ་ཅིག་གནས་ཚུལ་ཆགས་འདུག་རེད། ཡིན་ན་ཡང་ཁོང་རྣམ་པ་གཉིས་ཀས་ཁ་བཅད་ནས་གཏམ་གཉིས་བཤད་པ་ན་འདྲ་བ་ཅིག་མ་མཚུངས་པ་འདྲ་བ་ཅིག་གནས་ཆུང་སྐུ་རྟེན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་130བཞུགས་ཀྱི་ཡོད་ཞལ་བཞེས་བཟང་པོ་ཐོབ་སོང་དཔེ་དགའ་བོ་བྱུང་གསུངས་ཡོད་རེད། དེའི་མཚམས་མཚམས་ལ་གནས་ཆུང་རྡོ་རྗེ་གིས་དགུང་ལོ་135བཞུགས་ཀྱི་ཡོད་གསུངས་ཡོད་རེད། ད་དེ་གང་བཀའ་གནང་ཡོད་པ་དེ་སྤྱི་ཚོགས་ནང་ལ་ཇི་མ་ཇི་བཞིན་གྱི་དེ་འདྲ་མ་ཅིག་གསལ་པོ་ཅིག་ཡོང་བ་ཡིན་ན་མང་པོ་ཅིག་ལ་ཡང་བློ་བདེ་བག་ཕེབས་ཡོང་བ་དང་ཕན་ཐོགས་ཡོང་ས་རེད། དེ་ཡིན་ཙང་ནས་དཔལ་ལྡན་ཆོས་རིག་བཀའ་བློན་གྱིས་དེའི་མཁྱེན་རྟོགས་འདྲ་བོ་བྱུང་སོང་དུ་མ་སོང་། གལ་སྲིད་མཁྱེན་རྟོགས་མ་བྱུང་སོང་བ་ཡིན་ན་རྗེས་སུ་ལ་དེ་གསལ་བོ་ཅིག་དགུང་ལོ་130བཞུགས་ཡོད་གསུངས་ཡོད་རེད། 135དེ་གསལ་བོ་ཅིག་མ་སོང་བ་ཡིན་ན། ཡང་ན་གནས་ཆུང་སྐུ་རྟེན་གྱིས་གསུངས་ཡོད་པ་དེ་བདེན་པ་མ་ཡིན། ཡང་ན་ཅི་ཅི་བདེན་པ་མ་ཡིན། གནས་ཆུང་སྐུ་རྟེན་གྱིས་དེ་མ་ཕར་བཞག་རྒྱུ་ཆགས་སོང་ན་དཔེ་གསར་ར། དེ་ལས་ཡར་ཕར་བཞག་རྒྱུ་འདྲ་བོ་བྱས་ན་གནས་ཆུང་སྐུ་རྟེན་ལས་གང་དུ་ན་ལ་ཅི་ཡོད་པའི་བཟོ་འདྲ་བོ། དེ་ཡང་ན་ཏིས་རང་བཞིན་མ་བདེ་འདྲ་བོ་ཆགས་ཀྱི་འདུག་དེའི་ཐོག་ལ་ཡང་གསལ་བོ་བྱས་ནས་ལན་འདེབས་ཀྱི་གནང་རོགས་གནང་ཞུ་གི། ཐུགས་རྗེ་ཆེ། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་མཉམ་ཞུགས་ཞུ་ཆོག་པ་ཅིག་འདི་ངས་མཉམ་ཞུགས་ཞུ་ཡས་འདི་གཙོ་བོ་ཆོས་རིག་བཀའ་བློན་ལ་དམིགས་བསལ་དྲི་བ་དེ་འདྲ་གང་ཡང་མེད། ཡིན་ན་འདི་ང་རང་ཚོ་ནང་པ་སངས་རྒྱས་པའི་གི་རྗེས་འཇུག་སྐྱེ་བོ་སྐྱ་སེར་སུ་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི། ད་ཞུ་ཁ་ཚོ་གནས་ཚུལ་ཟེར་ན་མི་འདུག་ཞུ་སྐུལ་དེ་འདྲ་ཅིག་ཞུ་འདོད་བྱུང་། འདི་ག་རེ་ཟེར་བ་ཡིན་ན། ད་བར་སྐབས་རྒྱ་ནག་གིས་བོད་ ནང་ལོགས་ལ་ཨ་ནི་སྲིད་ཇུས་བོད་བརྒྱུད་ནང་བསྟན་འདི་ཨ་ནི་ཀྲུང་གོ་གི་ཁྱད་ཆོས་ཅན་དུ་བསྒྱུར་ཡས་ཀྱི་སྲིད་ཇུས་ལག་བསྟར་བྱས་དང་བྱེད་བཞིན་པ་རེད། ཨ་ནི་དེའི་གི་ཐོག་ལ་ད་ཅིག་སྲིད་ཇུས་ཀྱི་ངོ་བོའི་ཐོག་ནས་ཨ་ནི་མར་ལག་ལེན་སྒང་ལ་ག་འདྲ་སེ་སླེབས་ཀྱི་ཡོད་མེད་ཀྱི་ཐོག་ལ་ཉམས་ཞིབ་བྱེད་མཁན་དེ་འདྲ་ག་ལ་གང་འཚམ་བྱུང་ཤག་ད་དེའི་ནང་ནས་ཨ་ནི་ལྷག་པར་དུ་དེ་འདྲ་ཅིག་Foreign Policy ལས་དེ་ནང་ལོགས་ལ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ག་རེ་ཟེར་རྩོམ་ཤོག་གཉིས་ཙམ་ཅིག་ཐོན་པ་རེད། བྱས་ཙང་དེ་ཡིན་ཙང་ངས་དེ་འདྲ་ཞུ་ཡས་དེ། ད་སྔས་མ་ཡིན་ན་ཨ་ནི་རྒྱ་ནག་གི་ཆོས་དོན་ལྷན་ཁང་ཟེར་འདི་བརྒྱུད་ནས་ཨ་ནི་བོད་ནང་ལོགས་ལ་ཆོས་ལུགས་དང་འབྲེལ་བའི་ཐོག་ནས་སྲོལ་ཡིག་ལས་དེ་འདྲ་གཏན་འབེབས་བྱས་ཡོད་རེད། དེ་གི་བརྒྱུད་རིམ་སྐབས་སུ་ཨ་ནི་རྒྱ་ནག་ནང་ལོགས་ལ་བོད་ནང་ལོགས་ལ་ཨ་ནི་ཅིག་ཆོས་ལུགས་དེ་ཨ་ནི་མི་མང་ཅིག་དམངས་གཙོ་དོན་དམ་ཅན་དུ་བསྒྱུར་གྱིན་ཟེར་གྱི་སྐད་ཆ་བཤད་རེད། ཞི་ཅིན་ཕིང་སྐབས་སུ་ཨ་ནི་ཀྲུང་གོའི་ཁྱད་ཆོས་ཅན་དུ་བསྒྱུར་གྱིན་ཟེར་དེ་བཤད་པའི་གི་བརྒྱུད་རིམ་ནང་ལོགས་ལ་ད་ངས་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན། དེ་འདྲ་ད་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། དཔེར་ན་དེང་སང་དཔེ་མཚོན་གཅིག་དེ་བོད་ཀྱི་དགོན་པ་ཁག་ལ་ཨ་ནི་རྒྱ་མི་གི་ད་རྒྱ་ལུགས་རྒྱ་མི་གི་ལུགས་སྲོལ་གྱི་ཨ་ནི་ལྒང་ཞུ་དེ་འདྲ་སྒར་བཅུག་བྱས། ཨ་ནི་དེ་གི་ལྒང་ཞུ་དེ་སྒར་ཡོང་དུས་ཙམ་པ་ཨ་ནི་དེ་གི་ང་རང་ཚོ་བོད་ཀྱི་ཨ་ནི་ལུགས་སྲོལ་གྱི་ཐོག་ནས་མཆོད་མེ་ཕུལ་ཡས་དེ་ཚོ་ལ་ཐོག་ཅིག་འགྲོ་ཡས། ད་ག་ནང་བཞིན་གྱི་ཨ་ནི་བོད་ནང་ལོགས་ལ་རྒྱ་མི་གི་སྤོས་ཕོར་སྤྲད་བྱས། སྤོས་ཕོར་ཟེར་དུས་ཙམ་པ་རྒྱ་མི་དགོན་པ་དེ་ཚོ་གི་འཁྲིས་ལ་ཨ་ནི་སྤོས་སྤར་ས་དེ་འདྲ་སྤྲད། དེ་ཨ་ནི་བོད་ནང་ལོགས་ལ་སྤྲད། ཨ་ནི་ད་ག་ནང་བཞིན་གྱི་སྤོས་སྤར་སྟངས་དེ་ཚོ་ཡིན་ནའི་ཨ་ནི་སྤོས་ལག་པ་ལ་ཟིན་ནས་སྨོན་ལམ་རྒྱག་ཡ་དེ་འདྲ་གི་དར་སྲོལ་བཟོས། དེ་ནས་ད་ག་ནང་བཞིན་གྱི་དཔེ་བྱས་ན་བོད་ཀྱི་དགོན་སྡེ་ཁག་ལ་ཉ་ཁོག་ལབ་ཡ་ཅིག་ཡོད་རེད། དེ་འདྲ་རྒྱལ་སྤྱིའི་ནང་བསྟན་ནང་ལོགས་ལ་ཅིག་དགེ་འདུན་པ་ཚོ་གི་གྲྭ་བཙུན་ཚོ་གི་རྡུང་ཡས་ཅིག་དེ་ཨ་ནི་བོད་ཀྱི་དགོན་སྡེ་ཁག་ལ་དར་སྤེལ་བཏང་ཡས། ད་ག་ནང་བཞིན་གྱི་བོད་ཀྱི་དགོན་སྡེ་ཡོད་ཚད་ལ་ཨ་ནི་རྒྱ་ནག་གི་རྒྱལ་དར་དམར་པོ་བཙུགས་ཡས། ད་ག་ནང་བཞིན་གྱི་འགོ་ཁྲིད་ཁག་གི་ཨ་ནི་པར་དེ་ཚོ་ཅིག་ང་ཚོ་གི་ཐང་ག་གི་ངོ་བོ་ལ་བསྒྱུར་བྱས་བཟོ་ཡས། ད་དེ་ནས་ཨ་ནི་ཞེད་སྣང་ཆེ་གཅིག་ག་རེ་རེད་ཟེར་ན། དེང་སང་བོད་ནང་ལོགས་ལ་ཨ་ནི་ང་ཚོ་མ་ཎི་འཁོར་ལོ་དུང་འགྱུར་དང་ད་དེ་ནས་མ་ཎི་འཁོར་ལོ་ཆེན་པོ་དེ་འདྲ་བཟོ་གི་ཡོད་རེད་བ། འོ་དེ་འདྲས་ཨ་ནི་ཅིག་མ་ཎི་འཁོར་ལོ་དེ་ཡིན་པ་གང་ཞིག་ལ་དེ་གི་ཨ་ནི་སྒང་ལ་ཨ་ནི་རྒྱ་ནག་གི་ཨ་ནི་དཔོན་པོ་དེ་ཚོ་གིས་ད་ཅིག་གི་ཀྲུང་གོའི་ལམ་ལུགས་ཅན་དུ་འགྲོ་དགོས་རེད་ཟེར་དེ་འདྲས་ཀྱི་ཨ་ནི་སྐད་ཆ་དེ་ཚོ་བྲིས་པ་དང་། དེ་གི་ནང་ལོགས་ལ་ཨ་ནི་ཅིག་ལྡེབས་རིས་ལ་ཨ་ནི་རི་མོ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཅིག་སྔོན་མ་མི་མང་གསར་བརྗེ་གི་ཐོག་ལ་ཨ་ནི་དམག་མི་དང་ཨ་ནི་མི་མང་གི་རྣམ་པ་དེ་ཚོ་བྲིས་བཞག་རྒྱུ་དེ་ཚོ་བཟོས་བྱས། ཨ་ནི་དེ་ཚོ་མ་ཎི་འཁོར་ལོ་གི་ད་རྣམ་པ་དེ་ཚོ་མ་ཎི་འཁོར་ལོ་རང་རེད། ད་ཡིན་ན་དེ་གི་ཨ་ནི་རི་མོ་དེ་ཚོ་ཨ་ནི་བོད་ལུགས་དང་ད་དེ་ནང་ལོགས་ལ་ཨ་ནི་ཚིགས་བཅད་དེ་ཚོ་ང་རང་ཚོ་སྔགས་ལ་སོགས་པ་དེ་ཚོ་མེད་པ་བྱས་ནས་ཨ་ནི་བྲིས་བཞག་པའི་གི་གནས་ཚུལ་ཐོན་ཏེ། དེ་ནས་ཨ་ནི་སྔོན་མ་ཡིན་ན་བོད་ཀྱི་ཨ་ནི་དགོན་སྡེ་ཁག་ལ་ག་རེ་ཟེར་ན། རྒྱ་གར་གྱི་པཎ་གྲུབ་རེད། ཨ་ནི་ཅིག་གནས་བརྟན་རེད། ད་ག་ནང་བཞིན་གྱི་བོད་ཀྱི་ཨ་ནི་སྔོན་གྱི་ཨ་ནི་བླ་མ་སྐྱེས་བུ་དམ་པ་དེ་ཚོ་གི་སྐུ་རྙིང་པ་དེ་ཚོ་བཞག་ས་གི་ད་དབུས་གཙང་ཕྱོགས་ལ་ཡིན་ན་ཨ་ནི་དགོན་པའི་ཐོག་ཁ་ལ་ག་རེ་ཟེར་ན་རྒྱ་གར་ལྷ་ཁང་ཟེར་གྱི་ཡོད་རེད། ད་དེ་རིང་ཁ་སང་དེ་མིང་བསྒྱུར་བྱས་ཨ་ནི་རིགས་ལྔའི་ལྷ་ཁང་ཟེར་གྱི་དེ་འདྲ་བཟོས། ཨ་ནི་འདི་རེད། ད་འདི་ནི་སྡུག་ཤོས་དེ་ག་རེ་ཟེར་ན་ཁོ་ཚོ་གི་ལས་འགུལ་སྤེལ་ཡས་གཅིག་དེ། ཨ་ནི་དགོན་སྡེ་ཁག་དེ་ཚོ་ཆ་ཚང་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་ཡོང་ས་བཟོས། འདི་བཟོ་བའི་སྐབས་སུ་ཨ་ནི་ག་རེ་ཟེར་ན་དགོན་པ་དང་ཨ་ནི་བོད་ཀྱི་མི་མང་གི་བར་ལ་ཨ་ནི་ག་རེ་ཟེར་ན་འབྲེལ་ལམ་དེ་ཐག་རིང་དུ་འགྲོ་ཡས། དགོན་པ་དང་མི་མང་གི་འབྲེལ་ལམ་དེ་ཐག་རིང་དུ་འགྲོ་བ་ཡིན་ན། ཨ་ནི་ག་རེ་ཟེར་ན་ང་རང་ཚོ་མི་མང་གི་ཨ་ནི་ག་རེ་ཟེར་ན་ཅིག་གི་ནང་ལོགས་ལ་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཐོག་ལ་རེད། བོད་ཀྱི་གནའ་བོའི་གི་ད་མི་རིགས་རང་གི་ཨ་ནི་རིག་གཞུང་འདི་ཚོ་གནའ་ནས་ད་བར་དུ་ཨ་ནི་ག་རེ་ཟེར་ན་རྒྱུན་འཛིན་བྱས་ནས་གནས་ཐུབ་ཡས་དེ་རིམ་པའི་ཐོག་ནས་ཨ་ནི་ཡིད་དུ་བྱས་བྱས་གང་ལྟར་དགོན་པ་དང་ཨ་ནི་མི་མང་གཉིས་ཁ་བྲལ་བའི་གི་ཨ་ནི་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ད་དེ་འདྲའི་གི་རྒྱབ་ལོགས་ལ་ཐུག་ཚེ་རིམ་པ་བལྟ་ཡོང་དུས་ཙམ་པ། དཔེར་ན་ཨ་ནི་ཅིག་དགོན་སྡེ་ཁག་དེ་ཚོ་ཡུལ་སྐོར་སྤྲོ་འཆམ་པ་བཟོ་དུས་ཙམ་པ་ཨ་ནི་དེ་གི་མི་མང་གི་ཨ་ནི་ག་རེ་ཟེར་ན་དགོན་པ་ཁག་གི་ཨ་ནི་འཚོ་གནས་ལ་ཕན་གྱི་ཡོད་ཟེར་བཟོ་འདྲ། ཡིན་ནའང་ལས་དོན་དངོས་ཐོག་ལ་ཨ་ནི་འདི་ཚོ་ག་རེ་རེད་འདུག་ཞུས་པ་ཡིན་ན། ཨ་ནི་བོད་ཀྱི་དགོན་སྡེ་ཁག་གི་སྲོག་སྐྱོན་གྱིས་བོད་མི་རིགས་དང་དགོན་པའི་བར་ལ་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཡོད་བསྡད་རྒྱུ་དེ་ཨ་ནི་གཏོར་བཤིག་བཏང་ཡས་ཀྱི་ལས་འགུལ་དེ་མུ་མཐུད་ནས་སྤེལ་བསྡད་ཀྱི་འདུག་བྱས་ཙང་འདི་ཡིན་ཙང་ཨ་ནི་ང་རང་ཚོ་ཅིག་ད་སྐྱེ་བོ་རྣམ་ལྡན་ཡོངས་ནས་གནས་ཚུལ་འདི་དང་འདི་འདྲ་བའི་གི་ཨ་ནི་བཅོས་བསྒྱུར་བསྒྱུར་བཅོས་བཏང་ཡ་དེ་ཚོ་ལ་ཡིད་གཟབ་དང་ཨ་ནི་ང་ཚོའི་ངོས་ནས་ཉམས་ཞིབ་མུ་མཐུད་གནང་དགོས་དེ་གལ་ཆེན་པོ་རེད་འདུག་ཞེས་ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ དགོན་སྡེ་གྲྭ་ཚང་ཁག་90%ལྷག་ཅིག་རང་ཁ་རང་གསོ་གི་གནས་སྟངས་ལ་ཡོད་པ་དང་། དེའི་ཐོག་ལ་ཡང་ཆོས་བརྒྱུད་བླ་ཆེན་རྣམ་པ་ཚོ་རེད། བསྟན་བདག་བླ་ཆེན་རྣམ་པ་ཚོས་འགན་འཁུར་ག་ཚོད་བཞེས་ཀྱི་ཡོད་པ་དང་། ཨ་ནི་གཞིས་ཆགས་ཁག་ནང་ལོགས་ལ་དགོན་སྡེ་ཡོད་པ་ཡིན་ན་སྣུམ་དེ་རིགས་དང་ཞག་རྩི་ལྡན་པ་དེ་ཚོ་བྱས་ནས་ཡོང་གི་ཡོད་པ་དེ་ཚོ་ཚང་མ་ལོ་ཡ་ཐོག་ནས་ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོ་ལ་ཚོའི་བཀའ་དྲིན་རྗེས་དྲན་ཤེས་པའི་སྒོ་ནས་བྱེད་དགོས་ཀྱི་རེད་ཟེར་ནས་དེ་གསུངས་པ་དེ་ད་ག་རང་རེད། སྒྲིག་འཛུགས་ཅིག་གནས་དགོས་ཀྱི་ཡོད་ན། གཞིས་ཆགས་ཅིག་གནས་དགོས་ཀྱི་ཡོད་ན། སྒྲིག་འཛུགས་ག་ཚོད་མང་ང་ཡོད་པ་ཡིན་ནའི་དེ་ཙམ་ཅིག་གིས་གཞིས་ཆགས་དེ་སྲ་བརྟན་གནས་ཡ་ལ་ཕན་གྱི་ཡོད་རེད། ལྷག་པར་དུ་ཆོས་སྡེ་ཆེན་པོ་འདི་ཚོ་བཞུགས་པའི་སྐབས་ལ་ཡ་ཨ་ནི་དེ་དང་བསྟུན་པའི་གི་ཡང་དཔལ་འབྱོར་གྱི་འཁོར་རྒྱུག་ཅིག་འགྲོ་གི་ཡོད་རེད། ཨ་ནི་རིག་གཞུང་དང་ནང་ཆོས་དང་དེ་ཚོ་བཤད་མ་དགོས་པ་བྱས་ཡིན་པ་བཟོ་འདྲ་ཅིག་རེད་བྱས་ནས་དེ་མོས་མཐུན་ཞུ་བ་དང་སྦྲགས་བྱས། ཨ་ནི་གོ་སྐབས་འདི་བརྒྱུད་ནས་ཨ་ནི་ཆོས་སྡེ་སོ་སོ་སོའི་འགན་བཞེས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། གཞན་པ་གཅིག་དེ་ལ་དྭགས་རྒྱ་གར་གཞུང་གི་གྲོས་ཚོགས་འཐུས་མི་ཟུར་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་འབད་བརྩོན་ཅིག་གནང་བ་རེད། ཁོ་རང་ཆོས་སྡེ་ཁག་མང་པོ་ཅིག་ལ་ཕྱིན་བྱས། ཨ་ནི་ལ་དྭགས་ནས་ད་ལྟ་ཆོས་སྡེ་སོ་སོ་སོ་ལ་ག་པར་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ནའི་ཨ་ནི་ཡིག་ཚད་ཅིག་བཏང་ཡག་གི་ལམ་ཁ་ཅིག་ནས་ཨ་ནི་ལ་དྭགས་ནང་པའི་ཚོགས་པའི་གི་བརྒྱུད་ནས་ལག་ཁྱེར་རག་ཡ་ཡོད་པ་ཅིག་དེ་ལག་ཁྱེར་དེ་རག་པའི་བརྒྱུད་ནས་ཨ་ནི་མི་རིགས་སུ་འདྲ་ཅིག་ཡིན་པ་ཡིན་ནའི། ད་ལྟ་དགུང་ལོ་ཆུང་བ་ཚོ་གྲྭ་བཙུན་གྱི་རྒྱུན་ལ་ཞུགས་བསྡད་མཁན་དེ་ཚོ་ཨ་ནི་ཚང་མ་ཅིག་ད་ག་རང་ལ་ཡ་མཐར་ཕྱིན་པ་ཅིག་ཡོང་གི་རེད་པས་ཟེར་ནས་ཞུ་ཐུབ་ཡ་མེད་དུས། ཨ་ནི་ཁོང་ཚོ་ལ་ཡ་གོད་ཆག་འདྲ་བོ་དང་བར་ཆད་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཡང་སོ་སོ་སོའི་གི་ས་ཆ་ལ་ཕར་ལོག་ནས་ཨ་ནི་མདུན་ལམ་བཟོ་ཐུབ་ཡ་གི་གནས་སྟངས་དེ་རེད། ད་འདི་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་ལ་དེ་ཚང་མ་ལ་ཁྱབ་པ་ཞིག་གནང་རོགས་བྱེད་ཟེར་ནས་དེ་གསུང་བ་རེད། ད་ད་ལྟ་བར་དུ་ང་ཚོ་མང་ཆེ་བ་ཅིག་ཤེས་རིག་ལ་འབྲེལ་བ་ཆགས་པའི་ཐོག་ནས་དགོན་སྡེ་ཁག་གི་ཤེས་རིག་ལ་ཞུགས་ཀྱི་བསྡད་པ་རེད། ཆོས་རིག་རང་གི་དམིགས་སུ་བཀར་ནས་དེ་བྱས་ཡོད་མ་རེད། དགོན་སྡེ་བྱེ་བྲག་པ་སོ་སོ་སོའི་གི་ཡང་འགྲོ་སྟངས་འདྲ་པོ་དེ་འདྲའི་བཟོས་པ་དེ་འདྲའི་བྱུང་ཤག་ད་དེ་འདྲའི་ཡང་དགོན་པ་སོ་སོ་སོའི་ནང་ལོགས་ནས་དོ་སྣང་དང་དབྱིངས་ཡོད་པ་བྱས། དེ་འདྲའི་ཅིག་རོགས་པ་བྱེད་རོགས་བྱེད་ཟེར་ནས་ཞུ་བ་ཡིན་ན་ནི་ང་ཚོ་ཏན་ཏན་ཞུ་གི་ཡིན། ཡང་མེད་ན་ང་ཚོའི་སྤྱི་ལ་ཁྱབ་པའི་གི་སྲིད་ཇུས་ཅིག་ཟིན་བྱས་དེ་ཡང་ལག་བསྟར་བྱེད་ཐུབ་པ་དང་འོས་པ་ཅིག་རེད་འདུག་པས། འོས་པ་དང་ཡིན་པ་བྱེད་ཐུབ་པ་ཅིག་རེད་འདུག་པས། ག་འདྲ་རེད་འདུག་པས། ཨ་ནི་ཡང་དགོན་པ་སོ་སོ་སོའི་གི་ཐག་གཅོད་གཞིར་བཟུང་བྱས་ནས་འགྲོ་དགོས་ཡ། དགོན་པའི་གི་འདོད་པ་དང་བསྟུན་ནས་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། དེ་ཚོ་ཚང་མ་ལོ་རིམ་པས་ལྟ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ཨ་ནི་བཀའ་ཤག་སྐབས་སྔོན་མའི་སྐབས་ལ་གསུངས་སོང་། ད་དེ་ངས་ད་ལྟ་དྲན་མ་སོང་། བཀའ་ཤག་སྐབས་འདི་གི་ཧི་མ་ལ་ཡའི་མངའ་སྡེ་ཚོ་ལ་འབྲེལ་བ་བྱེད་ཀྱི་ཡིན་ཞེས་ཞུས་པ་ཡིན། ད་ལྟ་གནས་སྟངས་ད་ག་རང་རེད། ད་ཞུས་པའི་སྐབས་ལ་ཡ་ཁོང་ཚོས་སློབ་ཡོན་ལ་འགྲོ་སོང་བཏང་ཆོག་གི་མ་རེད་ཟེར་ཡ་ཞིག་འདུག་དེ་ཡིན་དུས་ད་ལྟ་འདིའི་ཐོག་ནས་འགག་བསྡད་ཡོད་རེད། ད་ཡང་ཨ་རུ་ན་ཅལ་འདྲ་བོ་ཕྱིན་པ་ཡིན་ན་ནི་ཁོ་རང་ཚོས་ཀྱི་གྲྭ་བཙུན་ཚང་མ་ལོག་ལ་ཡ་ལག་དངུལ་ཅིག་གནང་བསྡད་ཀྱི་འདུག་ད་མངའ་སྡེ་གཞན་པ་ལ་ད་ལྟ་འདི་འདྲས་ཀྱི་མཐུན་རྐྱེན་མི་འདུག་ཨ་ནི་ཧི་མ་ཅལ་དཔལ་འབྱོར་གནས་སྟངས་ནི་ད་ལྟ་ཆེན་ཆེན་པ་སུ་ཅིག་རེད། འོ་འདི་འདྲས་འདྲ་བོ་ཆགས་བསྡད་ཀྱི་འདུག་ཟེར་འདི་ཞུ་ཡ་དང་། བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ཨ་ནི་གཞུང་འབྲེལ་གྱི་གོ་སྟོན་དང་ད་ལྟ་ཆོས་བརྒྱུད་བླ་ཆེན་རྣམ་པའི་ཚོགས་ཆེན་ཆོས་རིག་ལས་ཁུངས་གོ་སྒྲིག་ཞུ་ཡ་འདི་ལ་ཡ་ད་གདན་ཞུའི་ནང་ལོགས་ནས་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་ཆིབས་བསྒྱུར་གནང་གདན་ཞུ་ཞུས་ཡོད་རེད་མ་རེད། ཆིབས་བསྒྱུར་གནང་ཐུབ་དང་མ་ཐུབ་བཀའ་མོལ་གསུངས་པ་རེད། ད་དེ་ཚོ་ང་ཚོའི་གྲོས་ཚོགས་ནང་ལོགས་ལ་ཕྱི་གསལ་ནང་གསལ་བྱས་ནས་ཞུ་དགོས་ཡ་དེ་འདྲ་ཡིན་ན་མིན་ན། འབྲེལ་ཡོད་ཆོས་བརྒྱུད་སྤྱི་འཐུས་ཡིན་པ་ཡིན་ན། ང་ཚོ་ལ་ཡ་ཟུར་དུ་བཀའ་འདྲི་གནང་བ་ཡིན་ན། སྐད་ཆ་དྲིས་པ་ཡིན་ན། ང་ཚོས་ལན་ཕུལ་ཆོག་གི་རེད། ད་སྤྱི་ཡོངས་ནས་མི་བླ་ཆེན་ཚང་མ་ལོག་ལ་མགྲོན་ཤོག་ཕུལ་ཡོད་རེད། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་གི་གནས་སྟངས་འདི་མང་ཆེ་བ་ཅིག་ཚང་མ་ལོག་མཁྱེན་གྱི་ཡོད་རེད། ད་ངས་ཞིབ་ཕྲ་འགྲོ་མི་དགོས་ཐོག་ནས་ད་ལྟའི་ཆ་ལ་ཨ་ནི་འདི་འདྲ་ཅིག་ཐུབ་ཀྱི་རེད་དང་མ་རེད་ཟེར་ཡ་གི་གནས་སྟངས་ཅིག་སྲིད་སྐྱོང་གིས་ད་ལྟ་ཤེས་མ་སོང་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་སྟོན་པ་མྱང་འདས་སྲུང་བརྩི་ཞུ་ཡ་དང་དེ་འདྲའི་སྐོར་དེ་རྒྱ་གར་གཞུང་གི་ནི་གཞུང་འབྲེལ་གྱི་སྲུང་བརྩི་ཞུ་གི་འདུག་ཡོད་པ་དེ་ལ་ཡང་རང་གཞུང་ཆོས་རིག་ལས་ཁུངས་མཉམ་ཞུགས་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་གར་གཞུང་གི་གཞུང་འབྲེལ་སྲུང་བརྩི་ཞུ་ཡ་དེ་རྒྱ་གར་གཞུང་གོ་སྒྲིག་ཞུ་གནང་གི་ཡོད་རེད། ཨ་ནི་ཆོས་རིག་ལས་ཁུངས་ལ་དེ་སྔོན་ལ་མགྲོན་ཤོག་སླེབས་བྱས་ཆོས་རིག་དྲུང་ཆེ་ཕེབས་པ་དེ་འདྲ་བྱུང་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་ཁ་སང་ཕྱི་རྒྱལ་དོན་གཅོད་ཅིག་དང་འབྲེལ་ནས་བཀའ་མོལ་དེ་ཡང་བྱུང་སོང་། དེ་ ནང་པ་སྤྱིའི་གི་ཨ་ནི་སྟོན་པའི་གི་འཁྲུངས་འདས་སྲུང་བརྩི་ཞུ་ཡ་དང་འབྲེལ་ནས་ཨ་ནི་བོད་པའི་གི་སྲུང་བརྩི་ཞུ་ཡ་དེ་གལ་ཆེན་པོ། བོད་པའི་སྲུང་བརྩི་ཞུ་ཡ་དེ་གལ་ཆེ་ཤོས་བརྩི་གི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ས་ག་ཟླ་བ་སྲུང་བརྩི་ཞུ་ཡ་དེ་གལ་ཆེན་པོ་ཞིག་བརྩི་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་འབྲེལ་ནས་དཔེར་ན་ལྡེ་ར་ལྡུན་ཁུལ་ནས་ཡང་བོད་པའི་དགེ་འདུན་པ་འགའ་ཤས་ཅིག་གིས་དེའི་སྐོར་ལ་གསུང་མཁན་བྱུང་སོང་། དཔེར་ན་ལྡེ་ར་ལྡུན་ལ་ཡང་རྒྱ་གར་གྱི་ཨ་ནི་སྟོན་པའི་འཁྲུངས་ཚེས་སྲུང་བརྩི་ཞུ་བའི་སྐབས་དེ་ཨ་ནི་བོད་པ་ཚོ་མཉམ་ཞུགས་མ་བྱེད་ཡ་ད་དེ་འདྲ་ཡོང་གི་འདུག་ད་དེ་སྟབས་བདེ་པོ་མི་འདུག་རྒྱ་གར་གྱི་སྲུང་བརྩི་ཞུ་བའི་སྐབས་དེ་ལ་ང་ཚོ་མཉམ་ཞུགས་བྱེད་ཡ་ཡོད་པ་བྱས། ང་རང་ཚོ་དེ་གལ་ཆེན་པོ་ཡིན་པ་རེད། ཁོ་རྒྱུན་ལྡན་ནང་བཞིན་བྱས་ནས་སྲུང་བརྩི་བྱེད་ཡ་དེ་འདྲའི་སྐོར་ལ་བསམ་ཚུལ་འདྲ་པོ་དེ་འདྲའི་བྱུང་ནས། ད་བཀའ་ཤག་ལ་ཡ་གལ་སྲིད་དེ་འདྲའི་སྐོར་ལ་ཅིག་སྲིད་བྱུས་ལངས་ཕྱོགས་འདྲ་པོ་ས་ཆ་ག་བ་ལ་ཡིན་ནའི་གཅིག་པ་འདྲ་པོ་ཞིག་བྱུང་ཐུབ་ན་ཟེར་ནས་དེ་འདྲའི་གསུང་མཁན་བྱུང་སོང་། ཡིན་པ་ཡིན་ནའི་ད་ལྟ་འདིའི་སྒང་ལ་འདི་ཆ་འདི་མིན་གྱི་ང་ཚོ་བཀའ་ཤག་ནས་ཐག་ཆོད་པ་འདྲ་པོ་དེ་འདྲའི་གང་ཡང་བྱུང་མ་སོང་། སྤྱི་བཏང་གི་རྒྱ་གར་གྱི་སྲུང་བརྩི་ཞུ་གི་ཡོད་པ་དེ་ཚོ་ལ་ང་ཚོ་མཉམ་ཞུགས་བྱས་དེ་གལ་ཆེན་པོ་རེད། ད་ཡིན་ནའི་མངོན་གསལ་དོད་པོ་ག་ཚོད་བྱུང་མ་བྱུང་ཟེར་ཡ་དེ་གནས་སྟངས་ཅིག་རེད་ཤག་དེ་ནས་སྤྱི་འཐུས་གཅིག་གིས་བཀུར་འོས་སྤྱི་འཐུས་དེ་ག་རང་གིས་ད་ལྟ་གནས་ཆུང་གི་སྐུ་རྟེན་དང་། ཨ་ནི་དེ་ལ་ཡ་གནས་ཆུང་གྲྭ་ཚང་གི་སྐུ་ཞབས་རྡོ་རྗེའི་སྐོར་དེ་གཅིག་གསུངས། དེ་ཚོ་གོ་མ་སོང་། ངས་ཀྱིས་ག་བ་ལ་གཞི་བཅོལ་གྱི་ཡོད་ཟེར་ལབ་པ་ཡིན་ན། བཀའ་ཤག་དང་འབྲེལ་བ་ཡོད་པའི་གི་གནད་དོན་ཚོ་ཡིན་པ་ཡིན་ན། ཨ་ནི་དེ་གའི་དེ་ང་ཚོས་ད་བཀའ་ཤག་གི་ཐག་གཅོད་ཅིག་གི་འོག་ནས་གཞུང་འབྲེལ་གྱི་ཞུ་གི་ཡོད་དུས། མང་ཚོགས་ཀྱིས་མཁྱེན་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་དུས། དེ་གའི་དེ་ང་ཚོ་ཡོངས་ཁྱབ་གསལ་བསྒྲགས་བཏང་གི་ཡོད་རེད། ད་དེ་མ་ཡིན་པའི་གི་སྤྱན་འདྲེན་ཞུས་བཞག་པ་དང་དེ་ཚོ་ང་ཚོ་ལ་ངོ་བཤུས་གནང་བ་ཡིན་ན་གནང་བ་རེད། སྤྱི་བཏང་གི་ངོ་བཤུས་གནང་ཡ་གི་ལུགས་སྲོལ་ཞེ་དྲག་མི་འདུག་ཁོང་སོ་སོ་སོ་ནས་ག་རེ་ཞུས་པ་དེ་ཁོང་སོ་སོ་ནས་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་སྐུ་རྟེན་གྱིས་ག་རེ་གསུངས་ཡོད་མེད་དང་། གནས་ཆུང་རྡོ་རྗེ་ལགས་ཀྱིས་ག་རེ་གསུངས་ཡོད་མེད་དེ་ངས་ཤེས་མ་སོང་། འདི་ལ་ཡ་ཁྱད་པར་འགྲོ་ཞིག་འགྲོ་ཡོད་པ་ཡིན་ནའི། ད་འདི་ཆོས་སྐྱོང་གིས་གསུང་གི་ཡོད་མ་རེད་བ། ཆོས་སྐྱོང་ཕེབས་ཚར་རེད། ཆོས་སྐྱོང་གིས་གསུང་དགོས་ཡ་གསུངས་ཚར་རེད། ཆོས་སྐྱོང་གིས་ག་རེ་གསུང་བ་འདི་གའི་འདི་བཀའ་ལུང་ནང་ལོགས་ལ་ཕེབས་ཀྱི་ཡོད་རེད། བཀའ་ལུང་ནང་ལ་ག་རེ་ཡོད་པ་འདི་ལ་ཡིད་ཆེས་གནང་བ་ཡིན་ན་ཨ་ནི་འགྲིག་གི་རེད་ཟེར་ནས་ཞུ་ཡ་ཡིན། བཀའ་ལུང་ཡོངས་གྲགས་བཟོས་མེད་པ་ཡིན་ན་ནི་ཨ་ནི་མི་ཡ་སྐུ་གསོལ་ཞུ་མཁན་གྱི་འགན་ཆགས་བསྡད་ཀྱི་ཡོད་རེད་ཟེར་འདི་ཞུ་ཡ་ཡིན། འདི་བཀའ་ཤག་ལ་འགན་ཡོད་མ་རེད་ཟེར་ནས། དེ་ནས་བཀུར་འོས་སྤྱི་འཐུས་གཅིག་གི་དྲི་བ་མེད་པ་ད་ལྟ་དགོངས་ཚུལ་གསུང་ཡ་དེ་རེད། ནའོ། ད་ལྟ་མཚན་ཐོ་ཞུས་ཟིན་པ་སྤྱི་འཐུས་15ཡོད། ད་ལྟ་12ལྷག་དེ་དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་གོང་རི་ལགས། བར་དུ་ཚོགས་མཆོག་དེ་སྔ་ཡ་ཆོས་རིག་གི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་དང་འབྲེལ་བྱས་རྗེས་ཨ་ནི་བསམ་ཚུལ་ཁ་ཤས་ཞུས་བཞག་ན་བསམ་པ་རེད། ད་སྤྱི་ཡོངས་ཀྱི་ཡ་ངའི་བསམ་ཚུལ་བསམ་བློ་བཏང་སྟངས་དེ་ད་རྣམ་པ་ཚོའི་ཐུགས་ལ་འགྲོ་གི་ཡོད་མེད་དེ་གསལ་པོ་ཞིག་མེད། ད་ཡིན་ན་ངའི་སྤྱི་ཚོགས་ཀྱི་སྤྱི་ཡོངས་ཀྱི་གནས་བབ་དང་། ལྷག་པར་དུ་ཡ་ང་རང་ཚོ་ཡ་ད་ནང་བསྟན་འདི་འདིའི་ཆེད་དུ་བཞུགས་ཡོད་རེད། མ་གཏོགས་གང་ཟག་སྒེར་གཅིག་ག་གཅིག་ག་དམིགས་བཞག་ལས་དང་ཆོས་ལུགས་སྒེར་གཅིག་ག་དམིགས་བཞག་ལས་དེ་ནི་རྩ་བ་ནས་མེད། དང་པོ་ནས་གསལ་བཤད་བྱེད་དགོས་ཡ་གཅིག་ག་ཨ་ནི་ད་ང་ཚོས་ག་དུས་ཡིན་ན་ཡ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་སྐད་ཡིག་དང་ཅི་སྲིད་གང་རྣམ་བཀའ་མོལ་ཅིག་གནང་ནས་ཡོང་གི་ཡོད་རེད་བ། དེ་གཅིག་དུས་ཚང་མ་ཡ། ད་ངས་དེང་སང་ཛ་དྲག་ཅིག་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ད་ང་ཚོ་དགོན་པ་གྲྭ་ཚང་རེད། ད་ང་ཚོ་དགོན་པ་གྲྭ་ཚང་དང་མང་ཚོགས་ཀྱི་བར་ལ། ད་དེ་ཅིག་ངོ་མ་དང་མ་བསྟན་པའི་ཅིག་དད་པ་དམ་ཚིག་གི་སྟེང་ནས་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་དེ་གསལ་པོ་རེད་འདུག་ཨ། ད་དེ་རྒྱུ་རྐྱེན་མང་པོ་ཅིག་འདུག་ད་དེ་རིང་རྒྱུ་རྐྱེན་དེ་རེ་རེ་བྱས་ནས་མ་ཅིག་གང་ལ་གང་འཚམ་གྱི་དུས་ཚོད་བས་ཅིག་ཞུས་པ་ཡིན་ན། ད་ང་རང་ཚོ་གྲོས་ཚོགས་ཤོར་རེད། གྲོས་ཚོགས་ཀྱི་ཐོག་མི་ཆོས་དཀའ་ལས་གང་ལ་གང་འཚམ་རྒྱབ་བྱས་བྱས་ཕྱོགས་བསྐྱོད་གྲ་དེ་རེ་སོང་བྱས་བྱས་ལྷག་པར་དུ་དཔེ་འཛམ་བུ་གླིང་གི་ནང་ཡ་ཞུ་གཏུག་མང་པོ་ཞིག་འགྲོ་གི་ཡོད་རེད་དེ། ཡིན་ན་ང་ཚོ་མཐོང་ཆོག་གི་ཅིག་ཡོད་གོ་མ་རེད། མཐོང་མ་ཤེས་ག་དེ་ངས་མང་ཚོགས་རང་ལེན་པ་རེད་ཟེར་ན་དེ་དྲན་གི་མི་འདུག་ང་རང་ཚོའི་ངོས་ནས་ད་བཀའ་མོལ་གནང་སྟངས་རེད། ཀུན་སྤྱོད་འཁྱེར་སྟངས་རེད། གང་ཆ་ནས་ན། ལྷག་པར་དུ་ད་ང་རང་དགེ་འདུན་པ་ཟིན་པའི་རྒྱུ་མཚན་ལ་བརྟེན་བྱས་བྱས་ང་ཚོ་དགེ་འདུན་པའི་རིགས་ནས་ད་ཅིག་བཀའ་མོལ་གནང་སྟངས་རེད། ཅིག་སྤྱི་ཚོགས་ཟིག་ག་སྐད་ཆ་བཤད་སྟངས་རེད། ཏག་ཏག་ཟིག་ཅིག་དྲང་མོ་དྲང་རྐྱང་ཟིག་འགྲོ་གི་མེད་ཡིན་དུས་རང་བཞིན་གྱིས་མང་ཚོགས་ཀྱི་ང་ཚོ་དགོན་པ་གྲྭ་ཚང་ངོ་དད་པ་དམ་ཚིག་ལོག་ཡོང་གི་འདུག་བ། དེའི་སྒང་ང་ཚོས་ངེས་པར་དུ་བསམ་བློ་བཏང་དགོས་ཀྱི་འདུག་ད་དགེ་འདུན་པ་ཚོས་བསམ་བློ་བཏང་དགོས་ཀྱི་འདུག་བསམ་གྱི་འདུག་ངས་ནམ་རྒྱུན་བཤད་དགོས་རེད། ད་ང་གྲྭ་པ་ཅིག་རེད། ད་ཅིག་ཞུས་བཞག་ན་སྐད་མི་འདུག་བསམ་དགོས་རེད། ང་གྲོས་ཚོགས་ར་བ་འདི་ན་སླེབས་བསྡད་ཡོད་རེད། སླེབས་ཚར་རུ་ཞིག་མོ་རེད་མོ་ཧ་གོ་མ་སོང་། སླེབས་ཚར་དུས་དངོས་གནས་ཀྱི་གྲོས་ཚོགས་ར་བ་དེ་སྐུ་ཞབས་ཡོང་ས་མ་རེད། དངོས་སྐད་ཆ་དྲང་པོ་དྲང་རྐྱང་བཤད་ཡིན་ན། འདིའི་ནང་ལ་ཅིག་སླེབས་ཚར་བའི་གཞུག་གུ་ཆབ་སྲིད་ཀྱི་སྟེང་ནག་པོ་ཟིག་ན་སླེབས་ཀྱི་འདུག་ཚང་མ་རང་བཞིན་གྱི་དགོན་པ་གྲྭ་ཚང་ལ་དོ་ཕོག་ཅིག་འགྲོ་གི་འདུག་བ། མང་ཚོགས་ཀྱི་ཐུགས་ལ་རང་བཞིན་གྱི་ཕོག་ཡ་ཅིག་སླེབས་ཡོང་གི་འདུག་བ། དེ་རིགས་བྱེད་ཀྱི་འདུག་ཚང་མ་འདི་རིགས་སྒང་ང་ཚོའི་དགེ་འདུན་པའི་ངོས་ནས་ངས་འདི་ན་མི་རེ་ཟུང་ཟིག་བཤད་གི་མེད། སྤྱི་ཡོངས་ཀྱི་ཆ་ནས་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་བསམ་པ་གཅིག་བྱས། གཉིས་པ་དེ་དགོན་པ་གྲྭ་ཚང་གི་ཕྱག་མཛོད་རེད། མཁན་པོ་རེད། བླ་མ་རེད། དེ་འདྲ་དེ་རང་ཁ་རི་ཁ་ཐུག་ཞུས་ན་ཡག་གི་རེད་བསམ་གི། གཅིག་སོ་སོ་རྐྱང་གཅིག་མཐུན་པ་ཟེར་དགའ་ཡ་ཟིག་ཡོང་ཡིན་ན་ག་རེ་བྱས་ན་གཅིག་ཤག་འདྲ་ས་འཇོག་མིན་པ་འགྲོ། ད་གཅིག་ག་རེ་ཡིན་ན་གཅིག་བྱས། གཅིག་སོ་སོ་དང་དེ་ཙམ་མ་དགའ་ཡིན་ན་བཙན་བྱོལ་སྒྲིག་འཛུགས་གནས་ཡོད་མིན་ན་ག་ཚད་དགོས་ན་དེ་ལ་གཅིག་དགོན་པ་གྲྭ་ཚང་ནང་ཤུགས་རྐྱེན་ཤུགས་ཆེན་པོ་ཟིག་གནང་དགོས་འདུག་བ་ཡ། དེ་གནང་དགོས་འདུག་རང་བཞིན་གྱིས་དེ་ལ་ཡང་ང་ཚོའི་དགོན་པ་གྲྭ་ཚང་ནང་ལ་མང་ཚོགས་ཀྱི་དད་པ་དམ་ཚིག་སྒང་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་ད་ཟེར། འདི་ངས་གསལ་བོ་མཁས་པོ་ཡིན། ད་ང་ཚོས་བྱེད་སྟངས་ལས་སྟངས་ཅིག་ལྟ་ད། དགོན་པ་གྲྭ་ཚང་ལ་ག་རེ་ཟེར་ན། དད་པ་དམ་ཚིག་ཅན་གྱི་ཟེར་ན་དད་པ་འཇོག་མཁན་གྱི་མང་ཚོགས་དགོས་ཀྱི་ཡོད་རེད། མང་ཚོགས་ལ་དགོན་པ་གྲྭ་ཚང་ཟེར་ཟིག་དགོས་ཀྱི་ཡོད་རེད། དེ་གཉིས་བར་གྱི་དམ་ཚིག་ལ་དེ་ཟིག་ཅིག་དཀར་བོ་སེར་ཀ་འདྲ་བོ་འཇིག་པ་ཡིན་ན། རྩ་བ་ཡོད་ནས་ཏག་ཏག་ཟིག་བསྡད་གི་མི་འདུག་བསམ་གི་འདུག་ད་དེ་འདྲའི་གི་ཛ་དྲག་ཟིག་ཐེབས་དུས་ངའི་བསམ་པ་ཡིན་ན་བསྟན་བདག་གི་བླ་ཆེན་རྣམ་པ་ཚོ་དང་འགན་གཅིག་བཞེས་དགོས་གི་རེད་བསམ་གི་འདུག་ད་ངས་སྔར་འགན་མ་བཞེས་ཟིག་མེད་དེ། ད་ལྟ་ནས་འགན་གཅིག་སོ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 ་གི་ཁོངས་གཏོགས་གི་སྤྱི་ཚོགས་ནང་གི་མང་ཚོགས་ལ་སེམས་ལ་རྦད་དེ་མ་འགྲོ་བའི་རིགས་དེ་ཏན་ཏན་གྱི་བཀའ་སློབ་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་གཅིག་མ་གནང་བ་ཡིན་ན་དགོན་པ་གྲྭ་ཚང་དང་མང་ཚོགས་བར་གྱི་དམ་ཚིག་ལ་གནོད་ཡོང་གི་འདུག་འདི་ངས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྤྱིའི་ཆེད་ཀྱི་ལས་ཀ་ཡག་ཏུ་མ་ངས་གང་ཟག་ཞིག་ལ་ལབ་ཀྱི་ཡོད་མ་རེད། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལ་ལན་རེ་གནང་རྒྱུ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གི་འགན་ཁུར་ན་ཡག་པོ་འདུག་མ་གཏོགས། དགོན་པ་གྲྭ་ཚང་ལབ་དུས་སྐབས་ལ་རྒྱུད་པ་ལས་དོན་བྱས་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། དགོན་པ་གྲྭ་ཚང་ཟེར་ན་འཛམ་བུ་གླིང་མང་པོ་ཡོད་ར། བོད་པ་དེ་ཚང་འབྲེལ་བ་མ་ཡིན་པའི་དགོན་པ་གྲྭ་ཚང་ཡོད་ར། སུ་དང་སུ་ཡིན་ན་འདི་དང་འདི་ཟེར་བ་སིལ་སིལ་ཏིག་ཏིག་གསུངས་བཞག་པ་ཡིན་ན་ཨ་ནི་ཡག་པོ་འདུག་མ་གཏོགས་དགོན་པ་གྲྭ་ཚང་ཟེར་དེ་ག་ས་སྤྱི་མ་སྤུངས་འདྲ་བྱས་བཞག་ན་ཡག་པོ་མི་འདུག་ཞུ་ཡས། རྩ་བའི་ང་ཚོ་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་གསལ་བཤད་ཕེབས་ཀྱི་ཡོད་རེད། ད་བཀུར་འོས་སྤྱི་འཐུས་རྣམ་པ་གིས་འོ་ཅིག་སྐད་ཆ་ཅིག་ཁྲིད་འགྲོ་དུས་བཀག་བསྡད་ན་བདེ་བོ་མི་འདུག་འོ་གནོད་འཚེ་ཆགས་ཡག་གི་རྒྱུ་འདྲ་བོ་ཆགས་ཀྱི་འདུག་བ། དེ་ཐུགས་གཟབ་གནང་རོགས་གནང་། གང་མེད་ག་རེ་གསུང་དགོས་ཡོད་མེད་དགོངས་པ་བཞེས་རོགས་གནང་། སྤྱི་འཐུས་དགེ་བཤེས་གོང་རི་ལགས་ད་འཕྲོས་གསུང་རོགས་གནང་། སྐར་མ་ཁ་ཤས་ལྷག་ཏུ་བཞག་ལགས་སོ། དཔལ་ལྡན་ཚོགས་གཙོ། ངས་ཆོས་རིག་གི་ལས་བསྡོམས་དང་འབྲེལ་བའི་སྒང་ནས་བཤད་ཀྱི་ཡོད། དགོན་པ་གྲྭ་ཚང་དེ་ཆོས་རིག་གི་ལས་བསྡོམས་དང་ཏག་ཏག་འབྲེལ་བ་ཡོད་བསམ་བྱས་བྱས་བཤད་ཀྱི་ཡོད་རེད། ཨ་ནི་ལས་རིམ་རྣམ་གཞག་སྟོན་པ་དེ་སྟོན་པ་རེད་དེ། ཡིན་ནའང་རིན་ཐང་མེད་དུས་དེ་ལ་ངས་ཡ་བྱེད་དགོས་ཡ་གལ་མི་འདུག་དེ་འདྲ་ཡིན་ཙང་ངས་དགོན་པ་གྲྭ་ཚང་སྤྱི་ཡོངས་ཀྱི་ཆེད་དུ་བཤད་དགོས་རེད། བསྟན་པ་སྤྱི་ཡོངས་ཀྱི་ཆེད་དུ་བཤད་དགོས་རེད། མ་གཏོགས་ཀྱི་གང་ཟག་གཅིག་གཉིས་ཟིག་ངས་འདྲ་ཟིག་གི་གར་ས་འཛུགས་ཟིག་གི་མེད་ད་ལབ་བྱས་ཀྱི་དང་པོ་ནས་ཞུས་ཚར་བ་ཡིན། ད་ང་ཚོས་ལྟ་ད། མང་ཚོགས་ནང་ནས་ང་ཚོ་ལ་ག་རེ་ཤེས་ཀྱི་མ། ང་ཚོ་སོ་སོ་གི་ཤེས་ཀྱི་རེད་བ་ཡ། དགོན་པ་གྲྭ་ཚང་གོ་ག་རེ་ལབ་དགོས་འདུག་ད་གྲྭ་བ་བྱེད་མཁན་ཉུང་རུ་འགྲོ་གི་རེད་ད། བྱེད་སྟངས་ལས་སྟངས་དགོན་པ་གྲྭ་ཚང་གི་བྱེད་སྟངས་མ་འགྲིག་ང་ཚོའི་གྲོས་ཚོགས་ར་བ་འདིའི་ནང་གི་སྐུ་ཞབས་ཚོའི་བྱེད་སྟངས་མ་འགྲིག་བྱེད་ཀྱི་འཛུགས་འཛུགས་ནང་མང་པོ་ཡོད་གི་རེད། ཤེས་ཀྱི་རེད་བ་ཡ་ང་ཚོ་ཚང་མས། བྱས་ཙང་དེ་ཡིན་ཙང་ངས་བསྟན་བདག་བླ་ཆེན་ཚོ་ནས་འགན་གཅིག་བཞེས་རོགས་གྱིས་ཟེར་ཏེ་དེ་རིང་སྡིངས་ཆ་འདི་གཅིག་པུའི་སྒོ་ནས་ངས་ག་རེ་ཟ་འབོད་སྐུལ་ཞུ་གི་ཡོད། དུས་ཚོད་རྫོགས་ སོང་། དེ་རེད་མ་གཏོགས་ངས་གང་ཟག་གཅིག་ཟིག་འཛུགས་འཛུགས་ཀྱི་མེད། གལ་སྲིད་གང་ཟག་ཅིག་ཕོག་སོང་ཡིན་ན་ར་ང་སྐད་ཆ་ཡ་མེད། ངས་བདེན་དོན་གྱི་ཆེད་ལ་བཤད་གི་ཡོད་རེད། དུས་ཚོད་རྫོགས་སོང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་གི་ལས་དོན་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད། གནད་དོན་དང་པོ་དེ་ཚོ་ཆེ་ཤོས་བོད་ནང་ལོགས་བོད་མི་ཚོ་དང་ལྷག་པར་དུ་བོད་ནང་ལོགས་ལ་རིས་སུ་མ་ཆད་པའི་དགོན་སྡེ་ཁག་གིས་མི་ལོ་60འི་རིང་ལ་ཡ་བོད་པའི་ཆོས་དང་རིག་གཞུང་ལ་ཤ་ཚ་དང་བརྩེ་བ་གི་ཐོག་ནས་ད་ལྟ་བར་དུ་ཉར་ཚགས་བྱས་ཡོད་རེད། སོ་སོའི་ཚེ་སྲོག་ལ་ཐུག་ན་ཡང་ད་ལྟ་བར་དུ་ཉར་ཚགས་བྱས་པའི་བརྒྱུད་རིམ་ཅིག་ཡོད་རེད། རྒྱ་ནག་གཞུང་གི་ཞལ་བཞེས་དེ་ཚོ་ད་ལྟ་ཉེ་ཆར་གསར་དུ་སླེབས་པ་གང་ཡང་མ་རེད། ད་མི་ལོ་60འི་རིང་ལ་རབ་དང་རིམ་པ་སྤེལ་ཡ་ཅིག་ཡིན་དུས་ཁོང་ལ་ངས་དེ་སྐོར་ལ་ཡ་རྒྱས་པ་གང་ཡང་ཞུ་གི་མེད། ཨ་ནི་གཞིས་བཞུགས་བོད་མི་ཚོ་རེད། ལྷག་པར་དུ་གྲྭ་བཙུན་ཚོ་ལ་བརྡ་ལན་བཏང་ཡ་དེ། བཙན་བྱོལ་ནང་ལོགས་ལ་ཡ་སླེབས་ནས་མི་ལོ་65འགྲོ་གི་ཡོད་རེད། དེའི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོས་ཀྱིས། ལམ་སྟོན་བཀའ་སློབ་འོག་ལ་ཡ་མི་ལོ་60འི་རིང་ལ་ཡ་དགོན་སྡེ་ཁག་ཚགས་ཚུད་པོ། བསླབ་པ་སློབ་གཉེར་མ་འཇོན་རྒྱུན་འཛིན། རྒན་རབས་ཚོ་རྫོགས་པ་ཡིན་པ་ཡིན་ནའི་གཞོན་རབས་ཚོ་གིས་འགན་འཁུར་བའི་ཐོག་ནས་ད་ལྟའི་ཆ་ལ་ཚགས་ཚུད་ཚུད་འགྲོ་བསྡད་ཡོད་རེད། འོ་དེ་གི་ཐོག་ལ་ཡིན་པ་ཡིན་ནའི་གཞིས་བཞུགས་བོད་མི་ཚོ་ལ་བརྡ་ལན་དེ་དེ་ཆགས་ཀྱི་འདུག་ང་ཚོ་བཙན་བྱོལ་ནང་ལོགས་ཡིན་པ་ཡིན་ན་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་མང་པོ་ཕེབས་ཡོད་རེད། བཙན་བྱོལ་ནང་ལོགས་གཞིས་ཆགས་ཁག་ལ་གྲྭ་པ་བྱེད་མཁན་མི་འདུག་བ་གསུང་ཡ་དེ་1980་90་ནས་བཀའ་སློབ་གནང་བསྡད་ཡོད་རེད། གནས་སྟངས་དེ་རེད། གྲྭ་པ་ཐོག་མར་འཛུལ་མཁན་དེ་ཧི་མ་ལ་ཡའི་མི་རིགས། བར་དུ་བོད་ལ་གསར་འབྱོར་བ་སླེབས། འོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ལ་ཡིན་དུས་བཙན་བྱོལ་ནང་ལོགས་ལ་ཡ་80་90་ལ་མི་བྱས་ནས་གྲྭ་པ་ཞུགས་མཁན་ཞེ་དྲག་ཡོད་མ་རེད། དེ་བྱེད་དུས་སྐབས་དང་དུས་ལ་སྦྱར་ནས་བཀའ་མོལ་དེ་གསུངས་བསྡད་པ་ཡིན་ན་རིན་ཐང་གང་ཨ་ཡོད་ན་བསམ་པ་འདྲ་བོ་ཅིག་དེ་དེ་ཡིན། གཉིས་པ་དེ་ལ་ཡ། སྤྱིར་བཏང་ང་འདྲ་བོ་བྱས་ན་མི་དཀྱུས་མ་ཅིག་ཡིན། དགོན་པ་གྲྭ་ཚང་ཁག་ལ་སློབ་གསོ་རྒྱག་ཡ་ནུས་པ་མེད། ངས་ནང་བཞིན་ནས་ཞུ་སྡོད་ཀྱི་ཡོད། ད་ང་ཚོ་བོད་ལ་ཡ་གཏམ་དཔེ་ཅིག་ཡོད་རེད། ཤ་མ་ཟ་ཟེར་མཁན་བླ་མ་རེད། ཤ་ཐམས་ཅད་ཟ་མཁན་བླ་མ་རེད་ཟེར་བ་ནང་བཞིན་བཙན་བྱོལ་ལ་དུས་ལོག་ཚར། གཅིག་སྒྲིལ་དགོས་ཟེར་མཁན་ཙམ་སུ་ཡིན་པ་ཡིན་ན་བཙན་བྱོལ་ལ་གཅིག་སྒྲིལ་དགོས་རེད། གཅིག་སྒྲིལ་དགོས་རེད་ཟེར་མཁན་དུས་ཚོད་དྲངས་ཏེ་གཅིག་སྒྲིལ་ཐུབ་མཁན་གཙོ་བོ་རེད་ཤག་ཟེར་འདྲ་ཅིག་ཡིན་པ་ཡིན་ན། འཆམ་མཐུན་དགོས་རེད། འཆམ་མཐུན་དགོས་རེད་ཟེར་དེ་ངས་དུས་ཚོད་དྲངས་ཏེ་འཆམ་མཐུན་ཐུབ་མཁན་གཙོ་བོ་རེད། གོང་ས་མཆོག་གིས་བཀའ་སྩལ་དགོས་རེད། ཅི་གསུང་བཀའ་སྒྲུབ་བྱེད་དགོས་རེད་ཟེར་མཁན་དུས་ཚོད་དྲངས་ཏེ་གོང་ས་མཆོག་མཚན་ཤས་བཟོ་མཁན་དུས་ཚོད་དྲངས་ཏེ། ད་དངོས་གནས་དྲང་གནས་ཀྱི་གཅིག་སྒྲིལ་ལ་ཤུགས་རྒྱག་མཁན། འཆམ་མཐུན་ལ་ཤུགས་རྒྱག་མཁན། གོང་ས་མཆོག་གིས་ཅི་གསུང་བཀའ་སྒྲུབ་བྱེད་མཁན་དེ་ཚོ་ཕྱི་ཚུལ་ལ་ཐོན་གྱི་ཡོད་མ་རེད། སོ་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 སེམས་ཀྱི་གཏིང་ལ་བཞག་ནས་གཅིག་གིས་གཅིག་ལ་ག་རེ་བྱེད་ཡ་འདུག་ཆོལ་ཁ་གི་དབྱེ་བ་མེད་པ། ཆོས་བརྒྱུད་ཀྱི་དབྱེ་བ་མེད་པ་འགྲོ་གི་ཡོད། དེ་ཡིན་དུས་གང་ལ་ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་ང་རང་ཚོ་གིས་2016་ནས་བཟུང་ནས་ཁ་ལོ་བསྒྱུར་ཚར། དགོན་པ་གྲྭ་ཚང་ལས་ལྷག་ཟེར་སོ་སོ་གི་འོས་བླུགས་ས་དེ་ཆེ་མཐོང་ཆེ་ཨ། ངས་སྐབས་རེ་རྒྱ་ནག་གཞུང་གི་ཤུགས་རྐྱེན་དེ་བཙན་བྱོལ་ལ་སླེབས་མེད་འགྲོ་དྲན་གྱི་འདུག་རྒྱ་ནག་གཞུང་གིས་ཞི་ཅིན་ཕིང་གཙོས་པའི་དཔོན་རིགས་དེ་ཚོ་ཕར་དུ་དགོན་སྡེ་གྲྭ་ཚང་ཁག་མར་བཞག་བཅུག་ནས་ཡོང་གི་འདུག་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ། རང་ཉིད་ཀྱི་ཚེ་སྔ་ཕྱི་གཉིས་ལ་བརྟེན་ས་གི་རྩ་བའི་བླ་མ་ལས་ལྷག་ཟེར་འོས་མི། སོ་སོའི་གི་འོས་སུ་བླུགས་པ་ཡིན་ན་ཐུགས་སྲུང་སྐྱོབ་བྱས་བསྡད་ཡ་དེ། ཕྱི་ཟླ་9་པ་ལ་ང་ཚོས་མཐོང་ཟིན་པ་རེད། གངས་ཅན་སྐྱིད་གཤོངས་ལ་ཡ། སོ་སོའི་གི་འོས་བླུགས་ས་དེ་སྲུང་སྐྱོབ་ཀྱི་ཆེད་དུ་སླེབས་ནས་རིས་སུ་མ་ཆད་པའི་རྩ་བའི་བླ་མ་ཚོ་ལ་ཟུར་ཟ་བྱས་ཏེ་ང་ཚོ་མཐོང་བསྡད་ཡ་དེ་རེད་བ། འོ་དེ་ཡིན་དུས་གང་ལ་ཡ། རང་ཉིད་ཀྱི་དགོས་དོན་སྒྲུབ་ཡ་གི་ཆེད་དུ་དགོན་པ་གྲྭ་ཚང་ཁག་དེ་ཁྲིད་མ་ཡོང་ཨ། འོ་དེ་ངས་གཅིག་བྱས་ན་འབོད་སྐུལ་ཡིན། འོ་དེ་ཡིན་དུས་གང་ལ་དེ་ཚོ་ཐུགས་ལ་བཞག་དགོས་ཀྱི་རེད། ད་ལྟ་བར་དུ་རིས་སུ་མ་ཆད་པའི་དགོན་སྡེ་ཁག་དེ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཤ་འུ་མཉམ་འདེགས་བྱས་པ་དང་རང་ཁ་རང་གསོ་གི་ཐོག་ནས་འགྲོ་བསྡད་ཡ་ཅིག་རེད་མ་གཏོགས་གཡོན་དང་གཡོན་ལ་ལག་པ་རྐྱོང་ཡོད་མ་རེད། དེ་བྱས་དུས་རང་ཉིད་ཀྱི་འོས་བླུགས་ས་དང་ཤུགས་རྐྱེན་བྱེད་ས་སྲུང་སྐྱོབ་བྱ་ཡ་གི་ཆེད་དུ་དགོན་སྡེ་གྲྭ་ཚང་དེ་ནག་པོ་འཐེན་ཡ་གི་འབད་བརྩོན་བྱས་ན། སྤྱིར་བཏང་ད་བཤད་མཁན་ཚོ་ལ་གནོད་པ་དང་ཁེ་ཡོད་མ་རེད། དེ་ཡིན་པ་ཡིན་ན་དྲ་ལམ་ཁག་ལ་དེ་འདྲས་བཤད་འདུག་ན་སོ་སོ་ཆེ་མཐོང་བརླག་ཡ་རེད་མ་གཏོགས་དེ་ལས་འཕྲོས་པ་གང་ཡང་ཡོད་མ་རེད་ཟེར་དེ་ངས་གནད་དོན་དང་པོའི་གླེང་གཞི་དེ་ཡིན། གནད་དོན་གཉིས་པ་དེ་བཙན་བྱོལ་ལ་ཡ་མི་འབོར་འོས་པ་གཅིག་དེ་རྣམ་པ་ཚོ་གིས་འདི་ཟེར་ཡོད་རེད། བཀའ་འཁྲོལ་ཅིག་ཡོད་རེད། འདི་ལ་ཡ། དེ་གཞིས་ཆགས་ཁག་དང་ཆ་ཚང་གི་མི་འབོར་ལྟ་དགོས་ཀྱི་འདུག་དྲན་གྱི་འདུག་བཀའ་འཁྲོལ་ནང་ལོགས་ལ་ཡ་སྒྲིག་ཁོངས་མེད་པའི་གྲྭ་བཙུན་ཚོ་ལ་ཛ་དྲག་གི་ངེས་མེད་སྨན་བཅོས་ཟེར་ཡ་ཅིག་ཡོད་རེད། ན་ནིང་བཀའ་འཁྲོལ་སྤྲད་པ་རེད། ད་ལྟ་བར་དུ་བཀའ་འཁྲོལ་དེ་ནང་ལོགས་སྒོར་མོ་གཅིག་ཞུ་མཁན་བྱུང་ཡོད་མ་རེད། དགོན་སྡེ་གྲྭ་ཚང་ཁག་གི་ཁོངས་སུ་མ་ཐེ་བའི་རྡ་ས་དང་གཙོས་པའི་ཁག་ཅིག་ནས་གྲྭ་ཚང་ཚོ་དཀའ་ངལ་ཡོད་ངེས་ཡོད་རེད། ཡིན་ནའང་སོ་སོ་གི་འབྲེལ་ཡོད་གཉེན་ཉེ་ཚོ་ལ་བསྡུ་བསྡུ་ཞུ་དེ་མ་གཏོགས་འདི་ནང་ལོགས་སྒོར་མོ་གཅིག་ཆོས་རིག་ལས་ཁུངས་ལ་བཀའ་འཁྲོལ་ཡོད་ན་ཡང་མ་ཞུ་ནས་ལྷག་ཡ་དེ་གཟི་བརྗིད་རེད། གཞིས་ཆགས་ཁག་དང་དེ་འདྲའི་གི་ནང་ལོགས་ཡིན་ན་བཀའ་འཁྲོལ་བྱས་ན་མཐའ་མ་ལ་ང་ཚོ་བཀའ་འཁྲོལ་དེ་ཀླད་ཀོར་ལ་འགྲོ་གི་འདུག་བ། སྒྲིག་ཁོངས་ལ་མེད་པའི་གྲྭ་བཙུན་ཚོ་ལ་དཀའ་ངལ་ཡོད་རེད་དེ། དཀའ་ངལ་དེ་ང་རང་ཚོའི་གཞུང་དེ་ད་ལྟ་གཞུང་སྟབས་བསྟུན་ལ་གནས་ཡོད་སོང་ཙང་ས་གནས་དེ་བཏང་པའི་ཐོག་ནས་ད་རིང་འདི་ནང་ལོགས་གྲྭ་བཙུན་སུ་གཅིག་གི་སྒྲིག་ཁོངས་ལ་མེད་ན་ཡང་དཀའ་ངལ་ཡོད་ན་ཡང་སྨན་རིན་དང་འབྲེལ་བའི་ཐོག་ནས་སྒོར་མོ་ཕིང་གཅིག་མ་ཞུ་ཡ་དེ་གྲྭ་བཙུན་ཚོ་གི་གཟི་བརྗིད་རེད། འོ་དེ་ཚོ་དགོངས་པ་བཞེས་དགོས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ད་ངས་འདི་ནང་ལོགས་ལ་ཡ་མར་གདོང་བརྒྱབ་ནས་མར་ཁྲིད་ས་གཅིག་དེ། བཙན་བྱོལ་ནང་སྐྱེས་ཡི་གྲྭ་བཙུན་དང་ཧི་མ་ལ་ཡའི་རི་རྒྱུད་གྲྭ་བཙུན་ཚོ་ལ་ཡ་འཚོ་སྣོན་ཅིག་སྤྲད་དགོས་ཡོད་རེད། ཡག་པོ་རེད། ཡིན་པས་ནས་ངས་སྔ་མ་ནས་ཆོས་འདི་ནང་ལོགས་ཞུ་བསྡད་ཡ་གཅིག་དེ། ང་རང་ཚོ་དང་ཆོས་རིག་གཅིག་པ། ཆོས་ལུགས་གཅིག་དངོས་གནས་དྲང་གནས་ཀྱི་ང་ཚོ་ལ་ཡ་ད་དུས་གསུམ་མང་པོ་ཅིག་མཐོང་། རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཡ་འབྲུག་གི་གྲྭ་བཙུན་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དེ་གི་འབྲུག་པའི་གི་གྲྭ་བཙུན་ཚོ་ལ་ཡ་སློབ་ཡོན་སྤྲད་མ་ཐུབ་པ་དེ་ག་རེ་བྱས་རེད། ཧི་མ་ལ་ཡའི་རི་རྒྱུད་གྲྭ་བཙུན་གང་ག་ལ་སྤྲོད་ཐུབ་ཀྱི་ཡོད་རེད། སོག་པོ་བརྒྱུད་ནས་སྤྲོད་ཐུབ་ཀྱི་ཡོད་རེད། འབྲུག་གི་དེ་ཚོ་ལ་སྤྲད་མ་ཐུབ་ཡ་དེ་ང་ཚོ་ན་ཚ་འདྲ་པོ་དེ་རྙིང་པ་ག་རེ་ལྷག་ཡོད་རེད། གལ་སྲིད་ན་ཚ་རྙིང་པ་ཅིག་ཡོད་པའི་དབང་དུ་བཏང་ན་དེ་བློས་བཏང་བྱེད་མ་ཐུབ་པ་ག་རེ་བྱས་རེད། དཔེར་ན་འབྲུག་གི་གྲྭ་བཙུན་དེ་ཚོ་ཡོད་རེད། ང་རང་ཚོ་ཐང་ཁུ་དང་འབྲུག་གི་གཞོན་སྐྱེས་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གི་ཐོག་ནས་མཇལ་ཁ་དང་སྤྱི་ཡོངས་ཀྱི་ཐོག་ནས་དད་གུས་མཐོང་གི་ཡོད་རེད། རིས་སུ་མ་ཆད་པའི་བླ་ཆེན་ཁག་ལ་ཡང་། ཡིན་ནའི་ད་ལྟ་ཆ་ལ་ཡང་ང་ཚོས་ཁྱོན་ནས་སྤྲད་གི་མི་འདུག་ད་དེ་ཚོ་མ་སྤྲད་པའི་གནས་སྟངས་མང་པོ་ཅིག་ལྟ་ན་ཁ་སང་འབྲུག་གི་ཕྱི་སྲིད་ལས་ཁང་གི་ཐོག་ནས་བོད་ནང་ལོགས་ཚོའི་འཕྲོད་བསྟེན་པ་གླེང་དུས་སྒང་ལ་ཡ། ང་ཚོས་ག་འདྲས་ཟེར་ནས་བརྡ་ལན་གཏོང་ཐུབ་ཀྱི་རེད། ང་རང་ཚོ་གི་གནའ་སྔ་མོའི་གི་ན་ཚ་རྙིང་པ་ཅིག་ཐོག་ནས་མ་བྱས་པ་འདྲ་ཅིག་མཐོང་གི་འདུག་དུས་ཚོད་དྲང་བདེན་མ་བྱས་པའི་ཐོག་ནས་ཆོས་རིག་གི་ལག་བསྟར་བྱེད་དགོས་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་སྔོན་རྩིས་སྤྱི་ཡོངས་ཀྱི་བགྲོ་གླེང་ཐོག་ལ་ཆ་ཤས་ལེན་གྱི་ཡོད། སྤྱིར་བཏང་སྐུ་རྟེན་དང་འབྲེལ་ནས་ད་སྐད་ཆ་ཚིག་ཁ་ཤས་ཤིག་བཤད་དགོས་བསམ་སོང་། ད་ཡིན་ན་ཡང་གོང་དུ་ཕྱག་སྦྲེལ་གྱིས་གི་ཨ་ནི་ཆ་ཤས་ལེན་ནས་ད་ཞུས་ཚར་སོང་ཙང་དེ་སྒང་ལ་དམིགས་བསལ་གྱིས་མ་ཞུ་བ་བྱས། ཨ་ནི་གནད་དོན་གཞན་པ་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། རྩ་བའི་རྣམ་པ་ཚང་མ་གི་མཁྱེན་མཁྱེན་པ་རེད། ཨ་ནི་དཔལ་རྒྱལ་བ་ཀརྨ་པ་མཆོག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཐོག་མ་བོད་ནང་ལོགས་ནས་ཨ་ནི་སོ་སོ་གི་བླ་བྲང་དང་། དད་ལྡན་མང་ཚོགས་དང་། ཐ་ན་སོ་སོ་གི་ཡབ་དང་ཡུམ་གཙོ་བྱས་པའི་གི་གཉེན་ཉེ་ཡོངས་སུ་རྫོགས་པ་དེ་ནི་རྒྱབ་ལ་བཞག་ནས་ད་རྒྱ་གར་ནང་ལོགས་ལ་བཙན་བྱོལ་ལ་ཕེབས་དགོས་བྱུང་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ཕེབས་ཚར་བའི་གཞུག་གུ་ཡིན་པ་ཡིན་ན་ཡང་། དཀའ་ངལ་སྤྲད་མཁན་གྱི་སྤྲད་པ་ནང་བཞིན་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད་ལ། དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་དགོས་བྱུང་ཡོད་རེད། དེའི་གཞུག་གུ་ལ་ཨ་ནི་སླར་ཡང་ལུང་པ་གཞན་པ་ཅིག་ལ་ཕེབས་དགོས་བྱུང་བ་གི་ཡིད་སྐྱོ་བའི་གི་གནས་སྟངས་འདི་རིགས་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་དཔལ་རྒྱལ་བ་ཀརྨ་པ་ལ་ཆ་མཚོན་པ་ཡིན་ན། ཆོས་ཕྱོགས་ནས་གཞུང་ཆེན་ཁག་གཅིག་པུ་ཙམ་མ་ཡིན་པ། ཨ་ནི་རྩོམ་རིག་གི་ནང་ལ་ཆ་བཞག་པ་ཡིན་ན། ཡིག་སྒྱུར་བྱེད་ཡ་དང་། སྙན་རྩོམ་འབྲི་ཡ། དེ་ག་ནང་བཞིན་གྱི་རི་མོའི་ཆ་ནས་བཤད་པ་ཡིན་ན་ཅིག་སྲོལ་རྒྱུན་གྱི་ཐང་ག་རི་མོ་འབྲི་ཡ་དང་། ཨ་ནི་དེང་རབས་ཀྱི་རི་མོ་འབྲི་ཡ་རེད། དེ་ག་ནང་བཞིན་གྱི་རོལ་མོའི་ཆ་ནས་ཡིན་ན་རེད། ཨ་ནི་སྐུ་རྒྱབ་རྒྱུའི་ཆ་ནས་ཡིན་ན་རེད། མདོར་ན་རིག་ཚན་ཁག་ཧ་ཅང་མང་པོ་ཞིག་སྒང་ལ་ཧ་ཅང་གི་མཁྱེན་རྒྱ་ཡངས་པོ་དང་། སྤྲུལ་པའི་སྐུ་ཟེར་ཡ་དེ་ཡང་དེ་འདྲ་ཅིག་ཡིན་ས་རེད་ཨ་བསམ་བསམ་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ནང་བཞིན་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ད་ཡིན་པ་རེད། ཐ་ན་རྒྱ་ནག་དང་མ་ལ་ཤི་ཡ་དང་སིང་ག་ཕོར། ཨ་ནི་ཧོང་ཀོང་ཡིན་ན་རེད། ཐའེ་ཝན་ཡིན་ན་རེད། མདོར་ན་ཨེ་ཤེ་ཡ་གི་ནང་པ་གི་ཡོད་ས་གི་ཁོར་ཡུག་མང་པོ་ཞིག་གི་ནང་ལོགས་ལ་ཨ་ནི་དད་མོས་བྱེད་མཁན་མང་པོ་ཡོད་ས་དང་། དགའ་མོས་བྱེད་མཁན་ཧ་ཅང་མང་པོ་ཡོད་ས། ཨ་ནི་ཤུགས་རྐྱེན་ཆེན་པོ་ཡོད་མཁན་གི་དེ་འདྲའི་གི་སྐྱེས་ཆེན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་སྤྱིར་བཏང་ད་ལྟའི་ཆ་ལ་འདྲ་བོ་ཡིན་ན་ང་རང་ཚོ་བཙན་བྱོལ་གི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་གི་བབ་ཡིན་ན་རེད། ལྷག་པར་དུ་ཨ་ནི་བཙན་བྱོལ་བོད་མི་གི་མཐུན་ལམ་གི་གནས་བབ་ཡིན་ན་རེད། མདོར་ན་ཕྱོགས་གང་ཅིའི་ཐད་ནས་ཨ་ནི་དཔལ་རྒྱལ་བ་ཀརྨ་པ་རྒྱ་གར་ནང་ལོགས་སུ་ཕེབས་ཐུབ་དགོས་ཡ་དེ་ཧ་ཅང་གི་གནད་འགག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་ལ། ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་ནས་ཡིན་པའི་གི་དད་ལྡན་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་གི་ནི་ཀྱི་ཤ་ཁུ་ཡུག་གི་གནམ་ཆུ་དགོས་པ་ནང་བཞིན་དེ་འདྲའི་སྒུག་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་གཅིག་དེ་ང་རང་ཚོ་འཛིན་སྐྱོང་གི་ངོས་ནས་ཡིན་པ་ཡིན་ན་ནི་དཔལ་རྒྱལ་བ་ཀརྨ་པ་ཚུར་རྒྱ་གར་ནང་ཚུར་ལ་ལོག་ཕེབས་ཐུབ་ཡ་གི་ཐད་ལ་ཨ་ནི་སྐུ་ལས་སྐྱོན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་ཟེར་ནས་ཞུ་ཡ་གི་འདོད་པ་བྱུང་ལ། དེ་ག་ནང་བཞིན་རྒྱ་གར་དབུས་གཞུང་ཡིན་པ་ཡིན་ན་ཡང་དེ་ཚོ་སྒང་ལ་དགོངས་པ་བཞེས། རྒྱ་གར་ནང་ཕེབས་ཡ་གཅིག་པོ་ཙམ་མ་ཡིན་པ་ཅིག་རྒྱ་གར་ནང་ཕེབས་ཚར་བའི་གཞུག་གུ་ཡིན་ན་ཡང་མུ་མཐུད་ནས་དཀའ་ངལ་མ་འཕྲད་ཡ་དང་དེ་ཚོ་སྒང་ལ་ཨ་ནི་དགོངས་པ་བཞེས་དགོས་ཡ་དང་འཛིན་སྐྱོང་ངོས་ནས་ཡིན་ན་ཡང་ཅིག་དཀའ་ལས་རྒྱབ་དགོས་ཡ་གི་ཧ་ཅང་གི་གནད་འགག་ཅིག་ཆགས་འདུག་ཟེར་ནས་ད་དེ་འདྲ་ཞིག་ཞུ་ཡ་འདོད་པ་བྱུང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་བོད་ནང་ལ་དགོན་སྡེ་དང་དེ་ཚོའི་སྐོར་ལ་གསུངས་སོང་། ད་དེའི་སྐོར་ལ་དམིགས་བསལ་ཞུ་དགོས་ཡ་གང་ཡང་མི་འདུག་ད་ཡིན་ནའི་དེ་བཀའ་མོལ་གསུང་བའི་སྐབས་ལ་ག་དུས་ཡིན་ནའི་ཅིག་དབྱེ་བ་འདྲ་བོ་ཅིག་ཕྱེ་བསྡད་ཀྱི་འདུག་དེ་ག་ཚོད་ཡག་པོ་ཡོད་ན་མེད་ན་སྤྱི་ཚོགས་རང་ལ་བོད་ནས་ཕེབས་མཁན་དགོན་སྡེ་ནང་ལ་གྲྭ་ཞུགས་བྱེད་མཁན་ཡོད་པ་དང་བཙན་བྱོལ་ནང་ལོགས་ལ་མེད་པ་དང་དེ་འདྲའི་ཅིག་མང་པོ་ཅིག་གསུངས་བཞུགས་ཀྱི་འདུག་ད་འདི་ཁོ་གང་ཡིན་པ་དེ་ཡིན་པ་རེད། ཚང་མ་ལོག་གི་མཁྱེན་མཁྱེན་པ་རེད། དེ་ནས་ད་དེ་ནས་མར་གསུང་གི་གསུང་གི་ལ་ཡང་ཤ་མ་ཟ་ཟེར་མཁན་བླ་མ་རེད། ཤ་ཟ་མཁན་བླ་མ་རེད། ད་འདི་དང་དཔེ་སྦྱར་བྱས་སྤྱི་ཚོགས་ནང་ལོགས་ལ་ཡང་མཐོང་ཚུལ་དེ་འགྲེལ་བཤད་སྐྱོན་ཡོང་གི་རེད། ད་སྤྱི་ཚོགས་ལ་ཕར་མཐོང་ཚུལ་གྱི་འགྲེལ་བཤད་ཅིག་སྐྱོན་དགོས་རེད་དེ། སོ་སོ་སོ་ལ་ཚུར་མཛུབ་གུ་བཙུགས་བྱས། ཨ་ནི་སོ་སོས་ག་རེ་བྱེད་ཀྱི་འདུག་དེ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཕྱོགས་ཚང་མ་ཡོང་ནས་ལྟ་དགོས་རེད་མ་གཏོགས་མི་ལ་ཕར་མཛུབ་གུ་བཙུགས་ཡ་དེ་ལས་སླ་པོ་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་ཅིག་རེད། ད་མང་པོ་ཞིག་ད་ཞུ་གི་མེད། དེ་ནས་ག་རེ་རྒྱ་ནག་གི་སྲིད་བྱུས་དང་ཨ་ནི་རང་ཉིད་ཀྱི་རྩ་བའི་བླ་མ་དང་དེ་ནས་མང་པོ་ཅིག་གསུངས་སོང་། སྤྱི་ཟླ་9་པའི་ནང་ལོགས་ལ་ཡ་ཟུར་ཟ་བྱས་པ་དང་། ཨ་ནི་ཅིག་རང་ཉིད་ལ་ག་རེ་དགོས་འདུན་གྱི་ཆེད་དུ་དགོན་སྡེ་གྲྭ་ཚང་ནང་ཅིག་ག་རེ་འོས་སོ་སོ་ལ་འོས་བླུག་ས་དང་ཚོ་ཁྲིད་མ་ཡོང་། ད་དོན་དག་ག་རེ་གསུང་གི་ཡོད་མེད་རྩ་བ་ཉིད་ནས་མགོ་ཚོས་མ་སོང་། དོན་དག་མགོ་མ་ཚོས་ན་ནི་ལན་རྩ་བ་ཉིད་ནས་ཞུ་ཤེས་ཡ་རེད་མི་འདུག་ཞེས་ཞུ་ཡ་ཡིན། ཡང་མིན་ན་ནི་གསལ་ཞིག་གསུང་རོགས་གྱིས། སོ་སོ་ལ་འོས་བླུག་ས་དེ་ཚོ་སུ་སུ་ཡར་ཁྲིད་ཡོད་རེད། ག་འདྲས་བྱས་པ་རེད། ག་རེ་བཤད་པ་རེད། དེ་ཚོ་གསུངས་པ་ཡིན་ན་ལན་རྒྱབ་བདེ་པོ་འདུག་དེ་མ་གཏོགས་དེ་མགོ་འཁོར་ཚོས་མ་སོང་ཞེས་ཞུ་ཡ་ཡིན། དེའི་རྒྱབ་ལྗོངས་ཀྱི་སྒྲུང་ག་རེ་ཡོད་མེད་ངས་ཤེས་མ་སོང་། དེ་ནས་སྒྲིག་ཁོངས་མེད་པའི་ཛ་དྲག་སྨན་བཅོས་ད་ལྟ་བར་དུ་སྒོར་མོ་1་ཞུ་མཁན་བྱུང་ཡོད་མ་རེད། ད་ལྟ་ངའི་རྩིས་ཤོག་འདི་ནས་ལམ་སང་མཐོང་གི་མི་འདུག་སྒོར་མོ་1་ཞུས་ཡོད་ན་མེད་ན། གང་ལྟར་ཁོང་ཚོ་དེ་གའི་དེ་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་བསྡད་པ་ཡི་གནས་སྟངས་ཅིག་རེད། དེ་ཚོ་ལ་ཡ་ལྟ་རྟོག་བྱེད་དགོས་དེ་ལྟ་རྟོག་བྱས་བསྡད་ཀྱི་ཡོད་རེད། ད་ལྟའི་གཙུག་ལག་ཁང་གི་རྒྱབ་ལོགས་ལ་ཡ། སྒྲིག་ཞུགས་ནང་ལ་མེད་པའི་གི་ཡང་གསོ་སྐྱོང་བྱེད་དགོས་ཡ་ནད་མནར་དེ་ཚོ་ཡིན་པ་དེ་ཚོའི་ལྟ་སྐྱོང་ཚོ་ད་ལྟ་མུ་མཐུད་ནས་བྱས་བསྡད་ཀྱི་ཡོད་རེད་ཞེས་དེ་ཞུ་ཡ་ཡིན། དེ་ནས་ད་ཡང་གཅིག་འབྲུག་པ་ལ་དབྱེ་བ་ཞེ་པོ་ཕྱེ་གི་ཡོད་པའི་བཟོ་འདྲ་གསུངས་སོང་། བཙན་བྱོལ་དང་ཧི་མ་ལ་ཡ་ལ་འཚོ་སྣོན་སྤྲད། འབྲུག་པ་ལ་མ་སྤྲད་ཡ་དེ་ཚོ་ན་ཚ་རྙིང་པ་ད་དེ་བློས་གཏོང་བྱེད་དགོས་རེད་ཟེར་ནས། ད་ན་ཚ་རྙིང་པ་ཚང་མ་གི་བློས་གཏོང་བྱས་པ་ཡིན་ན་འཛམ་བུ་གླིང་ནང་ལོགས་དཀའ་ངལ་ཡོང་མི་དགོས་ཡ་བཟོ་འདྲ་ཅིག་རེད། ང་ཚོ་གྲོས་ཚོགས་དེའི་ནང་ལོགས་ལ་ན་ཚ་རྙིང་པ་བློས་གཏོང་བྱས་མ་ཐུབ་བྱས་ནས་མུ་མཐུད་ནས་རྩོད་པ་རྒྱག་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲ་བ་ཞིག་རེད། དེ་ཚོ་ད་ལྟ་ངས་ལྟ་གི་ཡིན། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཟེར་དུས་ཙམ་པ་ལ་ཧི་མ་ལ་ཡ་ཡོངས་སུ་རྫོགས་པ་ཚུད་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས་ཅིག་གིས་འབྲུག་ནས་ཕེབས་པའི་དགེ་འདུན་པ་དེ་ཚོ་ལ་ཡ། ཅིག་ན་ཚ་རྙིང་པ་སེམས་ལ་བཞག་ནས་མ་སྤྲད་པ་དེ་འདྲའི་ཆགས་པ་དང་། དེ་དང་འབྲེལ་ནས་ཡང་ཁ་སང་འབྲུག་གཞུང་གིས་བཀའ་མོལ་གསུངས་བཞག་ཆོག་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་རྒྱ་ནག་གི་དང་འབྲེལ་བའི་ཐོག་ནས་ད་ཁོ་ཚོས་ཀྱི་རིག་གཞུང་འཁྲབ་སྟོན་བཏང་ཡོང་གི་ཡིན་ཟེར་ལབ་ཀྱི་ཡོད་རེད། ཡིན་ཡང་བཏང་ཡ་དེ་བོད་ནས་བཏང་ཡོང་བའི་གནད་དོན་འདི་དང་འབྲེལ་ནས་ད་དེ་ཚོའི་འགྲེལ་བཤད་བརྒྱབ་བྱས། དེ་ཚོའི་བྱེད་སྟངས་ལ་བརྟེན་ད་ང་ཚོ་ཕར་བརྡ་ལན་ག་རེ་སྤྲད་ཀྱི་ཡིན་པས་ཟེར་ཡ་དེ་ཚོ་འབྲེལ་བ་གང་ཡང་ཡོད་མ་རེད། དེ་ང་ཚོ་གནས་སྟངས་ཁོ་རང་ཁ་ཁ་རེད་ཟེར་ཚང་མ་ལོག་འབྲེལ་བ་བཏགས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཅེས་ཞུ་ཡ་ཡིན། རྒྱ་ཆེ་ས་ནས་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ག་འདྲས་འགྲོ་གི་འདུག་རྒྱལ་ཁབ་སོ་སོ་སོའི་གི་ཁེ་ཕན་ག་འདྲས་ལྟ་གི་འདུག་ལྷག་པར་དུ་བལ་ཡུལ་དང་འབྲུག་ལྟ་བུ་འདྲ་བོ་བྱས་ན་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་ཁྱིམ་མཚེས་ཀྱི་རྒྱལ་ཁབ་རེད། ད་ད་ལྟ་བལ་ཡུལ་གྱི་གནས་སྟངས་ག་འདྲས་ཆགས་བསྡད་འདུག་རང་བཙན་གྱི་རྒྱལ་ཁབ་རེད། ཡིན་ནའི་རང་དབང་ག་ཚོད་ཡོད་རེད། དེ་ག་ནང་བཞིན་བྱས་ནས་འབྲུག་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི། འདས་པའི་ལོ་ཁ་ཤས་ཅིག་བར་དུ་གནས་སྟངས་གཅིག་རེད། ད་འདས་པའི་ལོ་ཁ་ཤས་ཅིག་ནང་ལོགས་ལ་འབྲུག་གི་ཕྱི་འབྲེལ་གྱི་སྲིད་ཇུས་ཡིན་པ་ཡིན་ནའི་འགྱུར་བ་མང་པོ་ཅིག་འགྲོ་བསྡད་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། འོ་དེ་འདྲའི་གི་བལྟས་ནས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དང་བསྟུན་ནས་འགྲོ་བསྡད་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ང་ཚོའི་འབྲེལ་བ་བཞག་དགོས་དེ་ག་དེ་ད་ག་ཚོད་ཐུབ་ཐུབ་ཅིག་བཞག་ཡ་རེད། ད་ཉིན་རེད། ད་ལོ་ད་འདི་སྔོན་གྱི་གྲོས་ཚོགས་དེ་ནང་ལོགས་ལ་ཞུ་ཡ་བྱུང་སོང་། ས་སྐྱ་གོང་མ་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་པ་བྱས། དེ་ནས་གནས་ཆུང་སྐུ་རྟེན་གྱིས་ཕེབས་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་ཚོའི་ཁོ་ཡར་རྒྱས་ཀྱི་རྣམ་པ་ཅིག་རེད་བསམ་པའི་ཐོག་ནས་ཞུ་གི་ཡོད། ད་གིན་ངས་གོང་དུ་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཐོག་ནས་ད་གིན་Chamber of Commerce དང་འབྲེལ་བའི་ཐོག་ནས་མཐོང་མཆན་དེ་དང་འབྲེལ་བའི་གི་ཕྱི་དྲིལ་ལས་ཁུངས་ནས་མར་ལྡི་ལི་དོན་གཅོད་ལ་ཞུས་པ་རེད་བསམ་ནས་ངས་འདི་ཞུས་པ་ཡིན། ང་ལ་ད་དེ་དུས་འབྲེལ་བ་བྱས་སོང་། ང་ཚོ་དེ་སྐབས་དེ་ཞུ་དགོས་དེ་ཞུས་ཡིན་ནའི་ཕྱི་དྲིལ་ལས་ཁུངས་ལ་དེ་ཞུས་མི་འདུག་ཕྱི་དྲིལ་ལས་ཁུངས་ལ་ཞུ་ཡས་དེ་ཁོང་ཚོ་ཨ་རིར་སླེབས་ཚར་བའི་རྗེས་ལ་རོགས་པ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཅིག་ཞུས་བཞག་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ད་ང་ཚོའི་གི་ནུས་པ་དང་ང་ཚོའི་གི་གནས་སྟངས་ཀྱི་འོག་ནས་ང་ཚོའི་གི་ཞུ་ཡ་ག་རེ་འདོད་པ་ཡོད་པ་དེ་ག་དེ། ཕྱོགས་ཚང་མ་ལོག་གསལ་པོ་འདྲ་བོ་ཞིག་ཆགས་བསྡད་ཡོད་བསམ་གྱི་འདུག་དེ་ནས་ད་གནས་སྟངས་ག་འདྲ་ཆགས་ཀྱི་འདུག་ད་ལྟ་དྲི་བ་གཙོ་བོ་འདི། དེ་སྔོན་གྱི་དྲི་བ་གཙོ་བོ་འདི་ཆོས་ཚོགས་ཚོགས་ཆེན་ལ་ཆིབས་བསྒྱུར་གནང་ཐུབ་མ་ཐུབ་ཀྱི་བཀའ་མོལ་འདི་རེད། ད་ད་ལྟ་འདི་ཀརྨ་པ་རིན་པོ་ཆེ་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་ཞུ་གི་ཡོད་དུས། གནད་དོན་ཁག་ཅིག་གཙང་མ་ཆགས་ཟིན་པ་ཡིན་པ་ཡིན་ནའི་ཡང་གནད་དོན་གཞན་པ་ད་ལྟ་གཙང་མ་བཟོ་དགོས་ཡ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ཚོའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ལ་འགན་ག་རེ་བསྐུར་བ་ཡིན་ནའི་ང་ཚོ་ཞུ་ཡ་གི་དང་ལེན་ཡོད་ཟེར་བྱས་བྱས་དེའི་སྒང་ལ་ཡ་ད་ལྟ་བར་དུ་ག་ཚོད་ཐུབ་ཐུབ་ཅིག་ཞུ་བ་ཡིན། མ་འོངས་པ་ཡིན་ནའི་ཞུ་ཡ་གི་དམ་བཅའ་བརྟན་པོ་ཡིན་མ་གཏོགས་ཅིག་གི་ད་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་དེ་ག་རེ་ཡིན་པ་གསལ་པོ་ཅིག་མ་ཆགས་པ་ཡིན་ན། ཡང་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཏོག་ཙམ་ཞིག་དཀའ་ངལ་ཅིག་འཕྲད་ཡོང་གི་འདུག་དེ་འདྲའི་གི་གནས་སྟངས་མ་གཏོགས་ཅིག་གི་ད་གཞན་པ་གྲོས་ཚོགས་ནང་ལ་ཞུ་མ་དགོས་བྱས་དེ་ཞུ་གི་ཡིན། དེའི་ནང་ལོགས་ལ་འབྲུག་ནས་ད་ལྟ་ཆོས་ཞུ་བ་དེ་གའི་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་དབྱེ་བ་རྩ་བ་ཉིད་ནས་ཕྱེ་གི་མེད་ཟེར་བྱས་འདི་གསལ་པོ་བྱས་ནས་ཞུ་ཐུབ་ཀྱི་འདུག་ འབྲུག་གི་ཆོས་ཞུ་བ་ཚང་མ་ལོག་ལས་ཧི་མ་ལ་ཡ་གི་རི་རྒྱུད་དང་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་དབྱེ་བ་ཕྱེ་བྱས་ཚོགས་སྣོད་མ་ཕུལ་ཡ་དེ་འདྲ་བྱེད་ཀྱི་ཡོད་མ་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་ཁ་ཤས་ཅིག་སྙན་སེང་ཞུ་ཡ་ཡོད། དེ་ནས་ད་ལྟ་ཆོས་རིག་ལས་ཁུངས་ཀྱི་རྩིས་འགོ་དང་པོ་དེ་མཇལ་ཡོང་དུས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་བསྟན་སྲིད་ཀྱི་ཞབས་རིམ་འདི་ཚོ་ར་བྱས་རྩིས་འགོ་ཅིག་འདུག་འདི་ཧ་ལས་པ་གི་ཨ་ནི་དགའ་བོ་བྱུང་སོང་། ད་ད་ལོ་ལོ་དེ་ང་ཚོ་དངོས་གནས་ཧ་ལས་པ་གི་ང་རང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། གཞུང་གི་གོ་སྒྲིག་བྱེད་དགོས་རེད། སྐུའི་དགུང་གྲངས་90་ལ་ཕེབས་པའི་གི་གོ་སྟོན་གི་ད་ལས་ཀ་འདི་འདྲ་ཅིག་གནང་ཡོང་གི་རེད། འདི་ཧ་ལས་པ་ཡག་པོ་རེད། དེ་ཡིན་དུས་ད་འདི་ང་ཚོ་ད་ལོ་གི་སྐུའི་གོ་སྟོན་གི་འཁྲུངས་སྐར་དེ་ཨ་ནི་ང་ཚོ་བོད་པ་མེད་ན་མ་གཏོགས་གང་ལྟར་བོད་པ་གནས་སོང་མ་གཏོགས་མེད་པ་ཡིན་ན་ཡང་འཁྲུངས་སྐར་དེ་གྲ་རྒྱས་པོ་ཞེ་པོ་ཅིག་སྲུང་བརྩི་ཞུ་དགོས་ཡ་དེ་གནད་འགག་ཞེ་པོ་ཅིག་ཡོད་རེད། འོ་འདི་ཡིན་དུས་ཙམ་པ་ལ་ད་ང་རང་ཚོ་གི་གཞུང་གི་ད་ཨ་རིའི་རོགས་དངུལ་བཀའ་སྤྱི་བྱས་པ་ལ་སོགས་རོགས་དངུལ་དཀའ་ངལ་ཡོད་རེད། ས་ཆ་ཁ་ཤས་ལ་འཁྲུངས་སྐར་ཞུ་ཐུབ་མ་ཐུབ་དང་མི་མང་འཛོམས་ཐུབ་མ་ཐུབ་དཀའ་ངལ་ཡོད་ཀྱི་རེད། ད་ཡིན་ན་ཡང་ད་ལྟའི་ཆ་ལ་ང་རང་ཚོ་ཨ་མི་རི་ཀ་ཡོད་མཁན་གྱི་བོད་ཀྱི་ཐེབས་རྩ་དེ་ཁོ་ཡོད་དུས་ཙམ་པ་ལ་ཁོང་ཚོ་གི་བརྒྱུད་ནས་འཁྲུངས་སྐར་གཏོང་ས་ནང་བྱོན་འདི་འདྲ་རོགས་དངུལ་ནང་འདྲ་གནང་བསྡད་ཡ་ཅིག་རེད་ཤག་སྤྱིར་བཏང་རྒྱུན་ལྡན་ནས་ང་ཚོ་ཨ་རིའི་རོགས་ཚོགས་ཟེར་དུས་ཙམ་པ་ཆོས་ཕྱོགས་དང་འདི་འདྲ་འབྲེལ་བ་བྱེད་མཁན་དང་ཆོས་ཕྱོགས་ཐོག་ལ་འདི་འདྲ་ཞབས་འདེགས་གནང་མཁན་གྱི་ཕལ་ཆེར་ཡིན་མ་རེད། འདི་ཙམ་སོ་སོ་གི་ད་རྒྱ་ཆེན་པོ་དེ་གས་ཤེས་ཀྱི་མ་རེད། དེ་འདི་འདྲ་ཅིག་དྲན་བསྡད་ཀྱི་ཡོད་དེ། ཡིན་ན་ཡང་ད་བར་ལམ་ནས་ཨ་རི་བོད་ཀྱི་ཐེབས་རྩ་གིས་འཁྲུངས་སྐར་གཏོང་ས་ལ་ཡང་འགྲོ་གྲོན་བཏང་བསྡད་པ་འདྲ་བོ་འདི་འདྲ་མཇལ་ཡ་འདུག་བྱས་ཙང་འདི་ཡོང་དུས་ད་ད་ལོ་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་འཁྲུངས་སྐར་འདི་ལ་ད་གཞུང་གི་མ་དངུལ་ནས་བཏང་ཐུབ་ན་ཐུབ་རེད། མ་ཐུབ་ན་ཡང་བོད་ཀྱི་ཐེབས་རྩ་ཡི་བརྒྱུད་ནས་ཞུ་བྱས་ན་ཨ་ནི་འཁྲུངས་སྐར་འདི་ད་འཛམ་བུ་གླིང་གི་ས་ཆ་མ་ལྷག་ས་ཅིག་མེད་པ་བྱས་ནས་བཏང་དགོས་ཡ་དེ་གནད་འགག་ཞེ་པོ་ཅིག་འདུག་ད་འདི་གཅིག་བྱས་ན་བོད་ཀྱི་ཐེབས་རྩ་ཁོ་རང་ངོས་ནས་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་ཅིག་ཆགས་ཀྱི་རེད། ད་འདི་བོད་ཀྱི་ཐེབས་རྩ་ཐོག་མ་བཙུགས་ཡག་གི་བརྒྱུད་རིམ་འདི་ཚོ་ཐོག་བྱས་པ་ཡིན་ན་ཡང་དངོས་གནས་བཀའ་དྲིན་རྗེས་དྲན་ཞུ་དགོས་ཡག་གི་གནད་འགག་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་འདི་དོན་དག་དང་པོ་འདྲ་བོ་དེ་འདི་ཅིག་ཞུ་ཡ་ཡིན་ཟེར་ནས་འདི་ཅིག་ཡིན། དེ་ནས་དོན་དག་གཉིས་པ་དེ་ད་ང་རང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། བཙན་བྱོལ་ནང་ལོགས་ལ་ད་སྐྱ་སེར་དབྱེ་བ་མེད་པ་གི་བསྟན་པ་ཆབ་སྲིད་ཀྱི་དོན་དག་ལས་ཀ་མང་པོ་བྱས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་བྱས་ཡོད་རེད། དེ་ཡིན་ན་ཡང་དེའི་ནང་ལོགས་ལ་སོ་སོའི་ངོས་ནས་ཕར་བལྟས་བསྡད་པའི་མཇལ་བསྡད་པའི་ཡིག་ཆ་ཁག་མང་པོ་བལྟས་སྡོད་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་དོན་དམ་པ་གི་ད་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་དེ་བོད་ཀྱི་བསྟན་བདག་བླ་ཆེན་འདི་ཚོ་དབུ་ཁྲིད་པ་ཅིག་དགོན་སྡེ་ཁག་གིས་བྱས་ཡོད་རེད་བསམ་པ་དེ་སོ་སོ་ག་དུས་ཡིན་ན་དྲན་བསྡད་ཀྱི་ཡོད། དེ་ཡང་གཅིག་གྲྭ་པ་ཅིག་ཡིན་པའི་ཆ་ནས་ཞེན་ཁོག་འདྲ་བོ་འདི་འདྲ་སྐད་ཆ་གང་ཡང་མེད། དངོས་ཡོད་གནས་ཚུལ་དང་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་འདི་ཚོ་ཡང་ནས་ཡང་དུ་མཇལ་ནས་ལྟ་སྡོད་དུས་ཙམ་པ་ལ་དངོས་གནས་དྲང་གནས་ཁོང་རྣམ་པ་གི་ད་ཅི་གསུང་བཀའ་སྒྲུབ་དེ་དངོས་གནས་བོད་དགོན་སྡེ་ཁག་གིས་བྱས་ཡོད་རེད། འདི་ཡིན་དུས་ད་དེ་རིང་སྡིངས་ཆ་འདི་གི་ཐོག་ཐུགས་རྗེ་ཆེ་ལབ་ཡ་གཅིག་པོ་ཙམ་གྱིས་མ་ཡིན་པར་དོན་དམ་པ་གི་ཐོག་ནས་བོད་དགོན་སྡེ་ཁག་འདི་ཚོ་ལ་ཡང་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་འདྲ་བོ་ཅིག་དེ་རིང་སྐུའི་དགུང་གྲངས་གོ་སྟོན་གྱི་མཛད་སྒོ་ལ་བཏོན་བྱས་ནས་བོད་ཀྱི་ཆོས་བརྒྱུད་ཁག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ལ་བཅས་པ་ཨ་ནི་ཆོས་བརྒྱུད་ཡོངས་རྫོགས་ལ་ཨ་ནི་ང་ཚོ་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་ཅིག་ཡང་དྲན་རྟེན་ཅིག་བྱེད་དགོས་ཡ་དེ་ཡང་གནད་དྲན་གསོ་ཅིག་བྱེད་དགོས་ཡ་དེ་གནད་འགག་ཅིག་འདུག་ཟེར་ནས་དོན་དག་གཉིས་པ་དེ་འདི་ཞུ་ཡ་ཡིན། དོན་དག་གསུམ་པ་དེ་ག་རེ་ཅིག་ཞུ་ཡ་ཟེར་ན་ད་ང་བོད་ཀྱི་ཟློས་གར་ཚོགས་པ་སྐོར་ལ་བསམ་ཚུལ་ཅིག་ཞུ་ཡ་ཡོད། བོད་ཀྱི་ཟློས་གར་ཚོགས་པ་དེ་ཧ་ལས་པ་གི་ང་ཚོ་རྩ་ཆེན་པོ་རེད། བཙན་བྱོལ་ནང་ལ་འབྱོར་མ་ཐག་ནས་བོད་ཀྱི་རིག་གཞུང་དང་ཟློས་གར་གྱི་རིགས་དེ་བསྐྱར་གསོ་བྱེད་ཡ་དང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་སྐྱབས་མགོན་རིན་པོ་ཆེ་གིས་གཟིགས་བྱས་ནས་ཨ་ནི་བཀའ་དྲིན་རང་གི་ཐོག་ནས་བསྐྱར་གསོ་བྱས་པ་དང་དེ་ནས་བོད་མུ་མཐུད་ནས་བོད་ཀྱི་ང་རང་ཚོ་གཞུང་གི་འཛིན་སྐྱོང་བྱས་པ་འདི་འདྲ་ད་ལྟ་བར་དུ་གནས་སྟངས་འགྲོ་ཡོད་རེད། ད་བོད་ཀྱི་ཟློས་གར་ཚོགས་པ་གི་ལས་འགན་གཙོ་བོ་དེ་ག་རེ་རེད་ཟེར་སོང་ན། བོད་ཀྱི་ཟློས་གར་དང་རིག་གཞུང་དེར་གཙོ་བོ་འཛིན་བྱས་ནས་འདི་གི་ཐོག་ཕྱར་གྲུ་མཉམ་འདེགས་བྱེད་ཡ་དང་འདི་གི་ཐོག་ནུས་པ་གོང་འཕེལ་གཏོང་ཡ་དང་འདི་གི་ཐོག་ལས་ཀ་ག་རེ་བྱེད་ཡ་དང་འདི་བྱེད་དགོས་ཡ་དང་ད་དམིགས་ཡུལ་གཙོ་བོ་དེ་འདི་རེད། མ་གཏོགས་བོད་ཀྱི་ཟློས་གར་ཚོགས་པ་ལ་བཙན་བྱོལ་གཞུང་ལ་ངོ་རྒོལ་བྱེད་མཁན་གྱི་གུ་རུ་ཅིག་དེ་ཡར་ཁྲིད་འགྲོ་ནས་ཡ་གི་ཚོགས་འདུ་ཚོགས་ཡ་དང་འདི་ཡང་ལོ་གཅིག་མ་ཡིན་པར་ལོ་རྟག་པར་ཆ་རྐྱེན་བྱས་ནས་ཡ་གི་ཁྲིད་ནས་ཚོགས་འདུ་ཚོགས་ཡ་འདི་འདྲ་བྱས་པ་ཡིན་འདི་རྩ་བ་ཉིད་ནས་བོད་ཀྱི་ཟློས་གར་ཚོགས་པ་གི་དམིགས་ཡུལ་དུ་ཐོན་ཡོད་མ་རེད། ཡིན་ན་ཡང་ངས་འདི་བོད་ཀྱི་ཟློས་གར་ཚོགས་པ་ལབ་དུས་ད་འདི་ཡར་ལ་ཡོད་མཁན་གྱི་བོད་ཀྱི་ཟློས་གར་ཚོགས་པ་འགན་འཛིན་དང་ང་སློབ་ཕྲུག་འདི་ཚོ་གང་ཡང་ལབ་རྒྱུ་མེད། ལས་ཀ་འདི་ཚོ་ལ་གཅིག་བྱས་ན་གོང་རིམ་བཀའ་ཡོད་སྲིད། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་དོགས་པ་ཟ་མ་ཡོང་ལབ་གི་འདུག་སྟེ་དོགས་པ་མ་ཟ་རང་ཟ་ཅིག་ཁེལ་ཡོང་གི་འདུག་ལས་ཀ་བྱེད་སྟངས་ལས་སྟངས་དེ་ལྟ་འོང་དུས། ཁ་ཤས་ཁ་ཡིན་པའི་བཟོ་འདྲ་ཁ་ཤས་ཁོག་ཡིན་པའི་བཟོ་འདྲ་བོ་ཅིག་ག་དུས་ཡིན་ན་མཇལ་བསྡད་ཀྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ། བོད་ཀྱི་ཟློས་གར་ཚོགས་པ་ནང་ལོགས་ལ། རྡ་རམ་ས་ལ་ཡོད་མཁན་སྒོར་གཞས་ར་བ་འདི་འདྲ་གི་སྒོར་གཞས་ཅིག་འཁྲབ་བྱས་ནས་གཡར་རོགས་བྱོས་ཟེར་ནས་ཡ་གི་ཐང་སྟེང་སྒང་ལ་འཁྲབ་དུས་ཙམ་པ་ལ་གླ་ཆ་ཆེ་ཐག་ཆོད་ལེན་གྱི་འདུག་འདི་ལ་བློ་དཔག་ཡ་ཅིག་རེད་མ་གཏོགས་ཞེ་པོ་ཞེ་པོ་འགྲོ་སོང་སྐད་མི་འདུག་ཡིན་ན་ཡང་དངོས་གནས་བྱས་ན་དོན་དམ་པ་ལ་བྱས་ན་ཟློས་གར་ཚོགས་པ་གི་ལས་དོན་འདི་ཚོ་གི་ཐོག་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་དང་ཨ་ནི་ཅིག་གི་གཞོགས་འདེགས་བྱེད་དགོས་ཡ་དང་དངོས་གནས་འགན་དང་དམིགས་ཡུལ་དང་སོ་སོ་གི་ལྟ་གྲུབ་དང་མཐུན་པ་གི་ལས་ཀ་ཅིག་འདི་རེད་དེ་འདི་ཚོ་ལ་འདི་འདྲ་བྱེད་ཀྱི་འདུག་མ་དགོས་ས་ལ་བོད་ཀྱི་ཆབ་སྲིད་ཀྱི་བཙན་བྱོལ་ནང་ལོགས་ལ་རྩོད་རྙོག་རྙོག་དྲ་ཡོང་ས་འགོ་བཙུགས་ས་དང་ནང་ཁུལ་དཀྲུག་ཤིང་རྒྱག་ཡ་གི་ལས་ཀ་བྱེད་ས་གཙོ་བོ་དེ་ཡ་གི་ཚོགས་འདུ་ཚོགས་བྱས་ནས་ལས་ཀ་བྱེད་ཀྱི་འདུག་ ཚང་མ་ནི་ཡར་ཁྲིད་ལོ་གཅིག་མར་ལོ་ཆ་ཅན་རེད། འདི་ང་ཚོ་གཞུང་གོང་རིམ་བཀའ་ཡིན་པ་ཡིན་ན་དགོངས་པ་བཞེས་དགོས་འདུག་དེ་ང་རང་ཚོ་འདི་འདྲ་བྱེད་བསྡད་པ་ན་ཡག་པོ་གང་ཡོད་མ་རེད། བོད་གཞུང་བོད་སྒྲིག་འཛུགས་ཟེར་ན་མི་འདུག་བོད་གཞུང་ཟེར་བ་དེ། ང་ཚོ་ཆག་ལག་ཉིང་ལག་ཡོང་ལག་མང་པོ་ཞེ་པོ་ཅིག་ལ་ཡར་གྲུབ་བྱས་ནས་ཚང་མ་དེ་བོད་གཞུང་ཆགས་ཡོད་རེད་མ་གཏོགས། འདི་སྤྱི་འཐུས་ལྷན་ཁང་རེད། འདི་བཀའ་ཤག་རེད། འདི་ཁྲིམས་ཞིབ་རེད། སྡེ་ཚན་སྡེ་ཚན་ཕར་བཅད་སོང་ན་བོད་གཞུང་ལྷག་གི་མ་རེད། གངས་ཅན་སྐྱིད་གཤོངས་སུ་གཅིག་ཡོད་མ་རེད་དེ། ང་ཚོ་དབུ་མའི་གི་རིགས་པ་ནང་བཞིན་བཅད་བྱས་ནས་འདི་འདྲ་ཕར་དབྱེ་བ་མང་པོ་ཕྱེ་ན། དེ་ང་ཚོ་ཚང་མ་གངས་ཅན་སྐྱིད་གཤོངས་ལ་གི་སྒྲིག་འཛུགས་ཚང་མ་དེ་བོད་གཞུང་རེད། ཚང་མ་དེར་གྲུབ་པ་དེ་བོད་གཞུང་རེད། འདི་ལ་ངོ་རྒོལ་བྱས་སོང་ན་བོད་གཞུང་ལ་རྒྱག་དགོས་རེད་མ་གཏོགས་སུ་གཅིག་ལ་རྒྱག་ས་ཡོད་མ་རེད། བྱས་ཙང་ཡ་གི་རི་སྒང་བསྡད་བྱས་ནས། བོད་གཞུང་ལ་ངོ་རྒོལ་བྱེད་མཁན་དེ་ཚོ་གི་ཕྱག་ཡིག་ཞུ་ས་དང་གོ་སྒྲིག་བྱེད་ས་དེ་ཡ་གི་བྱས། མར་ཡོང་བྱས་ནས་གངས་ཅན་སྐྱིད་གཤོངས་ལ་ངོ་རྒོལ་བྱེད་འོང་པ་ཡིན་ན། བོད་གཞུང་གི་ཡན་ལག་གི་ལས་ཁུངས་ཀྱི་བོད་གཞུང་ལྷན་ཁང་གཅིག་གི་ཐད་ཀར་འཛིན་སྐྱོང་ཡོད་མཁན་གྱི། ཨ་ནི་འདི་གི་ག་ཟེར་སྒྲིག་འཛུགས་གཅིག་གི་ངོས་ནས་ལས་ཀ་དེ་བྱས་པ་ཡིན་ན་མི་རྩ་བ་ནས་ཏག་ཏག་བསྡད་ཡོད་མ་རེད། འདི་ཡིན་ན་ཡང་ད་དེ་རིང་ངས་ཡ་གི་འགན་འཛིན་རེད། སློབ་ཕྲུག་སྤུ་གུ་རེད། འདི་ཚང་མ་ལ་ངས་གུས་ཞབས་ཀྱི་ཆེད་བྱས་ནས། འདི་གི་སྐྱོ་ཆ་དང་འདི་ཚོར་སྐད་དགའ་བ་ཞུ་གི་མེད། ཡིན་ན་ཡང་འདི་ཚོ་ཁག་ཅིག་གོ་དགོས་ཀྱི་འདུག་འགན་འཁུར་མཁན་ཚོ་གི་ཡིན་ན་ཡང་སྔ་ཕྱི་རིམ་པ་ལས་ཀ་བྱེད་སྟངས་འདི་ཚོ་ཅིག་མཁྱེན་དགོས་ཀྱི་འདུག་མ་གཏོགས་ཧ་གོ་ན་ཡང་མ་གོ་མདོག་མདོག་ཡིན་ཤག་ཤག་འགྲོ་ཡ་དེ་ཏག་ཏག་བསྡད་ཡོད་མ་རེད། འོ་འདི་ཡིན་དུས་ཨ་ནི་ང་ཚོ་རིམ་པ་རིམ་པ་ལྟ་ཆོག་གི་རེད་ཟེར་བ་འདི་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ད་རང་ཉིད་ལ་ཡང་དྲི་བ་དེ་འདྲ་གང་ཡང་མེད་སྐོར་བསམ་ཚུལ་ཁ་ཤས་ཤིག་ཞུས་བཞག་ཡིན། ཨ་ནི་ཕན་ཐོགས་དང་མ་ཐོགས་ཟེར་དེ་རྣམ་པ་ཚོས་གཟིགས་ཡས་རེད། དང་པོ་དེ་ལ་ཡ་ད། བོད་ནང་ལོགས་ལ་ཡ་ཆོས་དང་རིག་གཞུང་གི་རང་དབང་ག་གི་ཚུད་མེད་དེ་ཚང་མས་ཤེས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་འགྲེལ་བཤད་རྒྱབ་མ་དགོས་པ་བྱས། ཡིན་པ་ཡིན་ན་ལས་འདི་བྱས་པའི་ཐོག་ནས་ད་དཔེ་མཚོན་འདྲ་པོ་འདྲ་ཞུས་པ་ཡིན་ན། དཔེར་ན་རྡ་རམ་ས་ལ་ལ་ཡ་རྒྱ་གར་ནང་ལོགས་ཀྱི་སྤྲོ་འཆམ་པ་འདི་ཚོ་སླེབས་པ་ཡིན་ནའི་འདྲ། རྒྱལ་ཁབ་ཕྱི་ལོགས་ཀྱི་སྤྲོ་འཆམ་པ་འདི་འདྲ་སླེབས་པ་ཡིན་ནའི་ལམ་ཁ་ཐུག་ཡོང་དུས་ཙམ་པ། དཔལ་ལྡན་ཚོགས་གཙོ། Where is Dalai Lama Temple ཟེར་གྱི་འདུག་ཁོང་ཚོས་དྲི་བ་སྐོར་ལ་དེ་བཏང་གི་འདུག་རྒྱལ་བ་རིན་པོ་ཆེ་གི་མཆོད་ཁང་ད་ལྟ་ག་ཚོད་རེད་དེ་ག་པར་ཡོད་རེད། དེ་གི་ག་རེ་མཐོང་གི་འདུག་ལབ་པ་ཡིན་ན་ཁོང་ཚོའི་མིག་ནང་ལོགས་ལ། ང་ཚོ་དང་མ་སོང་ནས་ཨིན་ཇི་སྐད་ནས་attraction དང་ཤོས་སླེབས་ཡ་དེ་དགོན་སྡེ་ཁག་དེ་སླེབས་བསྡད་ཀྱི་འདུག་བ། དེ་ཡོད་དུས་ཙམ་པ་ལ་ཡ། དགོན་པ་ཁག་གི་ད་སོགས་རེད། གྲྭ་པ་རྣམ་པ་ཚོ་ཞུས་ནས་རེད། གྲྭ་བཙུན་རྣམ་པ་ཚོ་ཞུས་ནས་རེད། དགེ་བཤེས་རྣམ་པ་ཚོ་ཞུས་ནས་རེད། ཁོ་རྣམ་ཚོ་ལ་ཡ། རང་བཞིན་གྱི་གོ་སྐབས་ཅིག་ག་འདུག་ལབ་པ་ན་ལས་འགན་འཕར་མ་ཡོད་ལབ་ན་ཡང་ཁྱད་མཚར་པོ་འགྲོ་སོང་། ང་ཚོ་བོད་པ་ཚང་མ་ལས་འགན་གཅིག་འདྲ་པོ་ཆགས་ཀྱི་རེད་བ། ངོ་བོ་མ་འདྲ་ཡོད་པ་མ་གཏོགས། ཁེ་བཟང་དེ་ག་འདུག་ལབ་པ་ཡིན་ན་གོ་སྐབས་ཐོབ་པ་ཅིག་ག་འདུག་ལབ་པ་ཡིན་ན། སྤྲོ་འཆམ་པ་འདི་ཚོ་ཁོང་ཚོ་འགྲམ་ལ་ཚུར་སླེབས་ཡོང་ཡས་ཀྱི་གོ་སྐབས་དང་པོ་དེ་འདུག་ད་ང་ལྟ་བུ་བྲིས་ཏེ་ན་མ་སྤྲོ་འཆམ་པ་བྲིས་ཏེ་བསྡད་ཤོག་ད་ངས་བོད་སྐོར་ལ་འགྲེལ་བཤད་རྒྱག་དགོས་ལབ་ན་ལས་ཁག་པོ་རེད་བ། ཡིན་ན་དགོན་སྡེ་ཁག་ལ་རང་བཞིན་གྱིས་ཚུར་འཁོར་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་གོ་སྐབས་ཅིག་ཞུས་པའི་ཐོག་ནས་དགོན་སྡེ་ཁག་གི་ལས་ཀྱི་སྣེ་མོ་བ་ཚོས་སོ་སོ་སོ་སྡེ་ཚན་འདྲ་བོ་བཟོ་གི་ཡིན་ནའི་རེད། ཡང་འགན་འདྲ་བོ་ཞིག་སྤྲད་ནས་བཟོ་གི་ཡིན་ནའི་རེད། PR གི་མི་ཅིག་བཞག་གི་ཡིན་ནའི་རེད། ཅིག་ཆོས་དང་རིག་གཞུང་འདི་འགྲེལ་བཤད་རྒྱབ་པའི་གནས་སྟངས་ཅིག་གི་ཐོག་ནས་བོད་ནང་ལོགས་ལ་དཀའ་ངལ་དེ་འདྲས་ཅིག་ཆགས་ཀྱི་ཡོད་པ། འདིའི་སླར་གསོ་དེ་འདི་ནས་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་པ། དེ་ལ་ཡང་རྒྱབ་སྐྱོར་འཚོལ་ཡ་ད། ད་རྒྱབ་སྐྱོར་འཚོལ་ཡ་ཟེར་དུས་རིམ་པ་འདྲ་མི་འདྲ་ཡོང་གི་རེད་བ། དེ་ངས་དེ་འགྲེལ་བཤད་ཞུས་ན་དུས་ཚོད་འཕྲོ་བརླག་རེད་བ། དེ་འདྲས་བྱུང་དུས་ཙམ་པ་དེ་འདྲས་ཀྱི་འབོད་སྐུལ་ཅིག་ཡིན། ད་དེ་རྡ་རམ་ས་ལ་དེ་དཔེ་བཞག་པ་རེད་མ་གཏོགས། ལྷོ་ཕྱོགས་ལ་ཕྱིན་པ་ཡིན་ནའི་ལས་རྒྱ་གར་ད་ཀར་ནཱ་ཊ་ཀ་ད་དེ་ནས་མར་མང་པོ་ཅིག་འདུག་བ། ལྷོ་ཕྱོགས་ལ་དགོན་སྡེ་ཁག་སེ་འབྲས་དགའ་གསུམ་ལ་ཡ། རྒྱ་གར་དེ་ཚོ་སེ་འབྲས་དགའ་གསུམ་མཐོང་བ་ཙམ་ཧང་སངས་འགྲོ་དུས་གཡས་གཡོན་གྱི་གཞིས་ཆགས་ཁང་པ་འདི་ཚོ་ཞེ་དྲག་ཞེ་དྲག་དོ་སྣང་ཡོད་མ་རེད། གཙོ་བོ་སེ་འབྲས་དགའ་གསུམ་དེ་འདྲ་ལྟ་ག་འགྲོ་གི་འདུག་བ། ད་མོ་བ་ཕྱིན་པ་ཡིན་ནའི་ལས་དེ་ཙམ་པ་དེ་ཚོ་ཡིན་པ་ཡིན་ནའི་ལས་དགོན་སྡེ་ཁག་དེ་ཚོ་སོ་སོ་ལ་གོ་སྐབས་ཐོབ་པ་ཞིག་འདུག་ན། དམིགས་བསལ་གྱི་གོ་སྐབས་ཅིག་ཞབས་འདེགས་ཞུ་ཡས་ཤིག་འདུག་ན་འདིའི་གོ་སྐབས་དེ་འཇུས་པའི་ཐོག་ནས་གནང་རོགས་བྱེད། རྒྱུ་མཚན་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། དེ་རིང་ཁ་སང་ཅིག་གི་དགེ་བཤེས་གནང་ཚར་ཡོད་ད་དེ་ཚོ་མང་ཆེ་ཅིག་དེང་དུས་ནང་ལ་ཁྱད་པར་ཞིག་ག་འདུག་ལབ་པ་ཡིན་ན། འགའ་ཤས་ཨིན་ཇི་ནི་ང་ཚོ་ལས་ཡག་ག་དེ་འདྲ་འདུག་འགའ་ཤས་རྒྱ་སྐད་ནི་ང་ཚོ་ལས་ཡག་ག་དེ་འདྲ་འདུག་འགའ་ཤས་ནི་ཧིན་དིའི་ཡི་གེ་དང་སྐད་དེ་ཚོ་ང་ཚོ་ལས་ཡག་ག་དེ་འདྲ་འདུག་ད་ང་ཚོ་དེང་དུས་སློབ་སྦྱོང་བྱས་པའི་སྐད་ཆ་རེད་བ། འདིའི་གོ་སྐབས་འདི་འཇུས་ནས་འགྲེལ་བཤད་རྒྱབ་པའི་གི་ལམ་ཁ་ཅིག་ཏན་ཏན་འདུག་དཔེར་ན་ངས་རྒྱ་སྐད་ཤེས་ཀྱི་མ་རེད། འགྲེལ་བཤད་རྒྱབ་ས་ཡོད་མ་རེད་བ། ད་གིན་ནང་ལོགས་ལ་ཡ་དེ་ཚོ་སོ་སོ་ལ་ཡ་ཡོན་ཏན་ཁྱད་པར་ཅན་ཅིག་ཡོད་པ། དམིགས་བསལ་ཅིག་ཡོད་པ་ནི་དེ་བེད་སྤྱོད་བྱས་རྗེས། རྩ་བའི་ཆོས་དང་རིག་གཞུང་གོམས་གཤིས་སྒང་ལ་གོམ་པ་སྐྱོན་གྱི་ཡོད་རེད། དེ་ལས་ཡིན་ནའི་ལས་དེ་ལས་ལྷག་གི་གོ་སྐབས་དམིགས་བསལ་ཞིག་འདུག་ན་འཇུ་ཐུབ་པ་གནང་ཐུབ་ཡས་དེ། ཨ་ནི་རྣམ་པ་ཚོ་ལ་ཡ་འབོད་སྐུལ་ཅིག་ཡིན། ད་དེ་འབོད་སྐུལ་དེ་ཕྱོགས་ཡོངས་ལ་ཞུ་དགོས་རེད། རྒྱ་བལ་འབྲུག་གསུམ་གཅིག་པོ་མ་རེད། ཕྱི་རྒྱལ་ལ་ཆོས་ཚོགས་ཡོད་རེད། ཆོས་ཚོགས་རྣམ་པ་ཚོ་དངོས་གནས་འགའ་ཤས་དགེ་བཤེས་དང་དེ་འདྲས་ལ་ཡ་རྦད་དེ་ཨོ་སི་ཀྲི་ལི་ཡ་དེ་བ་ཡིན་སོང་ན། OAM ཟེར་གྱི་གོ་གནས་རག་རྒྱུ་དེ་འདྲ་འདུག་ཊའི་ཊལ་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ད་དེ་དེ་བཞིན་གྱི་ས་གནས་གཞན་དག་ལ་ཡོད་རེད་བ། དེ་འདྲ་འདི་ཙམ་པ་ལ་ཡ་ཁོ་རི་བཟང་ས་ལ་ཡ་དཔེ་འདྲ་བོ་ཞིག་བལྟས་པའི་ཐོག་ནས་ཡང་ཞབས་འདྲེན་ཞུ་མཁན་ཁ་ཤས་ཡོད་རེད། ད་ཉི་མ་ལོ་རྒྱུས་ནང་ལོགས་ཡིན་ནའི་ལས་ཁོ་ཡག་ས་དེ་བ་ལ་བལྟས་ནས་དེ་འདྲས་ཅིག་གནང་ཐུབ་ན་དཔེ་མ་སྲིད་དགེ་མཚན་ཆེན་པོ་འདུག་གཅིག་དེ་རེད། གཉིས་པ་དེ་ལ་ད་མཉམ་དུ་སྦྱར་ཅིག་ཞུས་ཞིག་ཡིན་ནི་འགྲིག་དང་མ་འགྲིག་དེ་གཟིགས་ཆོག་གི་རེད་བ། ད་འདས་པའི་དུས་ཚོད་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་ཏེ་གནས་ཚུལ་དེ་ད་ཆོས་རིག་ལས་ཁུངས་དང་འབྲེལ་བ་ཏོག་ཙམ་ཆགས་ཀྱི་མེད་འགྲོ་བསམ་པ་ཞིག་འདུག་ད་དེ་རིང་ཁ་སང་གནས་སྟངས་མང་པོ་ཅིག་གི་ཐོག་ནས་སོ་སོ་སོ་བྲིས་སྟངས་བྱེད་ལུགས་ཤིག་ནས་འགྲོ་བསྡད་ཡོད་རེད། ཡིན་ནའི་ལས་མང་ཚོགས་ནང་ལོགས་ལ་མི་སྐྱ་དང་མི་སྐྱ་རེད། སེར་མོ་བའི་ནང་ལོགས་ནས་ཅིག་ཡང་སྐབས་རེ་སྐབས་རེ་ཆོས་ལ་དད་པ་སླེབས་དང་མ་སླེབས་ཀྱི་བཀའ་མོལ་དེ་འདྲ་ཏོག་ཙམ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་འདྲའི་ཐང་ལ་ཡ་དོགས་ཟོན་གནང་ཡ་དང་ཨ་ནི་གདོང་ལེན་གནང་ཡ་དང་དགོངས་པ་བཞེས་ཐུབ་ཡས་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ལ། འདིའི་ཐད་ལ་ཡ་གནས་སྟངས་འདི་ཚོའི་སྒང་ལ་ཡ་ག་དུས་ཡིན་པ་ཡིན་ནའི་ལ་གཟབ་གཟབ་གནང་དགོས་ཀྱི་འདུག་རྒྱུ་མཚན་དེ་ག་འདྲ་ལབ་པ་ཡིན་ན། ད་ཤེས་ཀྱི་ཡོད་རེད། རྒྱ་ནག་ནང་ལོགས་ལ་ཡ་ནང་པ་ད་དད་པ་ཡོད་མཁན་ཟེར་ནའི་རེད། ཆོས་ལ་སློབ་སྦྱོང་བྱེད་ཀྱི་ཡོད་ཟེར་ནའི་རེད། ག་རེ་ཡིན་ནའི་ལ་ས་ཡ་300་400་རེད་དེ་འདྲ་ཅིག་བཀའ་མོལ་ཅིག་ཡོད་རེད། ད་འདི་གས་འདི་ཆབ་སྲིད་ཀྱི་ཐོག་ནས་ད་རང་དབང་མེད་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་བྱེད་ཐུབ་ཀྱི་ཡོད་དམ་མེད་མི་ཤེས། འདི་ལས་ཆོས་ཕྱོགས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་ཤུགས་ཆེན་པོ་ཡོད་བསྡད་པ་དེ་གསལ་པོ་ཅིག་རེད། ད་ཁོ་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་ཡོད་པའི་ཐོག་ནས་ད་ཁོ་མིག་བཙུམ་དད་པ་དེ་ཡིན་གྱི་མ་རེད་བ། གང་འདི་འདྲ་ཡིན་དུས་ཙམ་པ་ལ་འདིའི་གནས་སྟངས་ཅིག་གི་ཐོག་ནས་ང་ཚོའི་ངོས་ནས་ཕར་མིག་དཔེ་བཟང་པོ་བསྟན་ཐུབ་ཡས་ཀྱི་ལམ་ཁ་ཅིག་དགོན་སྡེ་ཁག་གི་གྲྭ་བཙུན་རྣམ་པ་ཚོ་ལ་ཡ་ཆགས་བསྡད་ཤག་ཅེས་འདི་འདྲས་ཅིག་ཞུ་ཡས་ཡིན། མཐའ་མ་འདི་ལ་ཡ་ད་དེ་ཞུས་བཞག་གི་ཡིན། ཁོ་སྤྱི་ཚོགས་ནང་ལོགས་ལ་དམིགས་པ་དང་ཀུན་སློང་འདྲ་བོ་དེ་བཟང་པོ་ཡིན། ག་དུས་ཡིན་ནའི་ཀུན་སློང་བཟང་པོ་འདྲ་བོ་ཅིག་ཁོ་ལམ་ཁ་ཀྱོག་ཀྱོག་འདྲ་བོ་ཞིག་འགྲོ་མ་འགྲོ་གནས་ཚུལ་ཅིག་རེད། ད་བར་སྐབས་ཅིག་ལ་ཡ་ད་ཆོས་བརྒྱུད་སྤྱི་འཐུས་དགོས་དང་མ་དགོས་དེ་འདྲ་གི་སྐད་ཆ་ཅིག་སླེབས་བསྡད་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ། བློ་བདེ་པོ་ཞིག་མི་འདུག་ག་རེ་ཟེར་ན་གྲོས་ཚོགས་འདི་ནང་ལ་མཉམ་དུ་ནི་བསྡད་ནི་བསྡད་དགོས་འདུག་ད་འདི་འབྲེལ་བ་ཆགས་ཀྱི་འདུག་དེ་ལ། ཆགས་ཀྱི་མི་འདུག་ན་ཁྱེད་རང་མཚམས་བཞག་ད་ལབ་ན་འགྲིག་གི་འདུག་འདི་སྐད་འབྲེལ་བ་མེད་པ། ལགས་སོ་ལགས་སོ། ངས་མཚམས་བཞག་ག་ད་ག་རང་བཞག་ན་འགྲིག་རེད་བ། ཐུགས་རྗེ་གནང་། ད་གིན་གོང་དུ་ཞུས་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་གསུང་ཡ་རེད་མ་གཏོགས། ད་དེ་ཚོ་དེ་ཚང་མ་གསུངས་བསྡད་ན་ང་ཚོ་གོ་སྐབས་གཞན་པ་ཟེར་ན་མ་དེ་སྡིངས་ཆ་དེ་ཡོད་མ་རེད་བ། དེ་འདི་བཀུར་འོས་སྤྱི་འཐུས་རྣམ་པ་དགོངས་པ་བཞེས་རོགས་གནང་། དེ་སྐད་ཆ་བཀའ་མོལ་གསུངས་འདི་དེ་གནས་ཚུལ་ཅིག་བཟོ་གི་འདུག་བ། ད་མང་པོ་ཅིག་དེ་ནི་གནས་ཚུལ་ཆགས། ཨ་ནི་ཚང་མ་ལ་དེ་ཤེས་འདྲ་ཅིག་ཞུགས་ནས་ཨ་ནི་གནས་ཚུལ་དེ་མ་མུ་མཐུད་ནས་འགྲོ་རྒྱག་གི་འདུག་བ། ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་། འདི་ན་འདི་སྡིངས་ཆ་ཐོག་ལ་བཤད་ཐུབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འདི་དེ་འདི་ཚང་མ་གྱིས་དགོངས་པ་བཞེས་ནས་གསུང་ཐུབ་དགོས་དེ་གལ་ཆེན་པོ་རེད། འདི་གལ་ཆེན་པོ་རེད་ཟེར་ཚང་མ་གིས་གསུང་གི་འདུག་འདི་ནས་ཅིག་ཞུ་བསྡད་ཀྱི་འདུག་ཨ་ནི་སོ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 ་ལ་ཅིག་སྐོམ་པ་ལ་སྟ་རེ་གཞུ་བ་ནང་བཞིན་ཆགས་འགྲོ་གི་འདུག་བ་ནི། དེ་འདི་དགོངས་པ་བཞེས་རོགས་གནང་ཚང་མས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་སྒང་ལ་དྲི་བ་མེད། ཐུགས་སྣང་གཞེན་སྐུལ་ཁ་ཤས་ཡོད། ཡིན་པ་ཡིན་ན་ཡང་ད་ཐོག་མ་དེ་ང་འདྲ་བྱས་ན་ཨ་ནི་རིས་སུ་མ་ཆད་པའི་བླ་ཆེན་ཁག་ལ་ཨ་ནི་སློབ་སྟོན་བྱེད་ཡག་གི་ནུས་པ་ཡང་མེད། དེ་ག་ནང་བཞིན་དགོན་སྡེ་ཁག་དང་གྲྭ་བཙུན་ཁག་ལ་ལམ་སྟོན་དང་དེ་འདྲ་བྱེད་ཡག་གི་བསམ་བློ་ཡང་མེད། ནུས་པ་ཡང་མེད། ཡིན་པ་ཡིན་ན་ཡང་ཁ་སང་དེ་རིང་གི་དུས་ཚོད་དེ་བཀོལ་འོང་པའི་སྐབས་ལ་ང་ཚོ་དཔེ་གཅིག་བར་གཏམ། ཨ་ཕས་བཤད་རྒྱུ་ཨ་མས་བཤད། ཁྱི་བདག་པོས་བཀག་རྒྱུ་མགྲོན་པོས་བཀག་ཟེར་དཔེ་གཅིག་ཡོད་རེད། དེ་ག་ནང་བཞིན་ཡང་མང་ཚོགས་ག་རེ་མི་ནག་ཁ་ན་གཏམ་བཤད་ཐ་ར་ར་ཟེར་ཡང་དེ་འདྲ་གི་ཅིག་མང་པོ་ཅིག་ཡོད་རེད། ད་དེ་ཚོ་གང་དེ་ཚོ་ཕར་བཞག་བཞག་ན་ཡག་པོ་འདུག་བསམ་ནས། ད་དོན་དངོས་པོའི་སྒང་ལ་ག་རེ་བྱེད་ཡ་ཡོད་ཟེར་ན། ད་ཆོས་རིག་ལས་ཁུངས་དེ་ཧ་ཅང་གི་གལ་ཆེན་པོ་རེད། ལྷན་ཁང་ཆེན་པོ་ཅིག་རེད། དེ་ཡིན་དུས་ད་གཙོ་བོ་འགན་དེ་ང་རང་ཚོ་ད་བོད་ལ་ཐུན་མོང་མ་ཡིན་པའི་ཅིག་ཡོད་ཡ་དེ་ཆོས་དང་རིག་གཞུང་སྐད་དང་ཡི་གེ་ཟེར་ཅིག་བཤད་ཀྱི་ཡོད་རེད། དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་དུས་གཙོ་བོ་དེ་ད་ང་རང་ཚོ་ཁ་སང་དེ་རིང་སྤྱི་ཚོགས་འདི་ལ་ཅིག་ཁ་ཆག་སྣ་རལ་ཅིག་ད་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ད་དེ་འདྲ་དེ་ཟློག་ཡ་ཟེར་དགོས་ན་འདྲ། དེ་འདྲ་མི་ཡོང་བའི་ཐབས་ལམ་དེ་གཙོ་བོ་དེ་སྤྱི་མཐུན་གྱི་བསོད་ནམས་བསགས་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་སྤྱི་མཐུན་གྱི་བསོད་ནམས་ཡང་དག་པ་དང་སྤྱི་མཐུན་གྱི་བསོད་ནམས་ཅིག་བཟང་པོ་ཅིག་བསགས་ཐུབ་པ་ཡིན་ན། བསོད་ནམས་ལྡན་པའི་མིའི་བསམ་པ་རྣམས་ཀྱང་འགྲུབ་གསུངས་ཡས་དེ་འདྲ་གི་གསུང་སྲོལ་ཡོད་རེད། དེ་ཡིན་དུས་སྐྱེ་བ་ཡིན་ན་འདྲ་དོ། སྒེར་བ་ཡིན་ན་འདྲ་དོ། གང་ལྟར་བསོད་ནམས་སྤྱི་མཐུན་གྱི་བསོད་ནམས་བསགས་ཐུབ་པ་ཡིན་ན་ང་ཚོ་ཅིག་གི་བོད་མི་རིགས་ཀྱི་ཅིག་གི་བསྟན་སྲིད་ཀྱི་བདེ་ཐབས་ཡིན་ན་འདྲ་དོ། ཨ་ནི་ང་ཚོ་ཁ་སང་དེ་རིང་གི་ཅིག་གི་རྐྱེན་ངན་གྱི་ཆག་སྒོ་ཡིན་ན་འདྲ། ག་རེ་ཡིན་ན་དེའི་སྒང་ལ་ཟློག་ཐབས་མེད་པ་ཨེ་རེད་ཟེར་ན་ཟློག་ཐབས་མེད་པ་མ་རེད། ཟློག་ཐབས་ཡོད་པ་རེད། དེ་ཚོའི་སྒང་ལ་ཡང་ཆོས་རིག་བཀའ་བློན་མཆོག་གིས་ཡང་དམིགས་བསལ་གྱི་འགན་བཞེས་དགོས་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། དེ་ནས་གཉིས་པ་གཅིག་ལ་ཡང་ཨ་ནི་ང་ཚོ་དགོན་སྡེ་ཁག་གི་ནང་ལ་ཨ་ནི་ཆབ་སྲིད་ཀྱི་དྲིལ་བསྒྲགས་འདྲ་བོ་དེ་འདྲ་དགོས་རེད་ཟེར་ཡང་གཅིག་གི་བཀའ་མོལ་ཁ་སང་ཡང་གསུངས་སོང་། དེ་རིང་ཡང་གསུང་གི་འདུག་ད་དེ་ཚོ་ཡང་ཁོ་རང་ཚོ་འཆར་སྣང་ཅིག་བཤད་དགོས་སྣང་འདྲ་ཅིག་རེད་བསམ་ཁྱོན་ནས་ཀྱི་རེད་བསམ་གི་འདུག་ངས་བསམ་པ་ཡིན་ན། རེད་མ་གཏོགས་ང་ཚོ་དགོན་སྡེ་ཁག་ཅིག་གི་ནང་ལ་ཡང་མི་སུ་ཅིག་སླེབས་པ་ཡིན་ན་དེ་མ་ཐག་ཏུ་བོད་དོན་དེ་དྲིལ་བསྒྲགས་བྱས་ཚར་བ་རེད། དགོན་སྡེ་ཁག་གི་ཕྱི་ནང་བར་གསུམ་ཆ་ཚང་བ་དེ་བོད་ཀྱི་ངོ་བོ་དང་བོད་ཀྱི་རང་བཞིན། བོད་ཀྱི་ཅིག་ག་རེ་ཟེར་དགོས་རེད། ཡུལ་སྲོལ་གོམས་གཤིས་ལ་སོགས་པ་གང་ཡོད་པའི་རྒྱུ་མཚན་གྱིས་དེ་ལས་ལོགས་སུ་གྱུར་བའི་ཅིག་དགོས་མ་རེད་བསམ་གྱི་འདུག་ད་དེ་ལས་མེད་ན་ཡང་ཅིག་དམིགས་བསལ་བ་ཅིག་ཡིན་ན་ད་དེ་ཡང་ཁག་པོ་རེད། ག་རེ་ཟེར་ན་ང་ཚོ་བྱེ་མའི་སྔུན་ལ་ཨ་ནི་ཤ་བཞག་ན་ཟ་གི་རེད་མ་གཏོགས་བྱེ་མའི་སྔུན་ལ་རྩྭ་བཞག་ན་ཟ་གི་མ་རེད། འོ་དེ་ཚོ་ཡང་ང་ཚོ་ཅིག་གི་མཁྱེན་དགོས་ཀྱི་འདུག་མ་གཏོགས་ཅིག་བཤད་བསམ་ནས་ཅིག་གི་ཅིག་ག་རེ་ཟེར་དགོས་ནི་དེ་ཕན་ཐོགས་མི་འདུག་ དེ་ག་ནང་བཞིན་དགོན་སྡེ་ཅིག་གི་མིང་ཡང་ང་ཚོ་འདི་ན་བུད་སོང་། ཀར་ནཱ་ཊ་ཀའི་གནམ་གྲུ་ལང་ཚོ་ལ་ཉི་མ་རྟག་པར་མི་བརྒྱ་སྟོང་མང་པོ་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཅིག་བོད་དོན་དྲིལ་བསྒྲགས་མ་འདྲ་བ་རེད། ད་ངས་ད་གང་ནས་བཤད་པ་དེ་ཡིན། དགོན་པ་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ནི་བོད་ཙམ་མ་ཡིན་ཧི་མ་ལའི་རི་རྒྱུད་ལ་ཤུགས་རྐྱེན་དཔེ་ཆེན་པོ་རེད། དེ་ཡང་མི་1000་2000་མ་རེད། ཉི་མ་རེ་ལའང་སྟོང་ཁྲི་ཕྲག་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་དེ་ལ་ཕེབས་པ་ཙམ་གྱིས་བོད་དོན་འདི་ངོ་སྤྲོད་བྱས་ཚར་བ་ཅིག་ལ་ང་ཚོས་ངོས་འཛིན་བྱེད་དགོས་རེད་ཟེར། མ་གཏོགས་ང་ཚོ་ཅིག་ཡིན་ན་མིན་ན་འདྲ་བྱེད་ཀྱི་འདུག་ན་ཏག་ཏག་ཅིག་ཡོང་གི་མི་འདུག་ཟེར། ངས་དེ་གཅིག་ཞུ་འདོད་བྱུང་། དེ་ནས་གསུམ་པ་དེ། ད་ང་རང་ཚོ་སྐུ་རྟེན་མང་པོ་ཞིག་ཡོད་རེད། དཔེར་ན་གཉན་ཆེན་ཐང་ལྷ་ལྟ་བུ་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་སྤྲུལ་པའི་ད་ཅིག་ལྷ་དགོན་ཟེར་ནས་རྩ་ཆེན་པོ་ཅིག་ཆགས་བསྡད་ཡོད། དེ་ཡང་ན་ཁ་རྩང་དེ་རིང་ང་ཚོ་ད་ག་རེ་ཟེར་དགོས་འདྲ་བཞུགས་སྒར་རྡ་རམ་ཤ་ལ་ལ་ཅིག་བཞུགས་ཐུབ་དང་མི་ཐུབ་པའི་གནས་སྟངས་ཅིག་ཡིན་ཙང་མཐོང་ཡ་ཚོར་ཡ་ཅིག་མི་འདུག་དེ་ཚོ་ཡང་གལ་ཆེན་པོ་རེད། ཆོས་རིག་ལས་ཁུངས་ཀྱི་ཡང་ན་འགན་བཞེས་པའི་ཐོག་ནས་དེ་ཚོ་ཡང་ག་རེ་ཟེར་དགོས་མཚམས་མཚམས་ལ་ཡ་གདན་ཞུ་བྱེད་དགོས་ཡ། དེ་ག་ནང་བཞིན་ལྷ་མོ་ཚེ་རིང་མ་ལྟ་བུ་ཅིག་བསམ་བློ་བཏང་པ་ཡིན་ན་ཡང་ན་ང་ཚོ་ད་ཅིག་སྔོན་མ་ནས་དངོས་གཞི་བྱས་བཞག་ནས་ཅིག་ད་སྐུ་རྟེན་དམིགས་བསལ་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཚོ་ཡང་མཚམས་མཚམས་དེ་འདྲ་ཡིན་ན་ལྷ་ཚང་མ་ཡང་ན་ཕ་རུབ་བུ་རུབ་བྱས་པ་ཡིན་ན། ཚང་མ་གདན་འཛོམས་གཅིག་ལ་འཛོམས་པ་ཡིན་ན། དེ་ནི་ཁ་རྩང་དེ་རིང་གི་རྐྱེན་ངན་ཚོ་འདི་འདྲ་བོ་ཅིག་ག་རེ་ཟེར་ཨ་རིའི་རོགས་ཚོགས་ཚོ་བཅད་དང་མི་བཅད་དེ་ཡང་ལུང་བསྟན་སྔོན་ན་ཚང་མ་ཕ་རུབ་བུ་རུབ་བྱས་ན་དུས་སུ་འདི་རྒྱབ་ཐུབ་ཀྱི་རེད་བསམ་འདུག་ངས། དེ་འདྲ་ཡིན་དུས་དཔེར་ན་ལྷ་མོ་ཚེ་རིང་མ་ལྟ་བུ་ཅིག་ཡིན་ན་ཡང་ན་ཅིག་ཁོ་རང་ལྷ་གི་སྐུ་རྟེན་ཙམ་ཅིག་མ་ཡིན་པ། འཛམ་གླིང་ཤར་ནུབ་ནུབ་བྱང་མང་པོ་ཅིག་གི་མི་ཁྲི་ཕྲག་སྟོང་ཕྲག་མང་པོ་ལ་ཡང་ན་འགུལ་སྐྱོད་བྱེད་ཐུབ་ནི་ནུས་པ་དང་ལྡན་པ་དེ་འདྲ་གསུང་ཆོས་གསུང་དགོས་ན་ག་རེ་དགོས་ན་དེ་འདྲ་ནུས་པ་དང་ལྡན་པ་ཅིག་རེད་འདུག་དེ་འདྲ་བའི་མི་ནུས་པ་དང་ལྡན་པ་རེ་རེ་ཡང་བཞུགས་སྒར་ལ་ཡོད་ན་ཆོས་དང་ཆབ་སྲིད་དཔལ་འབྱོར་ལ་སོགས་པ་ལའང་དཔེ་ནུས་པ་ཆེན་པོ་ཐོན་གི་རེད་བསམ། དེ་ཚོ་ལ་ཡང་སྣང་མེད་ཙམ་མ་བཏང་བའི་སྒོ་ནས་ཆོས་རིག་བཀའ་བློན་གྱི་འགན་འཁུར་བའི་སྒོ་ནས་དེ་ཚོ་ཡང་ཚང་མ་ཅིག་ལྷ་ཚང་མ་ཡང་ན་ལྷ་ཀླུ་གཉན་གསུམ་པོ་གདན་གཅིག་ཏུ་འཛོམས་ཡ་གི་ཐབས་ཤེས་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ངས་དེ་གཅིག་བཤད་ཡ་ཡིན། དེ་ག་ནང་བཞིན་དེ་ནས་ད་ཟློས་གར་ཚོགས་པ་རེད། ཟློས་གར་ཚོགས་པ་ལ་དེ་རིང་ཡང་དེ་ནས་ཅིག་པར་ཆ་ཟིག་སླེབས་འདུག་དེ་ཚོ་ཡག་པོ་རེད། དེ་ཐུགས་རྗེ་ཆེ་ཞུ་འདོད་བྱུང་། ག་རེ་རེད་ཟེར་བ་ན། ང་རང་ཚོའི་ཟློས་གར་དེ་ཡང་ནི་པ་ད་བོད་ཀྱི་ཆོས་དང་རིག་གཞུང་ཡུལ་གྲུ་གོམས་གཤིས་མང་པོ་ཅིག་དང་ཕར་ཅིག་ག་རེ་ཟེར་དགོས་རེད། འགྲེམས་སྟོན་བྱེད་མཁན་གྱི་ང་རང་ཚོའི་ངོ་ཚབ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ནི་ཁ་རྩང་དེར་ང་ཚོ་དཔེ་ཅིག་མར་ང་མ་མཆུ་མདོང་མོ་མདོང་མོ་སྐེ་མདོང་མོ་དཀར་པོ་རང་གི་ལག་ཟེར་ཡ་ཅིག་ཡོད་རེད། ཁ་རྩང་དེ་རིང་ང་རང་ཚོ་ཅིག་ག་རེ་ཟེར་དགོས་ཟློས་གར་ཚོགས་པ་ལ་བསམ་བློ་བཏང་པ་ཡིན་ན་གཞོན་སྐྱེས་ན་གཞོན་མང་པོ་ཅིག་འཛོམས་ཡོད་པའི་སྐབས་རེད། དེ་ཡིན་དུས་ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་ཆོད་དགོས་ཟེར་ཡ་ཅིག་ཡོད་རེད། ནོར་བུ་དགྲ་ལངས་ཤོར་དུས་འགྱོད་ཀྱང་བཅོས་ཐབས་མི་འདུག་ཅམ་པོ་དེ་རེད། དེ་ཡིན་དུས་ད་ལྟའི་གོ་སྐབས་དམ་འཛིན་བྱས་མ་གཏོགས་ནམ་ཞིག་ན། ཟློས་གར་ཚོགས་པ་ནང་ལ་ཡ་ཅིག་རྒན་འཁོགས་ཁ་ཤས་མ་གཏོགས་མེད་པའི་སྐབས་ཅིག་འཚོལ་བ་ཡིན་ན། དེ་ནས་ང་ཚོ་ཅིག་བྱེད་བསམ་པ་ཡིན་ན་ཡང་བྱེད་ཡ་གོ་སྐབས་མེད་པ་ཅིག་རེད། དུས་ཚོད་རྫོགས་སོང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐུ་ཚེ་ཞབས་རིམ་དང་གོ་སྟོན་སྲུང་བརྩི་གལ་ཆེན་པོ་ཡིན་པ་དང་རྒྱ་ཆེ་པོ་ག་ཚོད་ཐུབ་ཐུབ་བྱེད་དགོས་ཀྱི་རེད་ཟེར་གསུངས་པ་ནང་བཞིན་བྱས་ནས་ད་ལྟ་བང་སྒྲིག་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། དེ་དང་འབྲེལ་ནས་བོད་ཀྱི་ཐེབས་རྩ་དང་ཅེས་གསུངས། དེ་བོད་ཀྱི་ཐེབས་རྩ་འབྲེལ་བ་གང་ཡང་ཡོད་མ་རེད། བོད་ཀྱི་ཐེབས་རྩ་ཁོ་རང་ཚོས་ཀྱི་ཨ་རིའི་ནང་ལོགས་ལ་གོ་སྟོན་དང་འབྲེལ་བའི་གི་ལས་གཞི་ག་རེ་སྒྲིག་གི་ཡོད་པ་ཡིན་ནའི་འདི་གོ་སྟོན་གྱི་ཆ་ཤས་ཅིག་ཆགས་ཀྱི་རེད། ཨ་ནི་གོ་སྟོན་དང་འབྲེལ་བའི་གི་སྲུང་བརྩིའི་ཐོག་ནས་ཡང་ཚོགས་པ་ཁག་སོ་སོ་སོའི་གི་བོད་ཀྱི་ཐེབས་རྩ་ལ་ཡང་རོགས་སྐྱོར་ཞུས་པ་དང་དེ་འདྲ་བྱུང་བ་ཡིན་ན་འདི་ཆགས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་བོད་ཀྱི་ཐེབས་རྩ་ནས་དང་དམིགས་བསལ་གྱི་འབྲེལ་བ་གང་ཡང་ཡོད་མ་རེད་ཟེར་ཞུ་ཡ་ཡིན། གོ་སྟོན་དང་འབྲེལ་བའི་ཐོག་ནས་འགྲོ་སོང་གཏོང་དགོས་ངེས་དེ་གས་དེ་བཏང་གི་ཡིན་ཟེར་ནས་ཞུས་ཡོད། ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་སྔོན་རྩིས་ནང་ལོགས་ལ་གོ་སྟོན་ལ་གཅོག་ཆ་འདུག་འགྲིག་གི་མ་རེད་གསུངས་པའི་སྐབས་ལ་དེ་དུས་ཞུ་བ་ཡིན། མ་འོངས་པ་ང་ཚོ་དངུལ་ཐབས་ཤེས་བྱེད་ཀྱི་བྱེད་ཀྱི་དེ་ནས་བཀའ་འཁྲོལ་ཞུ་གི་ཞུ་གི་བྱེད་ཀྱི་དེའི་ནང་ལོགས་ནས་གོ་སྟོན་གྱི་འགྲོ་གྲོན་དེ་ཡོང་གི་རེད་ཟེར་ནས་དེ་ཞུ་གི་ཡོད། ཨ་ནི་ཞར་དུ་དེ་སྔོན་ལ་ཞུས་ཟིན་པ་ནང་བཞིན་བྱས་ནས། བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ད་ལྟ་སྤྱི་མཐུན་བསོད་ནམས་བསགས་དགོས་ཡ་དེ། དེ་སྤྱི་མཐུན་བསོད་ནམས་བསགས་ཡ་གི་གོ་སྐབས་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོ་སྟོན་སྲུང་བརྩི་ཞུ་ཡ་དེ་ལ་མི་མང་ག་ཚོད་ཅིག་གིས་མཉམ་ཞུགས་གནང་ཐུབ་པ་ཡིན་ནའི་དེ་ཚོད་ཅིག་གིས་ཕན་གྱི་རེད་ཟེར་ནས་ཆོས་དང་དཔལ་འབྱོར་གཉིས་ཀ་གི་ཐོག་ནས། དེ་ནས། ད་དེ་ལས་ཡང་དབྱེ་བ་ཕྱེ་ལས་ཡོང་གི་འདུག་བཙན་བྱོལ་ནང་ལོགས་ལ་ཅི་གསུང་བཀའ་སྒྲུབ་སྒྲུབ་མཁན་དེ་ཨ་ནི་དགོན་སྡེ་རང་ཆགས་ཀྱི་ཡོད་ཟེར་ཡང་གཞན་པ་མིན་པའི་བཟོ་འདྲ་ཅིག་ད་གང་ལྟར་ང་ཚོ་སྤྱི་ཚོགས་ནང་ལོགས་ལ་སུས་སྒྲུབ་ཀྱི་ཡོད་མེད་དེ་སོ་སོ་སོ་ཐག་གཅོད་ཀྱི་རེད་མ་གཏོགས་ཅིག་གི་གཞན་པ་མི་འགའ་ཞིག་ཐག་གཅོད་ཐུབ་ཡ་དཔེ་མི་སྲིད་ཁག་པོ་རེད་ད། དྲི་བ་དེ་སོ་སོ་སོ་ལ་བཏང་ནས་སོ་སོ་སོས་ཀྱི་དངོས་གནས་བཀའ་སྒྲུབ་ཀྱི་ཡོད་རེད་ཡོད་མ་རེད་ཟེར་ཡ་འདི་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་སྤྱི་བཏང་གི་མི་མང་གི་གདམ་བྱ་བའི་འགོ་ཁྲིད་ཡིན་པའི་སོང་ཙང་གསུང་མ་ཆོག་པ་དེ་འདྲ་ད་གལ་མ་རེད། དེ་འདྲ་ཞིག་རེད། ད་དེ་ཚོ་ལ་ཡ། བཀའ་དྲིན་རྗེས་དྲན་གྱི་དྲན་གསོ་དེ་དུས་ན་ག་དུས་ནས་ཡོད་པ་རེད། ཆོས་བརྒྱུད་ཀྱི་བླ་ཆེན་སོ་སོ་སོ་ལ་ཡ་ཨ་ནི་ཆོས་རིག་ལས་ཁུངས་ཀྱི་གོ་སྐབས་ནམ་བྱུང་ལ་ཡ་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་ཡ་གོ་སྐབས་དེ་འདས་པའི་ལོ་ནང་ལོགས་ལ་ད་ལྟ་འགྲོ་བཞིན་པའི་གི་རྩིས་ལོ་དེ་ནང་ལོགས་ལ་ནས་ཡོད་ལ། མ་འོངས་པ་ཡིན་ནའི་ང་ཚོ་དེ་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཚང་མ་ལོགས་ལ་ཡ་བརྩི་བཀུར་ཡོད་པའི་ཐོག་ནས། དེ་ནས་ཟློས་གར་རྩ་ཆེན་པོ་ཡིན་པ་དང་། ཡང་དེ་དང་མཉམ་དུ་སྦྱར་ནས་ཟློས་གར་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱེད་མཁན་གྱི་ཚོགས་པ་དང་དེ་འདྲ་ཅིག་གསུངས་སོང་། ད་དེ་ཚོ་ངས་ཤེས་མ་སོང་། བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱེད་མཁན་ཟེར་དུས་ཙམ་པ་ག་འདྲ་ཅིག་ལ་གསུང་གི་ཡོད། ད་དམངས་གཙོའི་གི་འགྲོ་སྟངས་ཀྱི་ཐོག་ནས་ཞི་བའི་འདུ་འཛོམས་ཟེར་ཡ་ཅིག་ཡོད་རེད། དེ་ང་ཚོ་བཅའ་ཁྲིམས་ནང་ལོགས་ལ་བྱེད་ཆོག་གི་ཡོད་རེད། ད་དེ་ཚོ་ཁྲིམས་མཐུན་གྱི་བཀའ་འཁྲོལ་གྱི་འོག་ནས་བྱས་བཞག་པ་དེ་གས་དེ་ཁོ་རང་ཁོ་རང་གནས་སྟངས་ཅིག་རེད། གཞུང་ལ་ཡིན་ནའི་བསམ་ཚུལ་ཡོང་ཡ་གི་བསམ་ཚུལ་ཡོང་བ་ཡིན་ན་བསམ་ཚུལ་སྟོན་ས་གི་ལམ་ཁ་ཅིག་དམངས་གཙོའི་གི་ལམ་ལུགས་ཀྱི་འགྲོ་སྲོལ་ཁོ་རང་ཡོད་རེད། ད་དེ་ཚོ་གྲངས་ཀ་དེ་ཚང་མ་ལོགས་ལ་ཡ་གཅིག་པ་འདྲ་བོ་ཅིག་བརྩིས་ན། ཨ་ནི་འདོད་ཕྱོགས་དང་འདོད་ཕྱོགས་མ་ཡིན་པའི་དབྱེ་བ་འདྲ་བོ་ཕྱེ་བསྡད་ཀྱི་ཡིན་ན་རང་བཞིན་གྱིས་ང་ཚོ་དུམ་བུ་མང་པོ་ཅིག་འགྲོ་བསྡད་ཀྱི་རེད་བ། འོ་དེ་འདྲའི་གནས་སྟངས་རེད། དེ་ནས་ཟློས་གར་གྱི་ངོས་ནས་དབྱེ་བ་གང་ཡང་ཕྱེ་གི་ཡོད་མ་རེད། ད་ལྟ་གནས་ཚུལ་གསུང་བ་ཚོ་ངས་གང་ཡང་ཤེས་མ་སོང་། ཨ་ནི་ཟློས་གར་གྱི་ཚོགས་ཁང་དབྱེ་ཡ་དེ་ནི་ད་དོལ་རྒྱལ་བསྟེན་མཁན་དང་དེ་འདྲའི་གནས་ཚུལ་ཡིན་ན་མ་གཏོགས་ཅིག་གིས་ཚོགས་ཁང་དེ་ཡོང་འབབ་བཟོ་དགོས། ཚོགས་ཁང་བརྒྱབ་ཚར་བ་ཁོ་འགྲོ་སོང་བཏང་ཡ་ལ་ཡོང་འབབ་བཟོ་དགོས་ཀྱི་ཡོད་དུས་ཙམ་པ་ཚོགས་པ་སྐྱིད་སྡུག་ཚོ་ལ་གཡར་དགོས་ཡ་དེ་ག་དེ་གཡར་གྱི་ཡོད་རེད་ཟེར་ནས་དེ་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་དགོངས་ཚུལ་གསུངས་པ་རེད། དེ་ཚོ་ལ་དམིགས་བསལ་གྱི་ལན་རྒྱབ་དགོས་ཡ་གང་ཡང་མི་འདུག་མཚན་སྨད་ཞུ་མཁན་དང་དོགས་ཟོན་བྱེད་མཁན་དེ་ཚོ་ལ་ཡ་ད་གདོང་ལེན་བྱེད་ཡ་དེ་ཚོ་དོགས་ཟོན་བྱེད་དགོས་ཀྱི་འདུག་གདོང་ལེན་བྱེད་དགོས་ཀྱི་འདུག་གསུང་ཡ་དེ་རེད། ད་ཁ་སང་གནས་ཚུལ་དེ་ཚོ་དང་འབྲེལ་བའི་ཐོག་ནས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ནས་གསལ་བཤད་གནང་དགོས་ཡ་དེ་ག་དེ་ཆ་ཚང་གནང་ཟིན་པ་རེད། ཡིན་ནའི་བཀའ་ཤག་སྐབས་16པའི་གི་ཡོངས་ཁྱབ་གསལ་བསྒྲགས་བཏང་ཡོད་རེད་ལ། ཨ་ནི་མང་ཚོགས་ནང་ལོགས་ལ་ད་ག་རང་ཞུ་བསྡད་ཀྱི་ཡོད། ང་ཚོ་གདོང་ལེན་བྱེད་དགོས་ཡ་དེ་ང་ཚོ་བྱེད་ཀྱི་ཡིན། གདོང་ལེན་བྱེད་སྟངས་དེ་ཨ་ནི་ལུང་པ་སོ་སོའི་གི་ཁྲིམས་ཀྱི་གཞིར་བཟུང་བྱས་ནས་བྱེད་ཀྱི་ཡིན་ཟེར་ནས་འདི་ཞུས་པ་ནང་བཞིན་བྱས་ནས་ད་ལྟ་འགྲོ་བསྡད་ཡོད། མ་འོངས་པ་ཡིན་པ་ཡིན་ནའི་དེ་འདྲའི་བྱེད་དགོས་ཡ་གི་གནས་སྟངས་ག་པར་ཆགས་པ་ཡིན་ནའི་དེ་ཚོ་རྒྱལ་ཁབ་སོ་སོ་སོའི་གི་ཁྲིམས་ཀྱི་ཐོག་ནས་བྱས་ན་མ་གཏོགས་ཅིག་གི་གཞན་པ་ང་ཚོ་ལ་ཐབས་ལམ་གང་ཡང་ཡོད་ཡོད་མ་རེད། འོ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད། སྲིད་བྱུས་འཛིན་སྟངས་འདུག་འདྲ་ཞིག་ཡིན་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཐུགས་སྣང་གཞེན་སྐུལ་འགའ་ཤས་ཅིག་ཞུ་ཡ་ཡོད་ཞེས་གསུངས་པ་རེད། ད་འདི་ག་རེ་གསུང་གི་ཡོད་ང་ཡི་མགོ་ཚོས་མ་སོང་། ཨ་ནི་གཏམ་ཨ་ཕས་བཤད་ཨ་མས་བཤད་ཟེར་ཡ། ད་ཨ་ཕས་བཤད་དགོས་ཡ་ཨ་མ་སུས་ཀྱིས་བཤད་ཡོད་ན་དེ་ཧ་གོ་མ་སོང་། ང་ཚོ་སྡེ་བ་ལ་ཡ་ག་རེ་ཞུ་དགོས་ཀྱི་ཡོད་པ་ཡིན་ན་དེ་ཚང་མ་ལོ་ལས་འགན་གཅིག་གི་ངོ་བོ་ཐོག་ནས། གལ་སྲིད་ཞུ་དགོས་ཆགས་པ་ཡིན་ན་ལས་འགན་གཅིག་གི་ངོ་བོ་ཐོག་ནས་ཞུ་གི་ཡོད་རེད། ཨ་ནི་དེ་ཆོག་གི་མེད་པ་ཡིན་ན། ཨ་ནི་གཞུང་མང་བཀའ་བློན་ནང་ལོགས་ནས་སུ་སླེབས་ཆོག་མ་ཆོག་ཚོ་གི་གསལ་པོ་དབྱེ་བ་ཕྱེ་བ་ཡིན་ན་ཨ་ནི་ཁོ་ཏག་ཏག་ཆགས་ཀྱི་རེད་བ། དེ་མ་གཏོགས་གཅིག་གིས་ད་ལྟ་ལམ་ལུགས་སྲོལ་དང་སྒྲིག་གཞི་དང་གཞི་བཟུང་བྱས་ནས་ཏག་ཏག་བྱས་ནས་འགྲོ་བསྡད་ཡོད་རེད་བྱས་ནས། དེ་འདྲའི་བྱུང་མེད་པ་ཡིན་ན་ད་སྤྱི་ཚོགས་ནང་ལོགས་ལ་ཁ་ཆག་སྣ་རལ་བྱུང་གི་མེད་པ་དང་དེ་འདྲའི་བྱུང་། སྤྱི་ཚོགས་ལྷ་དང་སྲུང་མ་དང་ང་ཚོའི་སྐྱབས་དང་གནས་ཚོ་དུས་ག་དུས་ནས་ཡོད་ཡོད་པ་རེད། ཡིན་ནའི་ང་རང་ཚོ་གི་བསོད་ནམས་ལ་དཔག་པའི་གི་ལས་དེ་སྨིན་ཡོང་གི་ཡོད་རེད་བ། ད་ང་ཆོས་ཞེ་པོ་ཤེས་མཁན་ཅིག་མ་རེད། ང་རང་ཚོ་གི་བསོད་ནམས་ལ་དཔག་པའི་ལས་ཅིག་སྨིན་ཡོང་གི་ཡོད་དུས། ཨ་ནི་ད་ལྟའི་ཆ་ལ་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ན་གོད་ཆག་ཡོང་གི་ཡོད་རེད། རེད་བ། ལས་ཀ་དོན་དག་ཕྲན་བུ་ཕྲན་བུ་སྒྲུབ་པ་ཡོང་གི་ཡོད་རེད། གོད་ཆག་གི་ཡོང་གི་ཡོད་རེད། ཡིན་ནའི་ཡོང་བའི་སྐབས་ལ་ག་དུས་ཡིན་ནའི་ལྷ་ཆོས་སྐྱོང་སྲུང་མ་ཚོས་སྐུ་གསོལ་མ་ཞུས་ན་མ་གཏོགས་ཅིག་གིས་སྐུ་གསོལ་ཞུས་ནས་བཅར་བའི་སྐབས་ལ་སྡོང་གྲོགས་ཡོད་དེ་ག་དུས་ཡིན་ནའི་གསུང་གི་འདུག་འདི་སྡོང་གྲོགས་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། སྡོང་གྲོགས་དེ་མེད་པ་ཡིན་ན་ད་རིང་ང་ཚོའི་གནས་སྟངས་འདི་ལ་གདོང་ལེན་འདི་འདྲ་ཅིག་བྱེད་ཐུབ་ཡ་ཁག་པོ་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་མང་ཚོགས་ནང་ལོགས་ལ་ཞུ་བསྡད་ཡོད། བླ་མའི་ཐུགས་རྗེ་བྱིན་རླབས་དང་། ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས། སོ་སོའི་གི་ལས་ཀ་བྱེད་ཡ་དེ་ངོ་ལྐོག་རྒྱབ་མདུན་མེད་པ། དྲང་པོ་གི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་བྱེད་པ་ཡིན་ན། ཨ་ནི་ང་ཚོ་ངོ་ནོར་ས་གི་ལམ་ཁ་དེ་ཞེ་དྲག་མི་འདུག་བ་ཟེར་ནས་དེ་ཞུ་གི་ཡོད། ཨ་ནི་གྲོས་ཚོགས་འདི་ནང་ལོགས་ལ་བཀའ་མོལ་ག་རེ་གནང་བ་ཡིན་ནའི། གང་ཟག་སོ་སོ་སོ་གི་དགོངས་པ་བཞེས་སྟངས་ལ་བསྟུན་ནས་སོ་སོ་བདེན་པ་ཡིན་པ་དང་གཞན་བདེན་པ་མ་ཡིན་པ་རྐྱང་རྐྱང་ཅིག་སྒྲུབ་བསྡད་དགོས་བྱུང་ན་ནི་ཁག་པོ་རེད། ང་ཚོ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་ཕྱོགས་མང་པོ་ཞེ་པོ་ཅིག་ཡོད་རེད། གནས་ཚུལ་ཚང་མ་ལོག་ལ་ཕྱོགས་མང་པོ་ཡོད་རེད། དེ་མ་གཏོགས་ཅིག་གི་ཕྱོགས་གཅིག་གཅིག་པོ་མ་རེད། དེ་ཡིན་དུས་ཕྱོགས་ག་ཚོད་མང་མང་ཅིག་མགོ་ཚོས་པ་བྱས་བྱས་གནས་ཚུལ་ཕྱོགས་ཡོངས་ནས་ཉན་ནས་ཨ་ནི་གྲོས་ཚོགས་དེ་ནང་ལ་གསུང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་སྐད་ཆ་ཆ་ཚང་བ་ཅིག་ཡོང་གི་རེད། སྤྱི་སེམས་ཀྱི་ཐོག་ནས་བབས་ས་ཅིག་ལས་ཏག་ཏག་ཅིག་བབས་ཐུབ་ཀྱི་རེད། ད་དེ་མ་གཏོགས་ཅིག་གིས་བཀའ་མོལ་ག་རེ་གནང་བ་ཡིན་ནའི་ཚང་མ་ཅིག་དབྱེ་བ་འདྲ་བོ་ཅིག་ཕྱེ་བསྡད་པ་འདྲ་བོ་ཕྱིན་པ་ཡིན་ན་རང་བཞིན་གྱིས་འདི་གི་ ག་རེ་ཟེར་དགོས་རེད། ཤུགས་སྣོན་དེ་གྲོས་ཚོགས་འཐུས་མི་གཞན་པ་ལས་ཡོང་གི་རེད། སྤྱི་ཚོགས་ནང་ལོགས་ལས་རང་བཞིན་གྱིས་ཡོང་བསྡད་ཀྱི་རེད། དེ་ནས་ད་འདིའི་གནད་དོན་ག་རེ་དང་འབྲེལ་བ་ཆགས་ནས་བྱུང་ཡོད་མེད་ད་མི་ཤེས་ཏེ། གཅིག་བྱས་ན་ཁ་སང་བཀའ་མོལ་གཅིག་ལས་འཕྲོས་ནས་བྱུང་ཡིན་གྱི་རེད། བཀུར་འོས་སྤྱི་འཐུས་གཅིག་གསུངས་བཞག་པ་དང་། དེ་ནས་ད་ལྟ་ས་གནས་ཀྱི་ཡུལ་མི་ཚོ་དགོན་སྡེ་ཁག་ལ་ཡ་ཨ་ནི་ད་ཡུལ་སྐོར་སྤྲོ་འཆམ་གྱི་ངོ་བོ་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ད་ལྟ་འདི་ལས་གཞི་གཅིག་དེ་ནང་ལོགས་ལ་མཉེན་ཆས་དེ་རེད། རིས་སུ་མ་ཆད་པའི་དགོན་སྡེ་ཁག་ཚོ་ངོ་སྤྲོད་བྱེད་ཡག་གི་མཉེན་ཆས་དེ་རེད། ད་འདི་ནང་ལ་ག་རེ་ཡོད་རེད་ཟེར་ན། སྤྲོ་འཆམ་པ་སུ་ཅིག་སླེབས་པ་ཡིན་ནའི། ཡུལ་མི་ཕྱི་རྒྱལ་སུ་འདྲ་ཞིག་སླེབས་པ་ཡིན་ནའི། ད་ལྟའི་དུས་ཚོད་ལ་ང་ཚོ་ཨིན་ཇི་དང་ཨ་ནི་བོད་སྐད་གཙོ་བོ་བྱས། ཨ་ནི་དེ་ནས་རིམ་པས་རིམ་པས་ད་ས་གནས་ཀྱི་ལུང་པའི་གི་སྐད་གང་མང་མང་ཅིག་ལ་ཡ་བསྒྱུར་ཐུབ་ཡག་གི་འབད་བརྩོན་ཞུ་གི་ཡོད། ད་འདི་གི་ག་རེ་རེད་ཟེར་ན། འདི་དགོན་པའི་གི་ངོ་སྤྲོད་དང་པོ་དགོན་པ་ལ་འབྱོར་བ་དང་། དེ་ལ་ཡ་QR་ཀོཌ་ཅིག་བཞག་འདི་པར་བརྒྱབ་པ་ཡིན་ན་ཨ་ནི་དགོན་པ་དེ་གི་ངོ་སྤྲོད་དེ་ཤེས་ཡོང་གི་རེད། རྣམ་གྲོལ་གླིང་ཡིན་ནའི་སེ་ར་ཡིན་ན་དགའ་ལྡན་ཡིན་ན་འབྲས་སྤུངས་ཡིན་ན་ག་རེ་ཡིན་པ་ཡིན་ནའི་དགོན་པ་དེ་གི་ངོ་སྤྲོད་བྱས། དེ་ནས་ཨ་ནི་སྐུ་རེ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 ་ལ་QR་ཀོཌ་རེ་སོ་སོ་ཤེས་ཡག་གི་འདོད་པ་ཡོད་ན། ཨ་ནི་དེའི་QR་ཀོཌ་དེ་བརྒྱབ་པ་ཡིན་ན་ཨ་ནི་སྐུ་རེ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 ་གི་འགྲེལ་བཤད་སྙིང་བསྡུས་ཅིག་སོ་སོ་སོའི་ལུང་པའི་སྐད་ནང་ལ་ཡོང་གི་རེད། དེ་ནང་བཞིན་བྱས་ནས་ལྡེབས་རིས་སྒང་ལ་ཡོད་པའི་གི་ཨ་ནི་རི་མོ་ཚོའི་གི་སྐུ་རྟེན་ཚོའི་འགྲེལ་བཤད་ཡོང་གི་རེད། ད་དེ་ངོ་སྤྲོད་ཙམ་ཅིག་རེད། དེ་བསྡད་ཡོང་བྱས་ཁང་པ་གཅིག་པོ་མཐོང་སོང་ལབ་ཡ་མ་ཡིན་པ་བྱས་བྱས་ཨ་ནི་དགོན་པ་ནང་ལོགས་ལ་ག་རེ་ག་རེ་ཡོད་པ་དེ་ངོ་སྤྲོད་བྱུང་བ་ཡིན་ན། ཨ་ནི་དོ་སྣང་འཕར་མ་སླེབས་པ་ཡིན་ན་ཨ་ནི་ཡིག་ཆ་ཀློག་ཡ་ཡོད་པ་དེ་ཚོ་གི་བྲིས་ས་ཡོད་པ་དེ་ག་རེ་ཟེར་དགོས་རེད། ད་མཐུད་ས་ཡོད་པ་དེ་འདྲའི་གི་ཆ་རྐྱེན་བསྐྲུན་ཡ་ཅིག་རེད། འདི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་བེད་སྤྱོད་བཏང་ཆོག་ཡ་ཅིག་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་གཅིག་པོ་མ་རེད། འདི་ཚང་མ་ལོག་ལ་ཕན་ཐོགས་ཡ་གི་གནས་སྟངས་ཅིག་རེད་མ་གཏོགས་ཅིག་གི་འདི་ཡང་ཁོ་ཆབ་སྲིད་ཀྱི་དྲིལ་བསྒྲགས་བྱེད་ཡ་དང་དེ་འདྲའི་སྐད་ཆ་མ་རེད། ད་ཁ་སང་བཀའ་མོལ་ཞོར་ལ་འཕྲོས་པའི་སྐབས་ལ་ས་གནས་ལ་ཡ་འགྲེམས་སྟོན་ཁང་དེ་འདྲའི་བཙུགས་དང་མ་བཙུགས་ཟེར་ཡ་དེ་ཚོ་ཕྲན་ཁ་དེ་ང་ཚོ་བོད་པའི་ཆབ་སྲིད་ཀྱི་ངོ་སྤྲོད་བྱེད་ཡ་གི་རེད། ཡིན་ནའི་ཡུལ་སྐོར་སྤྲོ་འཆམ་ལས་ཕན་གྱི་ཡོད་རེད། ཨ་ནི་ཁོ་ལས་དོན་གཅིག་མང་པོ་གཅིག་ལས་ཕན་ཡ་གཅིག་བྱུང་བ་ཡིན་ན། གཞིས་ཆགས་ནང་ལོགས་ལ་ཡུལ་མི་གཞན་པ་སླེབས་པ་ཡིན་ནའི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཤེས། ཆོས་ཕྱོགས་ཀྱི་གནས་སྟངས་ཚོ་ཤེས་བྱས་པ་ཡིན་ན་ཨ་ནི་ཕན་ཡོན་མང་པོ་ཅིག་ཡོང་ཡ་ཡིན་པ་དེ་ད་ཕལ་ཆེར་རྒྱུ་མཚན་དྲང་དགོས་ཡ་ཡོད་མ་རེད་བསམ་གྱི་འདུག་རྒྱུ་མཚན་ངོ་འཕྲོད་ཤག་རེད། ཨ་ནི་དེ་ནས་ད་གཞན་པ་དེ་ད་ལྟ་ཞེ་དྲག་ཞུ་མི་དགོས་བྱས་ཏེ། ཆོས་སྐྱོང་ཚོ་སྐོར་ལ་ཡང་མང་པོ་བྱས་ནས་འདུག་བཞིན་གསུངས་སོང་། ད་ད་ལྟ་དེ་ནས་བཀའ་འཁྲོལ་གང་ཡོད་པ་དེ་ག་དེ་ཆོས་སྐྱོང་ཚོ་ལས་ཕུལ་ཡ་དེ་ག་དེ་ཆོས་རིག་ལས་ཁུངས་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་གལ་སྲིད་འདི་ལས་མང་ང་ལྟ་འདུག་ལྟ་དགོས་ཀྱི་འདུག་དགོངས་པ་ཡིན་ན་པར་ཆས་གྲོས་འཆར་བཏང་གནང་བ་ཡིན་ན་གྲོས་ཚོགས་ནས་བཀའ་འཁྲོལ་ག་རེ་ཐོན་པ་ཡིན་ནའི་ད་ག་རང་ང་ཚོ་ཞབས་ཞུ་ཡ་རེད་ཟེར་ནས་དེ་ཞུ་ཡོད། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་ཡ་ཆ་ཤས་ཤིག་ལེན་ན་བསམ་སོང་། རྩ་བའི་འདིའི་སྔོན་གྱི་གྲོས་ཚོགས་ནང་ལོགས་ལ་ཡ་ཞུ་རྒྱུ་བྱུང་། ད་ལྟའི་ཆ་ལ་ཡ་ད་དམིགས་བསལ་གྱི་ལྷོ་ཕྱོགས་དགོན་སྡེ་གྲྭ་ཚང་གི་ནང་ལོགས་ལ་ཡ་དགེ་འདུན་པ་མང་པོ་ཅིག་གིས་དངུལ་གཏོང་ཕྱོགས་ཀྱི་ཐོག་ནས་ཡ་ཚུལ་མིན་གྱི་ཐོག་ནས་ཡ་སོ་སོ་སྒེར་གྱི་ད་དངུལ་ཁང་གི་བེང་དེ་ཚོ་ད་ལྟ་བཀག་སྐྱིལ་བྱས་བྱས་དངུལ་ལེན་མ་ཐུབ་པ་དང་ད་གང་ལྟར་བེད་སྤྱོད་བཏང་མ་ཆོག་པ་དཀའ་ངལ་ཛ་དྲག་པོ་ཅིག་ད་ཆགས་ནས་ཧ་ལམ་ད་ལོ་གསུམ་བཞི་ལྷག་ཞིག་འདུག་འགྲོ་བསྡད་ཀྱི་འདུག་བྱས་དེ་ག་ན་ནིང་གྲོས་ཚོགས་སྐབས་ལ་ཡ་འདིའི་ཐོག་ལ་ཡ་མུ་མཐུད་ནས་ཡ་ཞུ་གཏུག་བྱས་བྱས་ད་ཅིག་རིམ་པས་ཅིག་ལག་བསྟར་བྱེད་ཀྱི་ཡིན་ཟེར་བྱས་བྱས་གང་ལྟར་བཀའ་ཞིག་གནང་སོང་། ད་ལྟའི་ཆ་ལ་འདིའི་ཞུ་གཏུག་འདི་ག་འདྲས་ཆགས་ཡོད་དང་གནས་སྟངས་ག་རེ་ཆགས་ཡོད་ན་ཟེར་བྱས་འདི་ཅིག་ཞུ་ཡ་ཡིན། དེ་ནས་དོན་ཚན་གཉིས་པ་འདི་ལ་ཡ་ད་ང་རང་ཚོ་པཎ་ཆེན་རིན་པོ་ཆེ་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་ཐོག་ལ་ཡ་ད་འཛམ་བུ་གླིང་ནང་ལོགས་ལ་ཡ་དྲིལ་བསྒྲགས་རབ་དང་རིམ་པ་ད་ཅིག་གློད་གྲོལ་ཡོང་ཡ་ཐོག་ལ་ཡ་ཞུ་གཏུག་མང་པོ་བྱས་པ་རེད། ད་ད་ལྟའི་གི་ཞུ་གཏུག་དང་དེ་འདྲ་ལ་བལྟས་ནས་ད་ལྟའི་ཆ་ལ་ཡ་པཎ་ཆེན་རིན་པོ་ཆེ་ཡང་སྲིད་སྐུ་འཚོ་བཞུགས་ཡོད་དང་མེད་ཀྱི་དེ་འདྲའི་གི་དམིགས་བསལ་གྱི་ཆོས་རིག་བཀའ་བློན་ཐོག་ནས་ཡ་དམིགས་བསལ་གྱི་ཤེས་རྟོགས་དེ་འདྲའི་གནས་ཚུལ་དེ་འདྲ་ཡོད་ན་ཟེར་བྱས་འོ་འདི་གཅིག་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ད་ལྟ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་གི་གནས་སྟངས་སྐོར་ལ་རེད། གནས་སྟངས་འདིའི་ཐོག་ལ་ཡ་ད་ལྟ་བླ་མའི་གི་དགོངས་པ་ལ་ག་རེ་ཡོད་པ་ནང་བཞིན་གྱི་བོད་མི་སྒྲིག་འཛུགས་གཅིག་པོ་མ་རེད། ང་རང་ཚོ་ཚོགས་པ་སྐྱིད་སྡུག་སྒེར་ད་ག་ནང་བཞིན་གྱི་ཅིག་ཚང་མའི་ལོག་གི་ཡ་འདིའི་ཐོག་ལ་ཡ་ཕྱར་བ་ད་ག་འདྲ་འགྲོ་འདེད་ག་རེ་བྱེད་དགོས་ཡོད་ན་ཡ་བྱེད་ཡག་གི་གནད་འགག་དང་ད་ཅིག་དུས་ལ་ཅིག་བབ་འདུག་བསམ་ཡག་གི་སོ་སོ་ངོས་འདུག་ཚོར་བ་བྱུང་སོང་། ད་ག་ནང་བཞིན་གྱི་ད་ང་རང་ཚོ་ད་ལྟ་རང་ཁ་རང་གསོ་སྐོར་ལ་ཡ་ད་ད་རིང་གི་གྲོས་ཚོགས་འདི་ནང་ལ་ཡ་དམིགས་བསལ་གྱི་ཚ་ཚ་འུར་འུར་ཐོག་ལ་ཡ་གླེང་སློང་མང་པོ་ཅིག་བྱུང་བ་རེད། དགོན་སྡེ་གྲྭ་ཚང་དེ་ཚོ་གྲས་ཁ་དེ་ད་ད་ཅིང་གོང་དུ་སྤྱི་འཐུས་ཁ་ཤས་ཀྱིས་གསུངས་སོང་། བྱས་ཙང་དགོན་སྡེ་གྲྭ་ཚང་དེ་ཚོ་གྲས་ཁ་དེ་ སོ་སོ་སོ་གང་ལྟར་དགོན་པ་ཚུགས་ནས་བཟུང་ནས་ད་ལོ་40་50་རིང་ག་ལ་ཡ། སོ་སོ་སོ་རང་ཁ་རང་གསོ་གི་ཐོག་ནས་ཡ་འགྲོ་བསྡད་ཡ་ཞིག་དང་། ལྷག་པར་དུ་ད་དགོན་སྡེ་གྲྭ་ཚང་དེ་ཚོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཚན་རིག་གི་བགྲོ་གླེང་དེ་འདྲའི་སྐབས་ལ་ཡ་ནཱ་ལེནྡྲ་གཉིས་པ་ལྟ་བུ་ཅིག་ཡིན་ཞེས་བྱས་པ་ཨ་ནི་ཅིག་ངོམ་བྱས་ག་དུས་ཡིན་ན་ཡང་བསྟོད་བསྔགས་བྱེད་ས་གི་ཡུལ་ཅིག་ཏུ་ཆགས་བསྡད་ཤག་ཡིན་དུས་གང་ནས་ཡ་དེ་ཚོའི་གི་ཐོག་ལ་ཡ་ཨ་ནི་ཅིག་ང་རང་ཚོ་དགོན་སྡེ་གྲྭ་ཚང་དེ་ཚོ་ཆོས་དང་རིག་གཞུང་གི་མི་ཉམས་རྒྱུན་འཛིན་ཙམ་མ་རེད། དེ་ཚོ་ལ་བརྟེན་ནས་ང་རང་ཚོ་རང་དབང་སླར་གསོ་གི་ཐོག་ལ་ཡིན་པ་ཡིན་ན་ཡང་ཁེ་ཕན་ཆེན་པོ་ཞིག་ཏུ་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ཅིག་འདིའི་གི་དགོན་སྡེ་གྲྭ་ཚང་གི་ཆགས་ས་གི་ཉེ་འགྲམ་གི་ཨ་ནི་དཔེར་ན་གཞིས་ཆགས་ཡིན་ན་རེད། ད་གྲོང་སྡེ་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་དགོན་སྡེ་གྲྭ་ཚང་དེ་ཆགས་པ་ལ་བརྟེན་ནས་དཔལ་འབྱོར་གྱི་མཁོ་སྒྲུབ་དང་དེ་འདྲའི་གི་ཐོག་ལ་ཡིན་པ་ཡིན་ན་ཡང་སོ་སོ་སོ་ལ་ཁེ་ཕན་མང་པོ་ཞིག་འདུག་ཡོང་བསྡད་ཀྱི་འདུག་འདི་ཡིན་དུས་ག་ནི་སོ་སོ་ངོས་ནས་ཡང་དུས་རྒྱུན་དུ་གང་ལྟར་དགོན་སྡེ་གྲྭ་ཚང་དེ་ཚོ་ལ་ཡང་གུས་བརྩི་དང་ཨ་ནི་ཅིག་ཞབས་འདེགས་ག་རེ་ཐུབ་ཐུབ་ཅིག་ཞུ་བསྡད་ཀྱི་ཡོད་མ་གཏོགས་པའི་ཨ་ནི་དེ་ལ་ཡང་མ་འགྲིག་པ་དང་ཡང་མ་མཐུན་པ་འདི་འདྲའི་གི་སྐྱོན་བརྗོད་ཀྱི་ཞུ་ཡག་གི་ང་ལ་ཡང་སྤོབས་པ་དང་གདེང་ཚོད་གང་ཡང་མེད་ཅེས་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། ཨ་ནི་དང་པོ་དེ་ད་ང་ཚོ་གི་བོད་ཀྱི་རྩ་དོན་སྒྲུབ་ཐབས་ལ། དེ་ནས་གནད་འགག་ཆེ་ཤོས་དེ་བོད་ཀྱི་ཆོས་དང་རིག་གཞུང་དེ་སྲུང་སྐྱོབ་ཡག་པོ་བྱེད་ཐུབ་དགོས་དང་། དེ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་གི་རྒྱ་མི་གི་བོད་པ་རྩ་མེད་བཏང་ཟེར་དེ་ང་རང་གི་ངོས་འཛིན་བྱེད་སྟངས་ལ། བོད་མི་ས་ཡ་དྲུག་གི་ཨ་ནི་སེམས་ཁམས་དང་དེ་འདྲའི་གི་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་རྩ་བ་ཉིད་ནས་མེད་པ་ཆགས་ཚར་ཉིན་མོ་ཨ་ནི་ང་ཚོ་བོད་པ་དེ་རྩ་མེད་བཏང་པ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་བྱས་ཏེ་དེ་མ་གཏོགས་གི་ང་ཚོ་བོད་མི་ས་ཡ་དྲུག་དེ་ཚང་མ་ཉི་མ་གཅིག་ལ་སྡེབ་གསོད་བཏང་འགྲོ་རེད་བསམ་ཡག་གི་དེ་འདྲའི་བསམ་གི་ཡིན་མི་འདུག་ལ། ཨ་ནི་ཆོས་དང་རིག་གཞུང་འདི་བསམ་བློ་ནང་ལ་མེད་པ་ཆགས་ཚར་དུས་སྡེབ་གསོད་བཏང་དགོས་ཡ་ལ་རྒྱུ་མཚན་ཡང་ཡོད་མ་རེད་བསམ་གི་འདུག་དེ་བྱས་ཏེ་ད་ལྟ་བར་དུ་ང་ཚོ་གི་ཆོས་དང་རིག་གཞུང་དེ་ཨ་ནི་མ་ཉམས་པ་རྒྱུན་འཛིན་བྱེད་ཐུབ་ཡ་དེ་རིས་སུ་མ་ཆད་པ་གི་དགོན་སྡེ་ཁག་གི་ཨ་ནི་དགེ་འདུན་པ་དེ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་བར་བྱུང་བསྡད་པ་དེ་ང་ཚོ་དེ་རིང་སྡིངས་ཆ་འདི་གི་ཐོག་ནས་ཨ་ནི་དྲན་གསོ་ཅིག་ཞུ་འདོད་བྱུང་སོང་ལ། ཨ་ནི་ཁོང་རྣམ་པ་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡ་གཅིག་དེ་ཆགས་བསྡད་ཡོད། ཨ་ནི་ད་གཉིས་པ་དེ་ད་དུས་ཚོད་ཞེ་དྲག་མེད་དུས་ང་འདི་ནས་ཐོ་ཁ་ཤས་ཅིག་བརྒྱབ་ཡོད་དེ་ཧ་ལམ་ཚང་མ་ཞུ་ཐུབ་ས་མ་རེད། ཡིན་ན་ཡང་ད་དེ་རིང་གཅིག་ག་རེ་ཞུ་འདོད་བྱུང་ཟེར་ན་རྒྱལ་དབང་ཀརྨ་པ་གི་སྐོར་དེ་ལ་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། སྤྱི་བཏང་གི་འདི་གྲོས་ཚོགས་འདི་གི་ནང་ལོགས་རྒྱལ་དབང་ཀརྨ་པ་ཚུར་རྒྱ་གར་ལ་ཕེབས་ཐུབ་ཡག་གི་ཐོག་ལ་སྐད་ཆ་མང་པོ་བཤད་ན་ཕན་ཐོགས་ཡོད་མེད་དེ་ག་རེ་ཟེར་དགོས་རེད་གོ། ཆ་མ་འཚལ་བ་ཅིག་རེད་ད། དེ་བྱས་ཏེ་ཨ་ནི་སྐད་ཆ་མང་པོ་ཅིག་བཤད་མེད། ཡིན་ན་ཡང་ད་གྲོས་ཚོགས་རིམ་པ་གི་ནང་ལོགས་ལ་ད་མི་མང་གི་འཐུས་མི་ཡིན་དུས་མི་མང་གི་དགོངས་ཚུལ་དེ་སླེབས་དགོས་རེད་བ། དེ་བྱས་ཏེ་རྒྱལ་དབང་ཀརྨ་པ་བཞུགས་སྒར་རྡ་རམ་ས་ལ་ལ་བཞུགས་བསྡད་པའི་སྐབས་སུ་ནི་ངས་གྲོས་ཚོགས་འདི་གི་ནང་ལོགས་ལ་མང་པོ་ཞུས་མྱོང་། དཔེར་ན་རྒྱལ་དབང་ཀརྨ་པ་རྒྱ་གར་ལ་ཕེབས་ཡག་དེ་གི་དུས་ཚོད་དེ་ལ་དགོངས་པ་ཅིག་བཞེས་པ་ཡིན་ན། རྒྱ་ནག་གཞུང་གིས་ག་རེ་ཟེར་དགོས་རེད་གོ། མེ་མདའ་སོ་ཁ་ནས་བྲོས་ཡོང་བ་དེ་འདྲ་ཡང་མ་རེད། ཨ་ནི་རྒྱལ་དབང་ཀརྨ་པ་ག་རེ་ཟེར་དགོས་རེད། ཕ་ནང་ལ་བཞུགས་ས་མ་རག་ནས་ཕེབས་ཡོང་བ་དེ་འདྲ་ཡང་མ་རེད། རྒྱ་ནག་གཞུང་གིས་ཁྱེད་ཅག་གུས་བཀུར་ཆེ་མཐོང་གོ་གནས་ཧ་ལས་པ་གི་ཚད་མཐོན་པོ་དེ་འདྲ་ཅིག་ཕུལ་ནས་དེ་འདྲ་ཡོད་རེད། དེ་ཡིན་ན་ཡང་དེ་གས་ཚང་མ་དེ་བློས་གཏོང་བྱས་ནས། ཨ་ནི་ང་ཚོ་བོད་ཕྱི་ལོགས་ལ་ཡོད་མཁན་བཙན་བྱོལ་གཞུང་དང་རྒྱལ་བ་རིན་པོ་ཆེ་དང་ད་དེ་ཚོ་ཚང་མ་འདི་བ་ལ་ཡོད་དུས་དེ་ལ་དགོངས་པ་ཅིག་བཞེས་ནས་བློས་གཏོང་ཆེན་པོ་ཞེ་པོ་ཅིག་གནང་ནས་ཕེབས་ཡོད་རེད། ཡིན་ན་ཡང་རྒྱ་གར་ནང་ལོགས་ལ་མི་ལོ་ཧྲིལ་པོ་16་ལྷག་ཙམ་ཅིག་བཞུགས་ཚར་ཡོད་རེད། དེ་གི་རིང་ལ་བཞུགས་སྒར་རྡ་རམ་ས་ལ་རང་ལ་བཞུགས་ཡོད་རེད། ཡིན་ན་ཡང་ཁོང་བཞུགས་ས་གི་གཟིམ་ཆུང་ཅིག་བརྒྱབ་མ་ཐུབ་པ་གི་གནས་སྟངས་ཅིག་ཆགས་ཡོད་རེད། ལོ་16་གི་ནང་ལོགས་ལ། གནས་སྟངས་དེ་ཚོ་བྱུང་རིམ་ཕྱི་ནང་གསང་གསུམ་གྱི་དཀའ་ངལ་མང་པོ་ཞེ་པོ་ཅིག་ད་དེ་རིང་བཤད་ན་རྫོགས་ཡ་ཡོད་མ་རེད། གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་པ་དེ་ཡང་ཚང་མ་གིས་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་བཙན་བྱོལ་ནང་ནས་བཙན་བྱོལ་གྱི་གནས་སྟངས་ཅིག་ཆགས་དགོས་ཡ་ཅིག་དང་དཀའ་ངལ་མ་འདྲ་བ་ཅིག་འཕྲད་དགོས་ཡ་ཅིག་འདི་འདྲའི་གི་ཐོག་ནས་དཀའ་ངལ་མང་པོ་ཞེ་པོ་ཅིག་ལ་གདོང་ལེན་གནང་དགོས་ཡ་གནས་སྟངས་ཅིག་ཆགས་ཡོད་རེད་བསམ་གྱི་འདུག་དེ་བྱས་ཏེ་ད་ད་ལྟའི་གནས་བབ་འདི་གི་ཐོག་ནས་ང་ཚོ་ལས་སླ་པོ་ཅིག་གི་ཐོག་ནས་ད་ག་རེ་ཟེར་དགོས་རེད། ཀརྨ་པ་གདན་འདྲེན་ཞུ་དགོས་རེད། རྒྱ་གར་ལ་ཕེབས་དགོས་རེད་ཟེར་ཡ་དེ་ད་མི་མང་གི་བསམ་ཚུལ་རེད། ཧ་ལས་པ་མི་མང་ནང་ལ་སེམས་ཚོར་ཆེན་པོ་འདུག་ཡིན་ན་ཡང་། ལམ་སང་ཅིག་འདི་འདྲའི་གི་ད་ང་རང་ཚོ་གི་འདི་སྒྲིག་འཛུགས་དང་འདི་འདྲའི་གི་ཆོས་རིག་ལས་ཁུངས་ཀྱི་ངོས་ནས་རྒྱལ་དབང་ཀརྨ་པ་གདན་འདྲེན་ཞུས་ན་ཞུ་ཆོག་ཆོག་དང་ཞུ་ཐུབ་ཐུབ་ཀྱི་ཡོད་རེད་བསམ་གྱི་མི་འདུག་ལ། ད་དེ་ཚོའི་སྐོར་ལ་མང་པོ་ཅིག་བཤད་ན་ཕན་ཐོགས་ཡང་ཡོད་རེད་བསམ་གྱི་མི་འདུག་ཡིན་ན་ཡང་བྱུང་རིམ་དེ་ཚོ་ང་ཚོ་དྲན་གསོ་བཏང་དགོས་ཡ་དེ་ཡང་གལ་ཆེན་པོ་ཅིག་རེད་འདུག་བསམ། འོ་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་རྩིས་འདི་ཆོས་རིག་ལས་ཁུངས་ཀྱི་འདི་གི་ནང་ལ་དེ་འདུག་རྩིས་ལོ་འདི་གི་ནང་ལ་བོད་ཀྱི་དཔེ་མཛོད་ཁང་ལ་རོགས་སྐྱོར་འབུམ་20་ལྷག་ཙམ་ཅིག་བྱེད་ཡ་ཅིག་རོགས་སྐྱོར་ལབ་འདུག་དེ་རོགས་སྐྱོར་དེ་ག་རེ་བྱེད་དགོས་རེད། ཚོང་ཁང་སྤྲད་དགོས་རེད། གླ་ཆ་སྤྲད་དགོས་རེད། དེབ་པར་སྐྲུན་བྱེད་ཡ་ལ་སྤྲད་དགོས་རེད། དེ་ཅིག་ཧ་གོ་སྙིང་བྲོ་གི་འདུག་གང་ཡིན་ཟེར་ན་ཁ་སང་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་ཨ་ནི་སྙན་ཐོ་གི་ནང་ལོགས་ལ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་བོད་གཞུང་ལ་ཚུར་ག་རེ་ཟེར་དགོས་རེད་ད། དེ་དག་འཛིན་སྐྱོང་གི་བརྒྱ་ཆ་འབུལ་དེབ་དེ་འདྲ་འབུམ་མང་པོ་དེ་འདྲ་མ་ཕུལ་ནས་ལོ་མང་པོ་ལ་ལྷག་བསྡད་འདུག་བ། དེ་ཚོ་གི་གནས་བབ་ཀྱི་ཐོག་ལ་ཨ་ནི་དེ་ཚོ་ག་རེ་བྱས་ནས་བྱས། ཨ་ནི་ཁོ་སྤྲད་དགོས་ས་ཅིག་ལ་སྤྲད་རྐྱང་བྱས་ཀྱང་ནི་འགྲིག་གི་རེད་པས། ད་དེ་ཚོ་གི་ཐོག་ལ་དགོངས་པ་བཞེས་ཡོད་རེད་དང་བཞེས་ཡོད་མ་རེད། ལོ་གཅིག་མ་རེད་གཉིས་མ་རེད། དེ་འདྲ་གི་ཐོག་ལ་ཨ་ནི་འཛིན་སྐྱོང་གི་བརྒྱ་ཆ་རྩ་བ་ཉིད་ནས་སྤྲད་མི་འདུག་ཨ་ནི་དེ་ལ་ཕར་གནང་ཡ་དེ་ནི་ཡང་གནང་རྐྱང་བྱས་བསྡད་ཀྱི་འདུག་དེ་གི་ཐོག་ལ་ཨ་ནི་ཏག་ཏག་བསྡད་ཡོད་རེད་དང་བསྡད་ཡོད་མ་རེད་ཟེར་ཞུ་ཡ་གཅིག་དེ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་འབྲུག་གི་གྲྭ་བཙུན་གྱི་སྐོར་ལ་བཀའ་ཅིག་གནང་ཡོང་དུས་དེ་ང་རང་ཁྱད་མཚར་ཅིག་ཚོར་སོང་། ན་ཚ་རྙིང་པ་མེད་ན་འཛམ་བུ་གླིང་འཁྲུག་དགོས་ཡོད་མ་རེད། ན་ཚ་རྙིང་པ་མེད་ན་ང་ཚོ་གྲོས་ཚོགས་ནང་ལ་སྐད་ཆ་འདི་འདྲ་བཤད་དགོས་ཡོད་མ་རེད་ཟེར། གང་ལྟར་འབྲུག་གི་ཐོག་ལ་ན་ཚ་རྙིང་པ་ཅིག་ཡོད་པ་དེ་ཁོ་དོན་གྱི་ཁས་ལེན་ཅིག་གནང་སོང་། ང་ཚོ་ལ་ན་ཚ་ཅིག་ཡོད་ན། ད་ན་ཚ་ཆེ་ཤོས་དེ་རྒྱ་གུང་ཁྲན་ཏང་ལ་ཡོད་དགོས་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་དེའི་ན་ཚ་དེ་ཚོ་གཡོག་ནས་དེང་སང་དེ་གི་འོག་ལ་ཕར་བསྡད་ཀྱི་ཡིན་ཟེར་ཡང་ང་ཚོ་གི་གནས་བབ་ཅིག་ཆགས་བསྡད་ཡོད་དེ། དེ་ལས་ལྷག་ཚད་ཅིག་གི་འབྲུག་ལ་ཨ་ནི་ན་ཚ་ག་རེ་ཡོད་རེད། ཨ་ནི་འབྲུག་གི་གྲྭ་བཙུན་དེ་ཚོ་ལ་ད་ལྟ་ག་རེ་ཟེར་རུང་ཚོར་སྣང་མ་སྤྲད་ཡ་དེ་ན་ཚ་རྙིང་པ་ཅིག་ཡོད་པ་ཅིག་དཔལ་ལྡན་ཆོས་རིག་བཀའ་བློན་གྱིས་ཞལ་བཞེས་གནང་སོང་། དེ་གི་ཐོག་ལ་ཨ་ནི་གསལ་བཤད་ངེས་པར་དུ་གནང་དགོས་ཀྱི་འདུག་ཟེར་ཡ་གཅིག་དེ་ཡིན། དེ་ནས་ད་ལྟ་ང་ཚོ་རྡ་རམ་ས་ལ་ལ་ད་ལྟ་དེ་ཡོད་རེད། ག་རེ་ཟེར། རིས་མེད་དགོན་སྡེ་ཁག་གི་གྲྭ་བཙུན་དེ་ཚོ་ལ་ད་སྙུང་ཡོང་དུས་ཡིན་ན་ལ་བཞུགས་ས་ཅིག་གི་མཐུན་རྐྱེན་ཅིག་བསྐྲུན་ཡོད་རེད། ད་དེ་ཁ་ཡོད་ལག་ཡོད་ཀྱི་ཡག་པོ་ཡོང་གི་འདུག་ད་ལྟ་དཔལ་ལྡན་ཆོས་རིག་བཀའ་བློན་གྱིས་གསུངས་པ་ནང་བཞིན་བྱས་པ་ཡིན་ན། ཨ་ནི་སྒྲིག་ཁོངས་ལ་མེད་མཁན་དེ་ཚོ་འདྲ་ཞིག་གསུངས་སོང་སྟེ། ཧ་ལམ་དེ་ཚོ་སྒྲིག་ཁོངས་ལ་ཡོད་མཁན་ཅིག་ལ་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་དེ་ལ་ཨ་ནི་དགོན་པ་གི་རྒྱབ་གཉེར་སྤྲད་ནས་བཞུགས་དགོས་ཀྱི་འདུག་དེ་ཚོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་ཡོང་གི་འདུག་ཨ་ནི་དགེ་འདུན་པ་དེ་ཚོ་སྙུང་ཡོང་དུས་བཞུགས་ས་ཅིག་ཡིན་ན་ལ་མཐུན་འགྱུར་ཡག་པོ་ཡོང་བསྡད་ཀྱི་འདུག་ཡིན་ན་ཡང་ཁང་ཁོངས་དེ་ཚོ་དཔེ་ཆུང་དྲགས་ན་ཡིན་ན་མང་པོ་ཅིག་ད་བཞུགས་ས་ཡོད་མ་རེད། དེ་བྱས་ཏེ་མ་འོངས་པ་ལ་དེ་ཚོའི་ཐོག་ལ་ཡང་མཐུན་འགྱུར་དེ་ལས་ལྷག་ཙམ་གནང་ཡག་གི་ཐབས་ལམ་ཡོད་རེད་དང་ཡོད་མ་རེད་ཟེར་ཞུ་ཡ་གཅིག་དེ་ཆགས་བསྡད་ཀྱི་འདུག་ཨ་ནི་དེ་གི་སྒང་ལ་ད་ལྟ་མཐོ་སློབ་ཁག་ལ་ད་ནང་པ་གི་ལྟ་གྲུབ་ངོ་སྤྲོད་བྱེད་ཡག་གི་དེ་འདྲའི་གི་ཡང་ལས་གཞི་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ད་སྤྱི་བཏང་གི་ད་ང་ཚོ་གི་ནང་ཆོས་ཀྱི་ནང་ནས་བཤད་པ་ཡིན་ན་དད་པ་ཟེར་ཡ་དེ་དཔེ་མི་སྲིད་པ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དད་པ་མེད་ན་ནང་པ་གི་ཆོས་ཀྱི་སྒོ་འདྲ་བོ་དེ་མེད་བསྡད་པའི་གི་གནས་སྟངས་ཀྱི་ད་གཞུང་ཚང་མ་གི་ནང་ནས་དེ་གསུངས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་དེང་སང་གི་གཞོན་སྐྱེས་དེ་ཚོ་ལ་ད་ག་རེ་ཟེར་དགོས་རེད། ཆོས་ལ་དོ་སྣང་ཞེ་དྲག་མེད་པ་གི་གནས་སྟངས་ དུས་ཚོད་རྫོགས་སོང་། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་ལས་ཁང་གི་ཨ་ནི་ལས་སྟངས་དང་འབྲེལ་བའི་ཐོག་ནས་བསམ་འཆར་ཁ་ཤས་ཞུ་ཡ་ཡོད། དེ་དང་འབྲེལ་ཏེ་དྲི་བ་གཅིག་གཉིས་ཤིག་ཡོད། ད་རྩ་བའི་གི་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གསུངས་སོང་། ད་ང་ཚོ་ཆོས་རིག་ལས་ཁུངས་འདི་གལ་ཆེན་པོ་རྩ་ཆེན་པོ། ལས་གཞི་ཡིན་ན་རྒྱ་ཆེན་པོ། དེ་གནད་འགག་ཆེན་པོ། དེ་ཚོ་ཚང་མ་ད་ང་ཚོ་ཕལ་ཆེར་གསལ་གསལ་ཐོན་ཐོན་འདྲ་བོ་རེད། ཨ་ནི་དེའི་ཐོག་ལ་དམིགས་བསལ་ཞུ་ཡ་མེད། རྩ་བའི་གི་ད་ང་ཚོ་ད་འདིའི་ཐོག་ལ་ང་ཚོ་ཅིག་ངའི་གྲོས་ཚོགས་རིམ་པའི་ཐོག་ལ་མང་པོ་ཅིག་ཞུ་རྒྱུ་བྱུང་། སྤྱིར་བཏང་རྣམ་པ་ཚོ་ཚང་མས་མཁྱེན་དགོས་རེད། རྒྱ་ཆེའི་མི་མང་གིས་མཁྱེན་དགོས་རེད། ང་རང་ཚོ་ད་ལྟ་དངོས་གནས་སྤོབས་པ་བྱེད་ཡ། ངོམ་ཆོག་ཡ་དེ། ད་བཙན་བྱོལ་ནང་ལོགས་ལ་ཅིག་འབུར་དུ་ཐོན་པའི་གི་ང་ཚོ་ཅིག་གང་ལྟར་བོད་མི་རིགས་ཀྱི་ཅིག་གང་ལྟར་ཆོས་དང་རིག་གཞུང་གི་ཅིག་བྱས་རྗེས་འདྲ་བོ་དེ་ཕལ་ཆེར་དང་པོ་དེ་འདི་ཆོས་ཀྱི་ཐོག་ལ་ཆགས་པ་རེད་བསམ་གྱི་འདུག་ང་ཚོ། གང་ཡིན་ཟེར་ན་འདི་ནས་ཀྱི་ཅིག་སློབ་སྦྱོང་མང་པོ་བྱས་ནས་དངོས་གནས་ཅིག་བོད་ནང་ལོགས་ལ་རྦད་དེ་ཡིད་སྨོན་སྐྱེ་དགོས་ཡ། མ་ཚད་པ་གི་འདི་ནས་ཀྱི་ཅིག་དངོས་གནས་དགེ་བཤེས་དང་མཁན་པོ་སློབ་དཔོན་མང་པོ་ཅིག་ཐོན་བྱས་འདི་ནས་ཕར་ཕེབས་བྱས་ནས་བོད་ནང་ལོགས་ལ་དངོས་གནས་དགོན་སྡེ་ཁག་ནང་ལ་ཅིག་སློབ་མ་སྟོང་ཕྲག་མང་པོ་གསོ་སྐྱོང་བྱས་ནས་དེ་འདྲའི་གི་མང་པོ་ཅིག་ང་ཚོ་ཕན་ཐོགས་བྱུང་ཡོད་རེད། བྱས་ཙང་དེ་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དབུས་པའི་གི་ད་དགོན་སྡེ་ཁག་གི་འཛིན་སྐྱོང་རེད། ད་ག་ནང་བཞིན་དེ་ཚོའི་ཐོག་ལ་དངོས་གནས་ཀྱི་རླབས་ཆེན་གྱི་བྱས་རྗེས་དེ་ཚོ་ང་ཚོ་ནམ་རྒྱུན་དྲན་འོས་པ་དང་ཅིག་ཁོང་རྣམ་པ་ལ་ཅིག་ང་ཚོ་ཁ་ལ་ཚིག་གཅིག་མ་གཏོགས་མ་འཕྲོད་ན་གུས་བཀུར་དང་ཆེ་མཐོང་དགོས་ཡ་དེ་ཚང་མས་ཀྱི་ང་ཚོ་འོས་འགན་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་ཞུ་ཡ་དང་འབྲེལ་བྱས་ན་དེ་ནི་ངས་ད་ལྟ་འདི་དེ་གཙོ་བོ་ག་རེ་ཞུ་ཡ་ཡོད་ཟེར་ན། ད་ད་ལོ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་གོ་སྟོན་དང་ཚོགས་འཁོར་རེད། དེ་དང་འབྲེལ་བའི་ཐོག་ནས་ང་ཚོ་ད་ཆོས་ཚོགས་ཀྱི་ཚོགས་ཆེན་ཚོགས་དགོས་རེད། དེ་ཡིན་དུས་དེའི་ཐོག་ནས་ད་ལྟ་ཆོས་ཚོགས་ཀྱི་ཚོགས་ཆེན་ཚོགས་དུས་ཨ་ནི་མཉམ་ཞུགས་བྱེད་མཁན་ དེ་དཔེར་ན་ཆོས་རིག་ལས་ཁུངས་ཐོག་ནས་མགྲོན་ཤོག་གཏོང་ཡ། ཨ་ནི་དེའི་ཐོག་ལ་མཉམ་ཞུགས་བྱེད་ཡ། དགོན་སྡེ་ཁག་ཆ་ཚང་ད་དཔེར་ན་ང་ཚོ་རྒྱ་བལ་འབྲུག་གསུམ་ནང་ཡོད་མཁན་ན་འདྲ། གང་ལྟར་དགོན་སྡེ་ཁག་དེ་ཚོ་ཆ་ཚང་ལ་མགྲོན་ཤོག་གཏོང་གི་ཡོད་རེད་པས། ཆེ་ཆུང་ལ་མ་ལྟོས་པ། མང་ཉུང་ལ་མ་ལྟོས་པ། ཨ་ནི་དེ་ཚོ་ཆ་ཚང་ལ་གཏོང་གི་ཡོད་རེད་པས། ཅིག་བླ་ཆེན་ཁག་རེད། དེ་དང་འབྲེལ་བའི་ཁ་ཤས་རེད་པས། ཨ་ནི་ཆ་ཚང་ལ་གཏོང་དགོས་རེད་ཟེར། དེ་ངའི་དྲི་བ་ཡིན། དེ་ག་རེ་ཟེར་ན་ང་ཚོ་ལ་དྲི་བ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་དེ་འདིའི་ཐོག་ནས་ཨ་ནི་ད་ལྟ་ཆོས་རིག་བཀའ་བློན་ཐོག་ནས་ཨ་ནི་ལན་ཅིག་གནང་རོགས་གྱིས། དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་དེ། རྩིས་འགོ་གི་ནང་ལོགས་ལ་ད་ལྟ་རིས་མེད་དགོན་སྡེ་ཁག་གི་ལོ་རྒྱུས་དང་ད་སྐུ་རྟེན་འགྲེལ་བཤད་མཉེན་ཆས་ཅིག་ཡོད་ས་རེད། ད་ལྟ་དཔལ་ལྡན་གང་ལྟར་ཆོས་རིག་བཀའ་བློན་གྱིས་གསུངས་སོང་། དེའི་གི་མཉེན་ཆས་དེ་ག་འདྲས་ཀྱི་དགོན་སྡེ་ཁག་ལ་ག་འདྲས་ཀྱི་བཙུགས་དགོས་པ་རེད། དེ་ཡང་དགོན་སྡེ་ཁག་ཆ་ཚང་ལ་ཅིག་ད་ཕལ་ཆེར་གཅིག་བྱས་ན་གློག་ཀླད་འདྲ་བོ་དེ་འདྲའི་གི་ཐོག་ལ་ག་འདྲས་ཀྱི་བཙུགས་དགོས་རེད། མཉེན་ཆས་འདྲ་བོ་ག་འདྲས་ཀྱི་འགྲེམས་སྤེལ་བྱེད་དགོས་རེད། དེ་དགོན་སྡེ་ཁག་ཆ་ཚང་ལ་འགྲེམས་སྤེལ་བྱེད་དགོས་རེད་པས། ག་འདྲས་ཀྱི་འགྲེམས་སྤེལ་བྱེད་དགོས་རེད། ག་པར་བྱེད་དགོས་རེད། དེའི་ཐོག་ལ་ཨ་ནི་ལན་ཅིག་གནང་རོགས་གྱིས། དེ་གཅིག་ཞུ་ཡ་ཡིན། ད་ནང་བཞིན་གྱི་ད་སྤྱི་བཏང་ད་ལྟ་འདི་གི་ལས་གཞི་འདི་ད་ལྟ་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་ལས་གཞི་ཟེར་ཡ་དེ་ད་ལན་གཅོག་ཆ་ཆ་ཚང་གཅོག་ཆ་ཞུས་འདུག་ང་འདིའི་ཐོག་ལ་བསམ་འཆར་ཁ་ཤས་ཞུ་ཡ། སྤྱི་བཏང་ཞུ་དགོས་ཡ་དེ་རྒྱུ་མཚན་ཁ་ཤས་ཡོད། ད་ལྟ་སྤྱི་བཏང་ད་རེས་དཔལ་ལྡན་ཆོས་རིག་བཀའ་བློན་གྱིས་གསུངས་དུས་གང་ལྟར་འདིའི་གི་ད་ལྟ་གཅོག་ཆ་ཞུ་ཡ་དེ་ཚོ་མ་འོངས་པ་མུ་མཐུད་ནས་ཅིག་རོགས་ཚོགས་དང་དེ་འདྲའི་གི་ཐོག་ལ་ཅིག་གང་ལྟར་མཁོ་སྒྲུབ་ཐུབ་པ་ཡིན་ན་འདི་ཚོའི་ལས་གཞི་དེ་ཚོ་མུ་མཐུད་འགྲོ་ཡ་བར་བརྒལ་བཀའ་འཁྲོལ་གྱི་བརྒྱུད་ནས་གང་ལྟར་དེ་འདྲའི་གསུངས་སོང་། བྱས་ཙང་དེ་འདི་ཚོ་ནི་མ་འོངས་པ་སོང་བ་ཡིན་ན། འདིའི་གི་ལས་གཞི་དེའི་ཐོག་ལ་ཡིན་ན། ད་སྔ་མི་བར་དུ་མང་པོ་ཅིག་ཕྱིན་ཡོད་རེད། ཡིན་ན་འདིའི་ནང་ལོགས་ལ་ཅིག་ལས་གཞི་དེ་ཐོག་མར་འཆར་གཞི་བཏིང་སྟངས་ཀྱི་ཐོག་ལ་མང་པོ་ཅིག་ང་ཚོ་བློ་འཚབ་དང་། ང་རང་ཚོ་འདིའི་ཕན་ཚུན་མང་པོ་ཅིག་དཀའ་ངལ་བྱུང་ཡོད་རེད། འདི་རྒྱུ་མཚན་ག་རེ་ཟེར་ན་འདིའི་གི་ལས་གཞིའི་ཐོག་ལ་ཡིན་ན། ཅིག་འདེམས་སྒྲུག་བྱེད་མཁན་ཡིན་ན་འདྲ། གང་ལྟར། ད་ག་ནང་བཞིན་གྱི་དེའི་གི་ནང་ལོགས་མཉམ་ཞུགས་བྱེད་མཁན། སྔོན་མ་རོབ་ཙམ་ཞུ་རྒྱུ་བྱུང་སོང་། དངོས་གནས་ད་ལྟ་བར་དུ་ང་དང་འབྲེལ་བ་ཅིག་དེ་འདྲ་གང་ཡང་མིན། ད་ལྟ་བར་དུ་བོད་ཀྱི་ཆོས་དང་རིག་གཞུང་སྒྱུ་རྩལ་ག་འདྲའི་གི་ཐོག་ནས་འབུར་དུ་ཐོན་པ། ང་ཚོ་རྒྱ་ཆེའི་མི་མང་ཐོག་ལ་དགོས་མཁོ་ཡོད་རྒྱུ་དེ་འདྲའི་གི་ཐོག་ནས་འདིའི་ཐོག་ལ་སྙན་ཞུ་ཕུལ་རྒྱུ་དེ་འདྲ་བྱུང་ཡོད། ཡིན་ན་ཁོང་རྣམ་པ་དེའི་ལས་གཞིའི་ནང་ལ་ཚུད་ཡོད་མ་རེད། དེ་འདྲའི་བྱུང་དུས། ཨ་ནི་སོ་སོ་ན་ཨ་ཁ་འདིའི་གི་ལས་གཞི་དེ་ག་འདྲས་ཅིག་ཡིན་ན་བསམ་ཡ་དེ་འདྲས་བྱུང་སོང་། ཁ་ཤས་ཀྱིས་ལོ། ཕལ་ཆེར་འདིའི་གི་ལས་གཞིའི་ནང་ལ་ཐེངས་མ་གཉིས་རེ་དེ་འདྲའི་གོ་སྐབས་རག་བསྡད་ཆོག་མང་པོ་བྱུང་ཡོད་རེད། ཁ་ཤས་ཀྱིས་ད་ལྟ་དངོས་གནས་ངས་ཞུ་བ་ནང་བཞིན་གྱི། ད་ལྟ་བར་དུ་དེའི་ཐོག་ནས་ཅིག་ཕྱག་ལས་གནང་བསྡད་མཁན་དེ་འདྲའི་ཞུགས་མ་ཐུབ་པ་དེ་འདྲའི་མང་པོ་བྱུང་བ་རེད། དེ་ག་རེ་ཟེར་ན། ང་ཚོ་དེ་འདྲའི་བྱུང་བ་ཡིན་ན་མ་འོངས་པ་ཡིན་ན་དེ་ཚོ་ཞིག་ད་ལྟ་བར་དུ་དེའི་ཐོག་ལ་བོད་ཀྱི་ཆོས་དང་རིག་གཞུང་ད་སྒྱུ་རྩལ་འདི་འདྲའི་གི་ཐོག་ལ་རིག་གཞུང་ཐོག་ལ་ཕྱག་ལས་གནང་བསྡད་མཁན་དེ་ཚོ་བློ་ཕམ་བྱུང་ཡག་གི་གཞི་དེ་འདྲ་ཆགས་ཀྱི་འདུག་ལགས་འོང་། དུས་ཚོད་དེ་ཡིན་དུས་མ་འོངས་པ་འདིའི་གི་ཅིག་འདེམས་སྒྲུག་བྱེད་མཁན་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ལ། རྣམ་པ་ཚོ་གི་དེའི་གི་ཚོགས་ཆུང་ཡིན་ན་འདྲ་གང་ལྟར་འདིའི་གི་ལས་གཞི་བཏིང་སྟངས་ཐོག་ལ་ངེས་པར་དུ་ཨ་ནི་དགོངས་པ་བཞེས་རོགས་གྱིས་ཟེར་བ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་སྤྱི་ཡོངས་ནས་འདི་བསྐྱར་ལྡབ་ཡང་སེ་ཡང་སེ་མ་དགོས་པ་བྱས། ཨ་ནི་ཆོས་སྡེ་ཁག་དང་དགོན་སྡེ་ཁག་དང་། བསྟན་བདག་གི་བླ་ཆེན་རྣམ་པ་དང་། ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོས་ཀྱིས་བོད་སྤྱི་པའི་གི་ཐོག་ལ་ཡ། ཨ་ནི་ཞབས་འདེགས་ག་འདྲ་ཅིག་སྒྲུབ་ཀྱི་ཡོད་མེད་དེ་ང་ཚང་མ་ལོ་མཁྱེན་མཁྱེན་པ་རེད། འདིའི་བཀའ་དྲིན་དྲན་པའི་སྒོ་ནས་ད་ལྟ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་གནང་སོང་། དེ་གཅིག་པ་གཅིག་རྐྱང་ཡིན་ཞེས་ནས་འདུག་སེ་ཞུ་ཡ་ཡིན། དེ་ནས་ལྷོ་ཕྱོགས་ཀྱི་དགེ་འདུན་པ་མང་པོ་ཅིག་ལ་དངུལ་གཏོང་ཡ་སྔས་མ་དཀའ་ངལ་འཕྲད་བསྡད་པའི་གི་གནས་སྟངས་དེ་མཇུག་སྐྱོང་འདྲ་བོ་ཅིག་བྱས་བསྡད་ཡོད་རེད། ད་ད་ལྟ་གསར་པ་དོ་བདག་ང་འདི་འདྲ་ཅིག་བོད་ནས་དངུལ་ཡོང་དགོས་ཀྱི་ཡོད། དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་ཟེར་ཡ་ང་ཚོ་ལ་ཞུ་མཁན་བྱུང་མ་སོང་། ད་ང་འདྲ་བོ་ཕྱིན་པ་ཡིན་ན་ང་ལ་ཞུ་མཁན་དེ་འདྲ་བྱུང་མ་སོང་། དེ་ཚོ་མང་ཆེ་ཅིག་ང་ཚོའི་འབྲེལ་ཡོད་ལྷན་ཁང་མཉམ་དུ་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་ནས་སྔས་མ་ནས་ཨ་ནི་འབྲེལ་ཡོད་ལྷན་ཁང་གི་འགན་འཁྱེར་ནས་འགྲོ་བསྡད་ཡོད་རེད། ཡང་སྔས་མའི་གི་གནད་དོན་འདི་དང་འབྲེལ་བ་མེད་པ་བྱས་ད་ལྟ་གསར་པ་དེ་འདྲའི་ལེན་དགོས་ཡ་ཡོད་པ་དཀའ་ངལ་འཕྲད་ཀྱི་དེ་འདྲ་ཡོད་པ་ཡིན་ན་ནི་ཡང་དེ་ང་ཚོས་ཞུ་གཏུག་ད་ཞུ་ཆོག་གི་རེད། ད་ཡིན་ནའི་དཀའ་ངལ་དེ་ག་རེ་འདུག་ཟེར་ན་ དངུལ་ཡོང་ས་དེ་ཨ་ནི་རྒྱ་ནག་དེ་བ་ནས་ཡོང་བ་དང་སྐྱེལ་ས་རྒྱ་ནག་ནས་ཡིན་པ་དང་དེ་འདྲས་ཡིན་རྒྱུ་དེ་ལ་དེང་སང་རྒྱ་གར་གཞུང་གིས་དོགས་ཟོན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་པ་འདི་སྤྱིའི་གི་གནས་སྟངས་ཀྱི་འོག་ནས་ང་ཚོ་ཚུད་བསྡད་པ་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ཡང་གནས་སྟངས་གཞན་པ་གང་མ་རེད་ཞེས་འདི་ཞུ་ཡ་ཡིན། ཨ་ནི་པཎ་ཆེན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐོར་དེ་ད་ཞུ་གཏུག་དང་འདུ་བྱེད་བྱེད་ད་ད་ལྟ་སྐུ་འཚོ་བཞུགས་ཡོད་དམ་མེད་ཤེས་རྟོགས་མེད་ཡོད་དང་མེད་ཟེར་ཡ་དེ་གནས་ཚུལ་ད་འདྲ་མི་འདྲ་སྣ་ཚོགས་ཅིག་ཡོང་གི་འདུག་ཡིན་ནའི་ཐག་ཆོད་པ་ཅིག་འདི་འདྲ་ཅིག་རེད་ཤག་ཟེར་ནས་ད་ལྟ་བར་དུ་ཕོ་བྲང་ནས་བྱུང་ཡོད་མ་རེད། ང་ཚོ་བོད་མི་སྒྲིག་འཛུགས་ལས་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཤེས་ཚོད་ཁག་པོ་རེད་ཤག་ཟེར་ནས་ཐག་ཆོད་པོ་བྱུང་བ་ཡིན་ན་ཨ་ནི་ང་ཚོ་གནས་སྟངས་ག་རེ་ཡིན་པ་ཡིན་ནའི་ཁོ་མང་ཚོགས་ལ་ཡིན་ནའི་རེད། གྲོས་ཚོགས་ལ་ཡིན་པ་ཡིན་ནའི་རེད། གཅིག་པ་གཅིག་རྐྱང་ཅིག་རེད། ཐག་ཆོད་པོ་མ་བྱུང་ཅིག་བར་དུ་ཨ་ནི་དེ་ཡིན་ལ་མིན་ལ་བཟོ་འདྲ་བོ་དེ་འདྲས་གྲོས་ཚོགས་ནང་ལ་ཞུ་གི་བསྡད་པ་ཡིན་ན་མ་འོངས་པ་དེ་མ་ཡིན་པ་ཡིན་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས། དེ་འདྲའི་གནས་སྟངས་ཅིག་རེད། ཨ་ནི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེའི་སྐོར་དེ་ལས་ད་ལྟ་གསུངས་པ་ལྟར་གཅིག་གྱུར་རང་བྱས་རྗེས་ལྡབ་འགྱུར་ལྡབ་འགྱུར་མི་དགོས་པ་བྱས། འཛིན་སྐྱོང་བཀའ་ཤག་གི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་ད་ལྟ་བར་དུ་ཡིན་ནའི་ཞུ་བ་ཡིན། མ་འོངས་པ་ཡིན་ནའི་ཞུ་ཡག་གི་བསམ་བློ་ཡོད་མ་གཏོགས་ཅིག་གི་ཨ་ནི་ད་འདི་ནས་གསུངས་པ་ནང་བཞིན་ད་ཚང་མ་ལོག་འབད་བརྩོན་བྱེད་དགོས་ཀྱི་རེད་ཞུ་ཡ་དེ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྡེ་ཆེན་པོ་འདི་ག་དེ་ཨ་ནི་མ་འོངས་པ་International Buddhist Studies Center དེ་འདྲའི་རྒྱལ་སྤྱིའི་གི་ད་ནང་ཆོས་སློབ་སྦྱོང་བྱེད་ས་གི་ལྟེ་གནས་དེ་འདྲ་དང་། འདས་པའི་གི་ནཱ་ལེནྡྲ་ནང་བཞིན་གྱི་སྒྲིག་འཛུགས་དེ་འདྲའི་ཡོང་ཡ་ལ་དགོངས་པ་དེ་སྔས་མ་ནས་ཡོད་རེད། དེ་ཡིན་དུས་ཙམ་པ་ད་དགོན་པ་སོ་སོ་སོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་ནང་བཞིན་བྱས་ནས་སྒྲུབ་ཐུབ་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་བོད་རིགས་དང་ཧི་མ་ལ་ཡ་ཙམ་དུ་མ་ཡིན་པའི་ཨ་ནི་ཆོས་བརྒྱུད་བཞུགས་མཁན་ནང་ལོགས་ལས་མི་རིགས་སྣ་ཚོགས་ཅིག་བཞུགས་ཐུབ་ཡ་དང་འཛམ་བུ་གླིང་ཁྱོན་ཡོངས་ནས་ཨ་ནི་ནང་ཆོས་ལ་དོན་གཉེར་བྱེད་མཁན་སུ་འདྲ་ཅིག་ཡིན་པ་ཡིན་ནའི་ག་བ་ལ་ཡིན་ནའི་སློབ་གཉེར་བྱེད་ཐུབ་ཡ་གི་གནས་བབ་ཅིག་དགོངས་པ་ལ་ཡོད་རེད། ཨ་ནི་དེ་འགྲུབ་ཐུབ་ཡ་ལ་ཡ་ད་ང་ཚོས་འབད་བརྩོན་ཞུ་དགོས་ཀྱི་ཡོད་རེད་ཞེས་ནས་འདི་ཞུ་ཡ་རེད། ལྷག་པར་དུ་དགོན་སྡེ་སོ་སོ་སོའི་གི་ཐོག་ནས་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་བོད་ནང་ལོགས་ལ་རྒྱ་ནག་གི་བྱེད་སྟངས་དང་བཙན་བྱོལ་ནང་ལོགས་ལ་འབྲེལ་ནས་ད་ལྟ་དེ་ཚོ་ད་བཀའ་དྲིན་ཆེན་པོ་ཡིན་པ་དེ་ཚོ་བཤད་མ་དགོས་པ་བྱས། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེའི་སྐོར་དེ་ལས་ད་གནད་དོན་ཇི་མ་ཇི་བཞིན་གཅིག་གཅིག་གཉིས་གསུམ་ཟེར་ནས་འདུག་བྱས་ནས་མ་གྲོས་ཚོགས་ལ་ཞུ་ཐབས་བདེ་བོ་མི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་ཁོ་རང་གིས་གང་གསུངས་པ་དེ་དེ་ལས་ལྷག་ཞིག་དམིགས་བསལ་ཞུ་ཡ་གང་ཡང་མེད་ཞེས་ཞུ་ཡ་ཡིན། དེ་ནས་བོད་ཀྱི་དཔེ་མཛོད་ཁང་དེའི་ནང་ལོགས་ལ། བོད་ཀྱི་དཔེ་མཛོད་ཁང་ལ་ད་ལྟ་བར་དུ་ལས་གཞི་ཡོད་བསྡད་པ་དེ་USAID གི་བརྒྱུད་ནས་དངུལ་ཡོད་བསྡད་པ་དེ་ཨ་ནི་དཔེ་མཛོད་ཀྱི་ལས་དོན་དང་འབྲེལ་བའི་གི་ལས་གཞི་སྒང་འགྲོ་གི་ཡོད། ད་འཛིན་སྐྱོང་གི་བརྒྱ་ཆ་སྤྲད་མེད་ཟེར་ཡ་དེ་ད་ལྟ་དཔེ་མཛོད་ཁང་རང་ལས་འགྲོ་སོང་བཏང་ཡ་གི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། དཔེ་མཛོད་ཁང་ལ་ཡ་ཟུར་དུ་ཡོང་འབབ་དེ་འདྲའི་གང་ཡང་ཡོད་མ་རེད། ད་རྒྱ་གར་གཞུང་གིས་ཨ་ནི་ག་རེ་ཕྱག་རོགས་གནང་གི་ཡོད་པ་དང་ཨ་ནི་ད་དཔེ་མཛོད་ཁང་རང་ནང་ལོགས་ནས་ཅིག་པར་སྐྲུན་བྱེད་དགོས་ཡ་ཚོ་ཡིན་པ་ཡིན་ནའི་དོ་བདག་སོ་སོ་སོ་ནས་འགྲོ་སོང་བཏང་ཐུབ་ཀྱི་ཡོད། དེ་མིན་ཐབས་ཤེས་བྱེད་དགོས་དེ་བྱེད་དེ་དགོས་ཀྱི་ཡོད་རེད་པ། དེ་འགྲོ་སོང་བཏང་ཡ་གི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་དེའི་གནད་དོན་དེའི་སྐོར་ལ་ད་ལྟ་ཆག་ཡང་གི་གནད་དོན་དེ་ཕལ་ཆེར་གྲོས་ཚོགས་ནང་ལ་ཅིག་ཡོང་གི་ཡོད་རེད་ད་རིང་། ཨ་ནི་དེ་ཚོའི་སྐོར་ལ་བསམ་ཞིབ་བྱས་རེད་ཟེར་ནས་དགོངས་པ་ཞུ་ཡ་ཡིན། ད་ལྟ་འདི་100,025འདི་བོད་ཀྱི་དཔེ་མཛོད་ཁང་ལ་ཡ་ད་ཉམས་ཞིབ་པ་འདང་གི་མི་འདུག་ཨ་ནི་ཉམས་ཞིབ་པ་ཁ་ཤས་ཅིག་མ་བྱུང་བ་ཡིན་ན་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཉམས་ཞིབ་ཚད་ལྡན་ཅིག་བྱེད་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་བྱས་ནས་ཨ་ནི་འདི་བཞག་པ་རེད། ཨ་ནི་གལ་སྲིད་འདི་སྒུག་མེད་པ་ཡིན་ན་ནི་གཅོག་ཆ་གྲོས་ཆ་བཏང་ཡ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་འབྲུག་དང་འབྲེལ་བ་གི་ན་ཚ་རྙིང་པ་ཡོད་པ་ལྟ་བུ་རེད་ཤག་ད་མ་སྤྲད་ཡ་དེ་ན་ཚ་རྙིང་པ་དེ་ག་རེ་རེད། དེ་ངས་བཀུར་འོས་སྤྱི་འཐུས་ཀྱིས་ན་ཚ་རྙིང་པ་གསུངས་པ་རེད། དེ་ངས་བསྐྱར་ཟློས་བྱས་བྱས་ཞུས་པ་ཡིན། དེ་མ་གཏོགས་ཅིག་ང་ཚོ་འབྲུག་ལ་ན་ཚ་རྙིང་པ་ཡོད་ཟེར་ནས་གང་ཡང་ཞུས་མེད། ན་ཚ་རྙིང་པ་དེ་འདྲའི་ཅིག་གི་རྒྱུ་མཚན་གྱི་ཐོག་ནས་ཕུལ་གྱི་མེད་ཟེར་ཞུས་མེད། ད་ལྟ་ཕུལ་བསྡད་ཡོད་ཟེར་ཞུས་ཡོད། ཕུལ་བསྡད་མེད་ན་ཨ་ནི་ན་ཚ་རྙིང་པ་སྐད་ཆ་བཤད་ཡ་རེད་བ། ད་ལྟ་ཕུལ་བསྡད་ཡོད་ཞུ་གི་ཞུ་གི་ན་ཚ་རྙིང་པ་གང་ཡོད་ཟེར་གསུངས་པ་ཡིན་ན་ཨ་དེ་ལ་ལན་རྒྱག་ཐུབ་ཡ་མི་འདུག་ད་ལྟ་གང་ཡིན་པ་ད་རང་རེད། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཏོག་ཙམ་ཞུ་གནང་རོགས་གནང་། ཤར་ཚེས་3དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།